འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེ་ཡི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་དམ་པའི་ཆོས་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར་བཀའ་དང་བསྟན་བཅོས་ཀྱི་ཚུལ་མྱུར་དུ་ཞུགས་པ་ལས། འདིར་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་ལམ་གྱི་མཆོག་དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞེས་བྱ་བ་འདི་ཉིད་བསྟན་བཅོས་ཀྱི་ཁོངས་སུ་བཞུགས་པ་འདི་ཉིད་ཞུ་བར་བྱ་བའི་ཆོས། དེ་ལ་རྒྱུ་ནི་བདེ་གཤེགས་སྙིང་པོ། རྟེན་ནི་མི་ལུས་རིན་ཆེན་མཆོག། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛོད། ཅེས་སྡོམ་རྣམ་པ་དྲུག་ཏུ་ཡོད་པ་ལས། དང་པོ། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོས་ཁྱབ་ཡོད་པ། དེ་ལ་བརྟེན་ནས་དེ་ནས་ལམ་སྒྲུབ་པ་པོ། ཐོས་པ་དང་བསམ་པ་སྒོམ་པ་ལ་སོགས་པ་དང་། དེ་བཞིན་དུ་ལ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པའི་ལམ་གྱི་རིམ་པ་ལ་བརྟེན་པས། དེ་ནས་དོན་མེད་པ་དང་བར་མ་དོར་ཆུད་ཟ་བར་མི་འགྱུར་བ། དེ་ནས་འབྲས་བུ་མྱུར་དུ་སྨིན་པར་འགྱུར་བའི་ཚུལ། དེ་ཡི་ད་མེད་དུ་མི་རུང་བའི་རྒྱུ་དེ། ཨ་ནི་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ལམ་ལ་བརྩོན་དུ་རུང་བ་དང་པོ་བཤད། དེ་ནས་གཉིས་པ་དེ། དེ་ནས་ཅིག་རྒྱུ་བདེ་གཤེགས་སྙིང་པོ་ཡོད་པ་ཙམ་གཅིག་གིས་ཀྱང་མི་ཆོག་པར། དེ་ནས་དེ་ལ་མེད་དུ་མི་རུང་བའི་ད་རྟེན། དེ་ནས་ལུས་རྟེན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་དང་། དེ་ནས་སེམས་ཀྱི་རྟེན་ལ། དེ་ནས་དང་འདོད་ཡིད་བྱེད་གསུམ་དང་ལྡན་པའི་དེ་འདྲའི་གི་ད་ཅིག་ལུས་རྟེན་དང་སེམས་རྟེན་ཕུན་སུམ་ཚོགས་པ་ཡོད་པ་དེ་ནི་མེད་དུ་མི་རུང་བ་ཞིག་རེད། དེ་འདྲ་ཞིག་མེད་ན་དམྱལ་བ་ཡི་དྭགས་ལ་སོགས་པ་ངན་སོང་གི་རྟེན་ལ་ནི་ཐར་པ་སྒྲུབ་པ་མི་ཁོམ་ལ། ཐར་པ་སྒྲུབ་པའི་བློ་ཡང་མི་སྐྱེ་ལ། གལ་སྲིད་སྐྱེ་བ་ཡིན་ན་ཡང་ད་ནི་སྒྲུབ་པའི་ལོང་མེད་པ་རེད། དེ་ལ་བརྟེན་ནས་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་དེ་ད་ནི་ཅིག་དལ་འབྱོར་རྣམ་གཉིས་དང་ལྡན་པ་དང་། སེམས་རྟེན་ལ་ད་ནི་དང་འདོད་ཡིད་བྱེད་གསུམ་དང་ལྡན་པ་དེ་ནི་མེད་དུ་མི་རུང་བའི་རྟེན་ཁྱད་པར་དུ་འཕགས་པ་ཡིན་པར་བཤད། ད་རྒྱུ་མཚན་གསུམ་པ་དེ། རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ད་དེ་འདྲའི་གི་ལུས་རྟེན་ཕུན་སུམ་ཚོགས་པ་ཡོད་པ་ཙམ་ཞིག་གིས་ནི་མི་འགྲིག་པ་རེད། དེ་ནི་རྐྱེན་དགེ་བའི་བཤེས་གཉེན་དང་འཕྲད་དགོས་པ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ནི་དེ་ནི་ཅིག་དགེ་བ་སྒྲུབ་སྟངས་མི་ཤེས། སྡིག་པ་སྤང་སྟངས་མི་ཤེས་ཡིན་པ་རེད། ད་སྡིག་པ་སྤང་སྟངས་དང་དགེ་བ་སྒྲུབ་སྟངས་མ་ཤེས་ཡོང་དུས། ཨ་ནི་རྐྱེན་དགེ་བའི་བཤེས་གཉེན་ཅིག་དང་འཕྲད། དེ་ཡིན་དུས་ན་བརྟེན་ནས་དེ་ནི་དགེ་སྒྲུབ་སྡིག་སྤང་གི་ཚུལ། ད་དེ་ཡིན་དུས་ནས་གདམས་ངག་ཞུས་ནས་ལག་ཏུ་ལག་ལེན་བཀལ་དགོས་པ་རེད། དེ་འདྲ་ཡིན་དུས་རྐྱེན་དགེ་བའི་བཤེས་གཉེན་དེ་གལ་ཆེན་པོ་ཡིན་པ་རེད། རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་པ་ཙམ་ཞིག་གིས་མི་འགྲིག་པ། དེ་ཡིན་དུས་ནས་གདམས་ངག་ཞུ་དགོས་པ་རེད། གདམས་ངག་མ་ཞུ་ན་དགེ་བའི་བཤེས་གཉེན་མཉམ་དུ་ལ་ཇི་ཙམ་ཞིག་ཡུན་རིང་པོ་བསྡད་པ་ཡིན་ན་ཡང་ཕན་གྱི་ཡོད་མ་རེད། རྒྱ་མཚོ་ཆེན་པོ་གི་འགྲམ་ལ་སྐོམ་ནས་ཤི་བ་འདྲ་བོ་རེད། སྐོམ་དྲི་ལས་ཤི་བ་ལྟ་བུ། དེ་ནི་དགེ་བའི་བཤེས་གཉེན་མདུན་ལ་བསྡད་ནས་ཡང་དེ་ནི་ཅིག་ཐར་པ་སྒྲུབ་པ་ལ་མེད་དུ་མི་རུང་བ་ད་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་གྱི་གནད་དུ་འགྲོ་བའི་དེ་ནི་གདམས་ངག་ཁྱད་པར་ཅན་དེ་ཚོ་འདྲ་དེ་མ་ཞུ་ན་དགེ་བའི་བཤེས་གཉེན་ལ་ད་སྔས་མགོ་ལ་བསྟེན་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། དེ་ལ་དེ་ནི་ཐབས་དེ་ཡི་གདམས་ངག་ཟེར། དེ་གདམས་ངག་དེ་ལ་ཡང་མི་རྟག་སྒོམ་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། བྱམས་དང་སྙིང་རྗེ་སྒོམ་པ་དང་། བྱང་ཆུབ་སེམས་ཀྱི་ཆོས་རྣམས་ཏེ། དེ་ལྟར་རྣམ་པ་བཞི་ཡིས་ནི། དེ་ཡི་གདམས་ངག་ཐམས་ཅད་བསྡུས་ཟེར། ད་གདམས་ངག་མ་ལུས་པ་ཡོངས་སུ་བསྡུས་ཡོང་དུས་དེ་ནི་མི་རྟག་པ་སྒོམ་པ་ལ་བསྡུས། གཉིས་པ་དེ་འཁོར་བའི་ཉེས་དམིགས་ལ་སྒོམ་པ་ལ་བསྡུས། དེ་ནི་ལས་འབྲས་སྒོམ་པ་ལ་བསྡུས། བྱམས་དང་སྙིང་རྗེ་སྒོམ་པ་ལ་བསྡུས། བྱང་ཆུབ་སེམས་བསྐྱེད་པའི་ཆོས་རྣམས་ལ་བསྡུས་ནས་ད་རྣམ་པ་བཞིའི་ཐོག་ནས་གདམས་ངག་མ་ལུས་པ་བསྡུས་པ་རེད། ད་དེ་ལ་དང་པོ་མི་རྟག་པ་སྒོམ་པ་ནི། ད་ནི་ཆོས་ཐམས་ཅད་མི་རྟག་པ་ཡིན་པ། རང་བཞིན་ཉིད་ཀྱིས་ད་ཅིག་རྟག་པའི་རང་བཞིན་ཅན་དང་། སྲ་མཁྲེགས་ཀྱི་རང་བཞིན་ཅན་དང་། སྙིང་པོའི་རང་བཞིན་ཅན་གྱི་ཆོས་གཅིག་ཀྱང་མེད་པ་ཡིན་དུས། ད་ནི་ཅིག་སྐད་ཅིག་སྐད་ཅིག་སྐད་ཅིག་གིས་ད་ང་རང་ཚོ་ཅིག་འཆི་བའི་ཕྱོགས་ལ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་པ་ཡིན་དུས། ད་ཆོས་བཟང་ཅིག་སྣང་ཅིག་གི་ཐོག་ནས་འགྲིག་གི་ཡོད་མ་རེད། ཆོས་ད་ལྟ་ཉིད་ནས་མ་བསྒྲུབས་ན་ང་རང་ཚོ་ད་ཚེ་ལ་རྟག་པ་མེད་པ་རེད། ནམ་འཆི་ཆ་མེད་ཡིན་པ་རེད། ཅིས་ཀྱང་འཆི་དགོས་པའི་རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ཡོང་ན། ད་ནི་ཆོས་ད་ལྟ་ཉིད་ནས་མ་བསྒྲུབས་ན་ད་ནི་མི་འགྲིག་པ་ཡིན་དུས་མི་རྟག་པ་སྒོམ་པ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། གཉིས་པ་དེ་ལ་དེ་ནི་འཁོར་བའི་ཉེས་དམིགས་སྒོམ་དགོས་པ་རེད། ད་འགྲོ་བ་རིགས་དྲུག་ལམ་རྒྱུད་ལྔ་སྐྱེ་གནས་རྣམ་པ་བཞིས་བསྡུས་པའི་གནས་གང་འདྲ་ཅིག་ལ་ཕྱིན་པ་ཡིན་ན་ཡང་། དེ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཏེ་སྡུག་བསྔལ་གསུམ་གྱིས་མ་ཆད་པ་གི་གནས་གཅིག་ཀྱང་ཡོད་མ་རེད། བདེ་བ་མཐོང་ན་ཡང་བདེ་བ་ལྟར་དུ་སྣང་བ་རེད་མ་གཏོགས་ངོ་བོ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་དུས། མདོར་ན་དེ་ནི་ཅིག་ཁམས་གསུམ་གྱི་ད་གནས་ག་བ་ཕྱིན་པ་ཡིན་ན་ཡང་དེ་སྡུག་བསྔལ་རང་བཞིན་ཡིན་དུས། དེ་ནི་འཁོར་བའི་ཉེས་དམིགས་ཟེར་མཁན་དེ་ད་འཁོར་བའི་སྐྱོན་ཟེར་ཡ་དེ་མཐོང་དགོས་པ་ཡིན་པ་རེད། དེ་ནི་ལས་འབྲས་སྒོམ་དགོས་པ་རེད། ད་ལས་དང་འབྲས་བུ་ཟེར་མཁན་དེ་ལ་ཡིད་ཆེས་མེད་ན། ལས་འབྲས་ལ་ཡིད་ཆེས་མེད་ན། ཨ་ནི་ཅིག་དགེ་སྒྲུབ་སྡིག་སྤང་ལ་ཡང་བརྩོན་དགོས་ཡ་རྒྱུ་མཚན་མི་འདུག་ཨང་། དེ་ཡིན་དུས་དགེ་བ་སྒྲུབ་དགོས་པ་དང་སྡིག་པ་སྤང་དགོས་པའི་ཚུལ་དེ་ལ་ཡང་དང་པོ་ཨ་ནི་ཅིག་དགེ་བ་སྒྲུབ་པ་ཕན་ཡོན་ཡོད་པར་བཤད། སྡིག་པ་སྒྲུབ་ན་སྡིག་པ་ཡོད་པར་བཤད། སྐྱོན་ཡོད་པར་བཤད་ནས་ཨ་ནི་ཅིག་ཐར་པ་སྒྲུབ་པ་ལ་ཡང་སྡིག་པའི་གི་གེགས་བྱེད་ཀྱི་ཡོད་པ། ཐར་པ་སྒྲུབ་པ་ལ་དགེ་བའི་གི་གྲོགས་བྱེད་ཀྱི་ཡོད་པའི་ཚུལ་དེ་འདྲ་ལ་ཡང་ད་ངེས་ཤེས་ཡང་དག་པ་རྒྱུད་ལ་སྐྱེ་དགོས་པ་རེད། དེ་འདྲ་སྐྱེ་བ་ཡིན་དུས་དེ་ཡང་ལག་ལེན་ལ་རག་ལས་པ་ཡིན་དུས། དེ་ནི་དགེ་བ་ཤེས་ནས་དེ་སྒྲུབ་དགོས་པ་དང་། སྡིག་པ་ཤེས་ནས་དེ་སྤང་དགོས་པ། དེ་འདྲའི་གི་སྐྱོན་ཡོན་དེ་ཚོ་ད་བླང་དོར་ལག་ལེན་ཕྱིན་ཅི་མ་ལོག་པ་སྐྱེ་དགོས་པ་ཡིན་དུས་ལས་འབྲས་བཤད་པ་རེད། དེ་ནས་དེའི་གཞུག་ལ་ཡང་བྱམས་པ་དང་སྙིང་རྗེ་ཞེས་བཤད་པ་རེད། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་དེ་ནས་ཁ་སང་ད་ཇོ་བོ་བཀའ་གདམས་པའི་ལུགས་ལ་ཡ་རྒྱུ་འབྲས་མན་ངག་བདུན་གྱི་སྟེང་ནས་སེམས་ཅན་ཐམས་ཅད་མར་ཤེས་པ། སེམས་ཅན་ཐམས་ཅད་དྲིན་དྲན་པ། དེ་ནས་དྲིན་དྲན་པས་མི་ཚིམ་པར་དྲིན་གཟོ་དགོས་པ། དེ་ནས་ཡིད་དུ་འོང་བའི་བྱམས་པ་སྐྱེ་བ། དེ་ཡི་རྗེས་སུ་སྙིང་རྗེ་སྐྱེ་བ། དེ་ཡི་རྗེས་སུ་ལྷག་བསམ་རྣམ་དག་གི་བློ་སྐྱེ་བ། དེ་ཡི་རྗེས་སུ་དེ་ནས་བྱང་ཆུབ་མཆོག་གི་སེམས་ཀྱི་བློ་སྐྱེ་བའི་ད་ཇོ་བོ་བཀའ་གདམས་པའི་ལུགས་ཀྱི་ཐུན་མོང་མ་ཡིན་པའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་ཨ་ནི་རྒྱུ་འབྲས་མན་ངག་རིམ་པ་བདུན་གྱི་སྟེང་ནས་ད་ཐུགས་དམ་གྱི་མཐིལ་གནང་ནས་ཉམས་ལེན་དེ་འདྲ་གཅིག་གི་ཐོག་ལ་གནང་གི་ཡོད་པ་ཡིན་དུས། ཨ་ནི་ང་རང་ཚོ་ད་མཉམ་མེད་དྭགས་པོ་ལྷ་རྗེ་ཡང་ད་ནི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ད་བརྒྱུད་པ་མེད་དུ་མི་རུང་བ་ཅིག་རེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་བཀའ་གདམས་པའི་གི་ད་ཉམས་ལེན་ཡང་འདིའི་ནང་ལ་ཚང་དགོས་ཀྱི་ཡོད་པ་ཡིན་དུས། བྱམས་སྙིང་རྗེ་སྐྱེ་བར་བྱེད་པ་ལ་ད་ནི་རྒྱུ་འབྲས་མན་ངག་བདུན་གྱི་སྟེང་ནས་འགྲོ་ཡིན་དུས་བྱམས་སྙིང་རྗེ་སྔོན་དུ་འགྲོ། དེའི་རྗེས་སུ་ད་ནི་བྱང་ཆུབ་ཀྱི་སེམས་སྐྱེ་བ་ཡིན་དུས་ད་བྱང་ཆུབ་སེམས་ཀྱི་ཆོས་རྣམས་ཏེ་ཟེར་དེ་རིང་བྱང་ཆུབ་སེམས་བསྐྱེད་པའི་ནང་ལ་འགྲོ་གི་ཡོད་རེད། ད་བྱང་ཆུབ་སེམས་བསྐྱེད་པ་ལ་ཡང་དེ་ནས་ཁ་སང་གོང་དུ་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ད་རྟེན་དང་ངོ་བོ་དབྱེ་བ་དང་། དམིགས་པ་རྒྱུ་དང་བླང་ཡུལ་དང་། ཆོ་ག་ཕན་ཡོན་ཉེས་དམིགས་དང་། ཕྱོགས་བཅུའི་ཡོན་ཏན་བསླབ་བྱ་སྟེ། 12་པོ་དེ་དག་གིས་བྱང་ཆུབ་མཆོག་གི་སེམས་བསྐྱེད་བསྡུས་ཟེར་ནས་ད་ནང་ནས་ཡང་ད་དང་པོ་དེ་ནས་ཅིག་སྐྱབས་འགྲོ་དེ་བཤད་ཚར་བ་རེད། ད་དབྱེ་བ་རྟེན་དང་ཡུལ་དང་རྒྱུ། བསམ་པ་ཆོ་ག་བྱས་པའི་ལས། བསླབ་བྱ་དང་ནི་ཕན་ཡོན་ཏེ། དོན་རྣམ་དགུ་ཡིས་སྐྱབས་འགྲོ་བསྡུས་ཟེར་ནས་ཁ་སང་ད་སྐྱབས་འགྲོ་སྐོར་ལ་ཞུས་ཟིན་པ་རེད། ད་དེ་རིང་དེ་ནས་ངོ་བོ་ཟེར་ཡ་དེ་རེད། ད་རྟེན་ཟེར་ཡ་དེ་ཁ་སང་ཚར་སོང་ང་། རྟེན་ཚར་ནས་ད་དེ་རིང་ངོ་བོ་ལ་སླེབས་ཀྱི་ཡོད་པ་རེད། ངོ་བོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ངོ་བོ་ཟེར་གྱི་ཡོད་པ་རེད། ད་ཚིག་དེ་གི་དོན་དག་དེ་ངོ་བོ་ཟེར་ཡ་དེ་བྱང་ཆུབ་ཏུ་སེམས་བསྐྱེད་པའི་ངོ་བོ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ངོ་བོ་ནི། ད་གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་སྟེ། ད་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ། ད་རང་དོན་དུ་རྫོགས་པའི་བྱང་ཆུབ་འདོད་པ་ཡིན་ན་དེ་ནི་ཅིག་ཐེག་པ་དམན་པའི་གི་ད་ཀུན་སློང་གི་འཁྱེར་སོ་ཆགས་འགྲོ་བ་རེད། དེ་འདྲ་ཙམ་ཞིག་གིས་ད་རང་ཁོ་ན་ཨ་ནི་ཅིག་སྲིད་པའི་སྡུག་བསྔལ་དེ་ལ་ཡང་འཇིགས་ཤིང་སྐྲག་ནས་ཡ་ང་བ་མཐོང་ནས། དེ་ནི་ཅིག་དེ་ལས་ཐར་བའི་ད་མྱང་འདས་ཙམ་པོ་བ་ཞིག་ད་མངོན་དུ་བྱེད་ཡག་གི་ཐབས་ལ་བརྩོན་པ་ཡིན་ན། དེ་འདྲ་དེ་དེ་འདི་སངས་རྒྱས་སྒྲུབ་པའི་གི་ལམ་ཁྱད་པར་ཅན་ཞིག་ཆགས་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་འདི་སྐབས་སུ་ལ་ཡང་གཞན་གྱི་དོན་དུ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་རེད། མར་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད། མ་བྱས་པའི་རིང་ལ་ཚེ་འདི་ཡི་ད་མ་དང་འདྲ་བའི་དྲིན་ཆེན་པོ་ཤ་སྟག་རེད། དེ་ཐམས་ཅད་འདོད་རྒྱུ་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་སྒྲུབ་མ་ཤེས། མི་འདོད་རྒྱུ་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་ལ་བསླབ་མ་དགོས་པར་བག་ཆགས་ངན་པའི་གི་གོམས་པ་ཤུགས་ཆེན་པོ་ཡོད་པ་ཡིན་དུས་ངམ་ངམ་ཤུགས་ཀྱིས་འཇུག་ནས། མདོར་ན་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་འདོད་པའི་འགྲོ་བ་འདི་དག་ཐམས་ཅད་དེ་ད་གཏན་གྱི་བདེ་བ་རྣམ་མཁྱེན་གྱི་གོ་འཕང་ལ་བདག་གཅིག་པུས་འགོད་པར་བྱའོ་ཟེར་སྤྱོད་འཇུག་ནང་ལ་ཡང་མང་པོ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་འདྲ་དེ་ལ་བརྟེན་ནས་ད་གཞན་གྱི་དོན་ཟེར་ཡ་དེ་དེ་འདྲ་ཞིག་ཡིན་པ་རེད། གཞན་གྱི་དོན་དུ་ཟེར་ཡ་དེ། ད་ནི་ཅིག་ད་ཕ་མར་གྱུར་པ་ཕ་མར་གྱུར་པ་རེད་ཟེར་ཡ་དེ་བྱང་ཆུབ་སེམས་བསྐྱེད་པའི་ཐབས་ཡིན་པ་རེད། མར་གྱུར་པ་མ་ཡིན་པ་མ་ཡིན་པ་ཟེར་ལབ་ཀྱི་ཡོད་རེད། དངོས་གཞི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་བའི་གཞུག་གུ་དེ་ལ་མ་ཡིན་མིན་གྱི་རྒྱུ་མཚན་ལ་མ་ལྟོས་པར་བདག་ལས་ཀྱང་གཞན་གཅེས་པ་ཟེར་ཡ་དེ་གི་ད་ཇོ་བོ་བཀའ་གདམས་པའི་ལུགས་ཀྱི་ཡང་ཉམས་བཞེས་གཙོ་བོ་ཅིག་དེ་གནང་གི་འདུག་བ། དེ་འདྲ་ཡིན་དུས་ད་མར་གྱུར་པ་ཡིན་ཟེར་ཡ་དེ་བྱང་ཆུབ་སེམས་བསྐྱེད་པའི་ཐབས་ལ་བརྟེན་ནས་གསུང་གི་ཡོད་པ་རེད། དེ་ནི་བྱང་ཆུབ་སེམས་དངོས་གཞི་རྒྱུད་ལ་སྐྱེས་ཚར་བའི་གཞུག་གུ་དེ་ལ་ད་ནི་ཅིག་བདག་ལས་ཀྱང་གཞན་གཅེས་པ་ཟེར་ཡ་དེ་རྩ་བ་ཆེན་པོ་བརྩི་བ་མ་གཏོགས་མ་ཡིན་པའི་རྒྱུ་མཚན་ཁོ་ན་ལ་ཡང་བསམ་གཞིག་བྱས་ན་ཡང་མི་འགྲིག་པ་ཡིན་པ་རེད། དེ་འདྲ་ཡིན་དུས་བདག་ལས་ཀྱང་གཞན་གཅེས་པ། རང་གཅིག་རེད། གཞན་མང་པོ་ཅིག་རེད། རང་གི་སྡུག་བསྔལ་ཆུང་ཆུང་རེད། གཞན་གྱི་སྡུག་བསྔལ་ལ་བསམ་བློ་བཏང་ན་མཐའ་ཡས་པ་རེད། གྲངས་མེད་པ་རེད། རང་གི་སྡུག་བསྔལ་དེ་ནི་ཚོད་ཡོད་རེད། གཞན་གྱི་སྡུག་བསྔལ་ལ་ཚོད་མི་འདུག་བསམ་པའི་བསམ་བློ་བཏང་ནས། དེ་འདྲའི་ཅིག་གི་ད་ཅིག་ལྷག་བསམ་རྣམ་དག་གི་བློ་ཟེར་ན་ཡང་མི་འདུག་ད་ལྟ་ཅིག་སེམས་ལ་ཡང་བཟོད་དུ་མེད་པའི་གི་ད་ཡ་ང་བའི་གི་སེམས། གཞན་གཅེས་པར་འཛིན་པའི་གི་བློ། དེ་འདྲ་དེ་ཡང་བཅོས་མ་མ་ཡིན་པའི་བློ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་རེད། བཅོས་མ་མ་ཡིན་པ་ཟེར་ཡ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ལན་ལ་རེ་བ་དང་རྣམ་སྨིན་ལ་རེ་བ་ཅིག་ཡོད་པ་ཡིན་ན་སེམས་བཅོས་མ་ཆགས་ཚར་བ་རེད། དེ་འདྲ་དེ་གིས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་བཅོས་མ་མ་ཡིན་པ་ཟེར་ཡ་དེ་ལན་ལ་རེ་བ་མེད་པ་ཅིག་དང་དགོས་ཀྱི་ཡོད་རེད། ཚེ་འདི་ལ། དེ་ནས་ད་ག་ནང་བཞིན་གྱི་ཚེ་ཕྱི་མ་ལ་ཡང་གཞན་ལ་ཕན་པ་བསྒྲུབས་ནས་ང་ལྷ་ཡི་བདེ་འབྲས་ཐོབ་མི་ཡོང་ངམ། མི་ཡི་བདེ་འབྲས་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་མི་ཡོང་ངམ་བསམ་པའི་གི་ཕྱི་མའི་རྣམ་སྨིན་ལ་རེ་བ་བྱས་ནས་ཨ་ནི་གཞན་དོན་སྒྲུབ་པ་ཡིན་ན་དེ་འདྲ་དེ་བྱང་ཆུབ་སེམས་ཀྱི་སྤྱོད་པ་དང་ཉམས་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་མཐུན་པ་རེད། དེ་དང་འགལ་བ་རེད། དེ་འདྲ་ཡིན་དུས་གཞན་གྱི་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་ཟེར། ད་སེམས་ཅན་གཞན་གྱི་དོན་དུ་ལ་ད་དམྱལ་བ་ལྕགས་སྲེག་གི་ས་གཞི་ལ་འགྲོ་དགོས་ན། དམྱལ་བ་མནར་མེད་པ་ལ་འཇུག་དགོས་ན་ཡང་དེ་ནི་པདྨའི་མཚོ་ལ་ངང་པ་ཞུགས་པ་ནང་བཞིན་དགའ་བ་དང་སྤྲོ་བའི་ཐོག་ནས་ད་སེམས་ཅན་གཞན་དོན་དང་དུ་གཉེར་དགོས་པ་ཡིན་པ་རེད། རེད་འདུག་བ། དེ་འདྲ་ཡིན་དུས་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་དེ་ཤེར་ཕྱིན་མངོན་རྟོགས་རྒྱན་ལས། ད་འདི་གཙོ་བོ་སྨོན་པ་སེམས་བསྐྱེད་ཐོག་ནས་འགྲོ་གི་ཡོད་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། ད་སེམས་བསྐྱེད་པ་ཟེར་ཡ་དེ་ག་རེ་ཟེར་ན། སེམས་བསྐྱེད་ཟེར་ཡ་དེ་སེམས་ཅན་གཞན་གྱི་དོན་དུ་ལ་ཡ་དེ་ནི་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་ཟེར། ད་ཤེས་རབ་ཀྱི་བློ་ཡིས་ཤེས་རབ་ཀྱིས་རྫོགས་པའི་བྱང་ཆུབ་ལ་དམིགས། སྙིང་རྗེ་གིས་གཞན་དོན་ལ་དམིགས་པའི་བློ་གཉིས་དགོས་ཀྱི་ཡོད་པ་རེད། དེ་འདྲའི་གི་ད་བློ་གཉིས་དང་ལྡན་པ་ཅིག་ཡོད་པ་ཡིན་ན་སྙིང་རྗེས་གཞན་དོན་ལ་དམིགས། ཤེས་རབ་ཀྱིས་རྫོགས་བྱང་ལ་དམིགས་པའི་གི་དེ་འདྲའི་གི་བློ་གཉིས་པོ་དེ་ཡང་ད་འདུ་འབྲལ་མེད་པ་ཡིན་ན་ཅིག་སྟན་གཅིག་ཏུ་ལ་ཡང་ཐབས་གཅིག་ཏུ་ཉམས་སུ་ལེན་པ་ཡིན་ན་དེ་ནི་བཅོས་མ་མ་ཡིན་པའི་སེམས་ཅན་ཡང་དག་པ་ཆགས་ཐུབ་ཀྱི་རེད། ཚད་དང་མཚན་ཉིད་ལོངས་པའི་སེམས་ཅན་ཆགས་ཐུབ་ཀྱི་ཡོད་པ་རེད། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་དབྱེ་ན་གསུམ་སྟེ། དཔེ་ཡི་སྒོ་ནས་དབྱེ་བ། ས་མཚམས་ཀྱི་སྒོ་ནས་དབྱེ་བ། མཚན་ཉིད་ཀྱི་སྒོ་ནས་དབྱེ་བའོ། དེ་ལ་དང་པོ་ནི། ད་དང་པོ་དཔེ་ཡི་སྒོ་ནས་དབྱེ་བ་ནི། བྱང་ཆུབ་ཀྱི་སེམས་དེ་ཉིད་སོ་སོ་སྐྱེ་བོ་ནས་སངས་རྒྱས་ཀྱི་ས་ཡི་བར་དུ་དབྱེ་བ་དཔེས་བསྟན་པ། ད་བྱང་ཆུབ་སེམས་དེ་ལ་ཡང་སོ་སོ་སྐྱེ་བོ་ནས་ཟེར་དུས་སོ་སོ་སྐྱེ་བོ་སྤྱིར་སོ་སོ་སྐྱེ་བོ་ལ་གོ་རྒྱུ་མ་ཡིན་པ། འདི་འདྲ་གི་སོ་སོ་སྐྱེ་བོ་དེ་སོ་སྐྱེ་བྱང་སེམས་ལ་གོ་དགོས་ཀྱི་ཡོད་རེད། སོ་སྐྱེ་བྱང་སེམས་ལབ་ཡོང་དུས་དེ་ནས་ཅིག་ཚོགས་ལམ་ཆུང་ངུ་ནས་འགོ་བཙུགས་ནས་དེ་ནས་སྦྱོར་ལམ་ཆོས་མཆོག་ཆེན་པོའི་བར་དུ་ལ་ཡང་མ་སླེབས་ཀྱི་བར་དུ་ཚོགས་སྦྱོར་གཉིས་ལ་གནས་པའི་མོས་སྤྱོད་ཀྱི་བྱང་ཆུབ་སེམས་དཔའ་དེ་ལ་ཡང་དེ་ནས་སོ་སྐྱེ་བྱང་སེམས་ཟེར་གྱི་ཡོད་པ་རེད། སོ་སོ་སྐྱེ་བོ་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྟོང་ཉིད་མོས་པའི་ཚུལ་གྱིས་སྐྱོབ་པ་མ་གཏོགས་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡོད་མ་རེད། དེ་ལ་བརྟེན་ནས་སོ་སྐྱེ་བྱང་སེམས་ཟེར་གྱི་ཡོད་རེད། དེ་ནས་ས་དང་པོ་ཐོབ་ནས་འཕགས་པའི་ས་ལབ་ཡོང་དུས་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ལྟ་བ་དེ་མངོན་སུམ་དུ་རྒྱུད་ལ་སྐྱེས་ནས། དེ་ནས་ད་མངོན་རྟོགས་རྒྱུད་ལ་ཇི་བཞིན་དུ་སྐྱེས་པ་ཡིན་དུས་དེ་ལ་བརྟེན་ནས་འཕགས་པའི་ས་ཐོབ་པ་འཇིག་རྟེན་ལས་འདས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མ་གི་སོ་སོ་སྐྱེ་བོ་ད་ཚོགས་སྦྱོར་ལ་གནས་པའི་བྱང་ཆུབ་སེམས་དཔའ་ནས་བྱས་ནས་དེ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ལ་ད་དབྱེ་བ་མ་ལུས་པ་ཐམས་ཅད་དེ་དཔེ་ཡི་སྒོ་ནས་བསྟན་ནས། དེ་ནས་འཕགས་པ་བྱམས་པས་ཀྱིས་ཇི་སྐད་དུ། ཤེར་ཕྱིན་མངོན་རྟོགས་རྒྱན་ལས། དེ་ཡང་སྲ་མཁྲེགས་བརྡར་བ་མེ། གཏེར་དང་རིན་ཆེན་འབྱུང་གནས་མཚུངས། རྡོ་རྗེ་རི་སྨན་བཤེས་གཉེན་དང་། ཡིད་བཞིན་ནོར་བུ་ཉི་མ་ཀླུ། རྒྱལ་པོ་མཛོད་དང་ལམ་པོ་ཆེ། བཞོན་པ་བཀོད་མེད་ཆུ་དང་ནི། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱི། རྣམ་པ་20་གཉིས་སོ། ད་དེ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལ་ཡ། ལེའུ་དང་པོ་རྣམ་མཁྱེན་གྱི་སྐབས་ལ། དེ་ནས་དཔེ་གྲོགས་ཆོས་མཐུན་གྱི་ཐོག་ནས་ཡུམ་གྱི་ད་མདོ་རྒྱས་འབྲིང་བསྡུས་གསུམ་ཀ་དང་སྦྱར་ནས་གསུངས་པའི་གི་ད་ཚུལ་དེ་ཚོ་ཡོང་གི་ཡོད་རེད། ད་དེ་ཡིན་དུས་དེ་ལ་ཡ་དེ་ནས་འདི་དཔེ་22་པོ་འདི་དག་ནི་དོན་བདུན་པ་ནས་ཆོས་སྐུའི་བར་དུ་ཡིན་ཏེ་ཟེར་འདི་ནང་གསུངས་འདུག་བ། དེ་གསུངས་ཡིན་དུས་ཙམ་པ་ལ་ད། འདི་འཇུག་པ་སེམས་བསྐྱེད་ཀྱི་དབང་དུ་བྱས་ནས་གསུང་གི་ཡོད་པ་རེད། སྨོན་སེམས་དང་འཇུག་སེམས་གཉིས་ཀྱི་ནང་ནས་ག་རེ་ཟེར་ན་འཇུག་སེམས་ཀྱི་དབང་དུ་བྱས་ནས་གསུང་གི་ཡོད་པ་རེད། འདི་ཡིན་དུས་འཇུག་པ་སེམས་བསྐྱེད་ཀྱི་དབང་དུ་བྱས་ཡོང་དུས་དོན་བདུན་པ་ནས་ཆོས་སྐུའི་བར་དུ་ཡིན་ཏེ། དེ་ཡང་ལམ་ལྔ་དང་སྦྱར་ན་ཟེར། ད་གཙོ་བོ་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་ལྔ་དང་སྦྱར་དགོས་ཀྱི་ཡོད་པ་རེད། དེ་ནས་དེ་ཡང་དཔེ་གྲོགས་ཆོས་མཐུན་ཟེར་གྱི་ཡོད་རེད། ཤེར་ཕྱིན་ནང་ལ་ཡོད་རེད་བ། ཕར་ཕྱིན་གྱི་ནང་ལ་ཡ། དཔེ་གྲོགས་ཆོས་མཐུན་ཟེར་བའི་སྐབས་སུ་ལ་ཡ། དེ་ནས་བཅོམ་ལྡན་འདས་ཀྱིས་ཡུམ་རྒྱས་པ་རྒྱས་པའི་གི་དེ་ནས་དགོངས་པ་གཙོ་བོ་བཞག་ཡོང་དུས་དེའི་ནང་ལ་ཡ་དེ་ནས་དཔེ་དེ་དེ་ནས་མདོ་ཡི་རྗེས་སུ་འབྲངས་ནས་འགྲོ་གི་ཡོད་པ་རེད། དཔེ་ཡོངས་རྫོགས་དེ་དཔེ་22་དེ་བཅོམ་ལྡན་འདས་ཀྱི་ཡུམ་གྱི་མདོ་ཡི་དགོངས་པ་དང་སྦྱར་ནས་འགྲོ་གི་ཡོད་པ་ཡིན་དུས་དཔེ་22་ཟེར་གྱི་ཡོད་རེད། དཔེ་ཟེར་ཡ་དེ། དེ་ནས་གྲོགས་ཟེར་ཡ་དེ་དེ་ནས་མདོ་ཡི་རྗེས་སུ་འབྲང་གི་ཡོད་རེད། ད་དེ་ནས་གྲོགས་ཟེར་ཡ་དེ་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུམ་གྱི་དགོངས་དོན་དེ་ག་རེ་རེད་ཟེར་ལབ་ཡོང་དུས། དེ་ནས་དགོངས་དོན་དེ་དེ་ནས་ཅིག་ད་ལྟ་གྲོགས་22་ཀྱི་ཐོག་ནས་འགྲོ་གི་ཡོད་རེད་ཟེར་ནས། བསྟན་བྱའི་གི་ཡུམ་གྱི་དགོངས་དོན་དེ་གྲོགས་22་ཀྱི་ཐོག་ནས་འགྲོ་ནས། དེ་གཉིས་པོ་དེ་དཔེ་གྲོགས་གཉིས་དེ་གཅིག་ལ་སྦྱར་དགོས་པ་རེད། ད་སློབ་དཔོན་སེང་གེ་བཟང་པོ་གིས་འགྲེལ་པ་དོན་གསལ་གྱི་དགོངས་པ་གཙོ་བོ་བཞག་ཡོང་དུས་ཆོས་མཐུན་22་དེ་སློབ་དཔོན་སེང་བཟང་གི་ལུགས་ཀྱི་དགོངས་པ་ཡིན་པ་རེད། དེ་འདྲ་ཡིན་དུས་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་པ་དོན་གསལ་གྱི་ནང་ལ་ཡང་ཆོས་མཐུན་དེ་ཚོ་སྦྱར་ཡོང་དུས། དེ་ནས་དེ་ལ་ཡང་དཔེ་གྲོགས་ཆོས་མཐུན་གསུམ་དང་སྦྱར་ནས་འགྲོ་བ་ཟེར། ད་དེ་འདྲ་ཟེར་འགྲོ། སློབ་དཔོན་སེང་བཟང་རང་གི་དགོངས་པ་བྱས་ཡོང་དུས་ཆོས་མཐུན་22་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ནས། ད་ལྟ་འདི་ལ་ཡ། འདུན་པ་དང་ལྡན་པ་ནི་ས་དང་འདྲ་སྟེ་ཆོས་དཀར་པོ་ཐམས་ཅད་ཀྱི་གཞི་ཡི་དངོས་པོར་བྱེད་པའོ་ཟེར་འདུག་བ། དེ་འདྲ་ཡིན་དུས་གྲོགས་འདུན་པ་ཟེར་བའི་སྐབས་སུ་ལ་གྲོགས་ཀྱི་ཐོག་ནས་འགྲོ་གི་ཡོད་པ་རེད། གྲོགས་འདུན་པ་དང་ལྡན་པ་གི་ནི་འདུན་པའི་སེམས་བསྐྱེད་དེ་དཔེ་ས་དང་འདྲ་བ་ཡིན། དེ་ནས་ཆོས་དཀར་པོ་ཐམས་ཅད་ཀྱི་ཟེར་བའི་གང་འདི་སྐབས་ལ་ཆོས་མཐུན་བཤད་པ་རེད་དོ། ཆོས་དཀར་པོ་ཐམས་ཅད་ཀྱི་གཞི་ཡི་དངོས་པོར་བྱེད་པ་ཟེར་ཡ་དེ་ཚོགས་ལམ་ཆུང་ངུ་བྱས། དེ་ནས་བསམ་པ་དང་ལྡན་པ་ནི་གསེར་དང་ལྡན་པ་སྟེ། ས་འདི་རེ་རེ་བཞིན་དུ་སྦྱར་དགོས་རེད། དཔེ་གྲོགས་ཆོས་མཐུན་འདི་22་ཆ་ཚང་འགྲོ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་ནས་གྲོགས་བསམ་པ་དང་ལྡན་པ་ནི་དཔེ་གསེར་དང་འདྲ་སྟེ་ཆོས་མཐུན་བྱང་ཆུབ་ཀྱི་བར་དུ་མི་འགྱུར་བ་ཡིན་ཟེར་བྱས་ནས་འདི་བྱས། འདི་ཚོགས་ལམ་འབྲིང་བྱས། དེ་ནས་ལྷག་པའི་བསམ་པ་དང་ལྡན་པ་ནི་དེ་ནས་དཔེ་ཟླ་བ་ཚེས་པ་དང་འདྲ་སྟེ་ཆོས་མཐུན་དགེ་བའི་ཆོས་མཐའ་དག་རྣམ་པར་འཕེལ་བར་འགྱུར་བའོ་ཟེར་ཏེ་ཚོགས་ལམ་ཆེན་པོ་རེད། འོ་དེ་གསུམ་དེ་ལ་ཡ་ད། ཚོགས་ལམ་ཆེ་འབྲིང་ཆུང་གསུམ་དེ་དེ་འདྲ་སུ་འགྲོ་གི་ཡོད་རེད། དེ་ད་སྤྱིར་བཏང་གི་ཚོགས་ལམ་ཟེར་མཁན་དེ་ཐར་པ་ཆ་མཐུན་གྱི་ད་བསོད་ནམས་ཆ་མཐུན་དང་ཐར་པ་ཆ་མཐུན་གཉིས་ཡོད་པའི་ནང་ནས་འདི་སྐབས་ལ་ཡ་ཐར་པ་ཆ་མཐུན་གྱི་དགེ་བས་བསྡུས་པའི་གི་ཚོགས་རྒྱ་ཆེན་པོ་ཅིག་གསོག་གི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ཚོགས་ལམ་ཟེར་ལབ་པ་རེད་མ་གཏོགས་སྤྱིར་བཏང་ཚོགས་བསགས་པ་ཟེར་བའི་སྐད་ཆ་གཅིག་པུ་མ་ཡིན་པ། ཚོགས་བསགས་ཡ་དེ་བསོད་ནམས་ཆ་མཐུན་གྱི་ཐོག་ནས་ཚོགས་བསགས་ཡ་ཡོད་རེད། ཐར་པ་ཆ་མཐུན་གྱི་ཐོག་ནས་ཡང་དེ་ནི་དེ་ལ་བརྟེན་ནས་ཚོགས་བསགས་པ་ཡོད་པ་ཡིན་དུས་འདི་གཙོ་བོ་དེ་ཐར་པ་ཆ་མཐུན་གྱི་དགེ་བས་བསྡུས་པའི་ཚོགས་བསགས་དགོས་ཀྱི་ཡོད་པ་རེད་མ་གཏོགས་བསོད་ནམས་ཆ་མཐུན་གྱི་དགེ་བའི་ཚོགས་བསགས་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ཐར་པ་ཆ་མཐུན་གྱི་དགེ་བས་བསྡུས་པའི་ཚོགས་རྒྱ་ཆེན་པོ་གསོག་གི་ཡོད་རེད། དེ་ནས་ཚོགས་ལམ་ཆུང་ངུ་ཟེར་ཡ་དེ་ད་བྱང་ཆུབ་ཕྱོགས་ཀྱི་ཆོས་སུམ་ཅུ་རྩ་བདུན་ནང་ནས་ཡ་དེ་ནས་དྲན་པ་ཉེ་བར་བཞག་པ་བཞི་དེ་སྒོམ་གྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ཚོགས་ལམ་ཆུང་ངུ་ཟེར་གསུང་གི་ཡོད་རེད། དེ་ནས་འབྲིང་དེ་ནི་ཡང་དག་པར་སྤོང་བ་བཞིའི་སྒོམ་པ་བྱས། དེ་ནས་ཆེན་པོ་དེ་ལ་ནི་དེ་ནས་རྫུ་འཕྲུལ་གྱི་རྐང་པ་བཞི་སྒོམ་གྱི་ཡོད་རེད། དེ་ལ་བརྟེན་ནས་ཚོགས་ལམ་ཆེ་འབྲིང་ཆུང་གསུམ་ཟེར། དེ་ནས་ཚོགས་ལམ་ཆུང་ངུ་དེ་ནི་ད་སྤྱིར་བཏང་གི་དྲན་པ་ཉེ་བར་བཞག་པ་ཞིག་སྒོམ་ཡོང་དུས། དེ་ནས་ཡར་འཇུག་ས་འདྲ་པོ་དེ་སྦྱོར་ལམ་ལ་འཇུག་དགོས་ཀྱི་ཡོད་པ་ཡིན་དུས་དེ་ནས་སྦྱོར་ལམ་ལ་སྐྱེ་བའི་གི་དུས་དེ་མ་ངེས་པ་ཡིན་ངེས་རེད། དེ་ནས་ཡང་དག་པར་སྤོང་བ་བཞི་དེ་ཚོགས་ལམ་འབྲིང་པོ་སླེབས་པའི་སྐབས་སུ་ལ་ཚེ་ཕྱི་མ་ལ་ཡང་དེ་ནས་སྦྱོར་ལམ་ལ་སྐྱེ་བའི་དུས་ངེས་པ་ཡིན་པ་རེད། དེ་ནས་ཚོགས་ལམ་ཆེན་པོ་ལ་དེ་ནས་རྫུ་འཕྲུལ་གྱི་རྐང་པ་བཞི་དེ་སྒོམ་ཡོང་དུས་ཙམ་པ་ལ་དེ་ནས་སྦྱོར་ལམ་གྱི་དྲོད་ད་དྲོད་རྩེ་མོ་བཟོད་པ་ཤུགས་འབྱུང་བཞི་ཡོད་པའི་ནང་ནས་སྦྱོར་ལམ་གྱི་དྲོད་དེ་དེ་ནས་ཡ་ཚེ་འདི་ལ་ཡ་དེ་ནས་ཅིག་ཐོབ་ཐུབ་ཡ་གི་ད་སྐྱེ་བ་ངེས་པའམ་སྦྱོར་ལམ་དྲོད་ལ་ཡ་ཚེ་འདི་ལ་ཡ་དེ་ནས་འཇུག་པར་ངེས་པ་ཡིན་དུས་ཙམ་པ་ལ་འདི་ལ་དེ་ནས་ཚོགས་ལམ་ཆེན་པོ་གསུང་གི་ཡོད་པ་རེད། ད་དེ་རེད་འདུག་ཨ། དེ་ལས་དང་པོ་པས་བསྡུས་སོ། ད་སྦྱོར་བ་དང་ལྡན་པ་ནི་མེ་དང་འདྲ་སྟེ་ཐམས་ཅད་མཁྱེན་པ་ཉིད་སོ་མ་སྒྲིབ་པའི་བུད་ཤིང་སྲེག་པར་བྱེད་པའོ་ཟེར་ཡ་དེ་སྦྱོར་ལམ་རེད། ད་ངེས་འབྱེད་ཆ་མཐུན་ཟེར་དྲོད་རྩེ་མོ་བཟོད་པ་ཤུགས་འབྱུང་བཞི་ཡོད་པ་རེད། དེ་ལ་ཡ་སྦྱོར་ལམ་ཟེར་གྱི་ཡོད་རེད། དེ་ནས་ད་སྦྱོར་ལམ་ཟེར་དགོས་ཡ་དེ་དེ་ནས་ངེས་འབྱེད་ཆ་མཐུན་གྱི་དགེ་རྩ་ཐོབ་ནས་དེ་ནས་ཆོས་ཉིད་མངོན་སུམ་དུ་རྟོགས་པའི་བདེན་པ་མངོན་པར་རྟོགས་པ་ལ་ཡ་སྦྱོར་དུ་སྦྱོར་གྱི་ཡོད་པ་ཡིན་དུས་སྦྱོར་ལམ་ཟེར། ད་ཅིག་སོ་སོའི་སྐྱེ་བོའི་ས་ནས་བདེན་པ་མངོན་པར་རྟོགས་པའི་ལམ་དེ་མཐོང་ལམ་རེད། ཆོས་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་ཡ་དེ། ད་དེ་འདྲ་ཡིན་དུས་སོ་སོའི་སྐྱེ་བོའི་ས་ནས་བདེན་པ་མངོན་པར་རྟོགས་པའི་གི་ལམ་ལ་ཡ་དེ་ནི་སྦྱོར་བ་བྱེད་པའི་གི་རྟེན་བྱེད་ཀྱི་ཡོད་པ་ཡིན་དུས། དེ་ཡི་རྐྱེན་བྱེད་ཀྱི་ཡོད་པ་ཡིན་དུས་སྦྱོར་ལམ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་སྦྱོར་བ་དང་ལྡན་པ་དེ་མེ་དང་འདྲ་བ་རེད། ད་དེ་ནི་མེ་ཡིས་ད་བུད་ཤིང་བསྲེགས་པ་ལྟ་བུ་ལ། དེ་ནི་སྦྱོར་བ་དང་ལྡན་པའི་གི་ནི་མེ་དེ་ཡིས་དེ་ནི་ཐམས་ཅད་མཁྱེན་པ་ལ་ཡ་སྒྲིབ་པའི་གི་ད་བུད་ཤིང་དེ། འདི་སྐབས་ལ་སྒྲིབ་པའི་བུད་ཤིང་ཟེར་ཡ་དེ་གཙོ་བོ་ཉོན་མོངས་པའི་སྒྲིབ་པ་ལ་གོ་བ་མ་གཏོགས་སྒྲིབ་པ་གསུམ་ཀ་ལ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཉོན་མོངས་པའི་སྒྲིབ་པའི་གི་བུད་ཤིང་བསྲེགས་ཀྱི་རེད་གསུང་བ་རེད། དེའི་སྐབས་ལ་ཡ་ད་དེ་ནས་དབང་པོ་ལྔ་དང་སྟོབས་ལྔ་གི་ཉམས་ལེན་དེ་གནང་གི་ཡོད་པ་རེད། དེ་ནི་སྦྱོར་བའི་ལམ་དུ་བསྡུས་པའོ། ད་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ད་ས་དང་པོ་ནས་ཕྱིན་ནས་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ནི་གཏེར་ཆེན་པོ་དང་འདྲ་སྟེ་སེམས་ཅན་ཐམས་ཅད་ཚིམ་པར་བྱེད་པ། ད་ནི་ཚུལ་ཁྲིམས་དང་ལྡན་པ་ནི་རིན་པོ་ཆེ་ཡི་འབྱུང་གནས་དང་འདྲ་སྟེ་ཡོན་ཏན་རིན་པོ་ཆེ་ཡི་རྟེན་གྱི་དངོས་པོ་མ་ལུས་པ་བྱེད་ཐུབ་པ། བཟོད་པ་དང་ལྡན་པ་ནི་དཔེར་ན་རྒྱ་མཚོ་ཆེན་པོ་དང་འདྲ་སྟེ་མི་འདོད་པ་ཐམས་ཅད་ཐོག་ཏུ་བབ་ཀྱང་མི་འཁྲུགས་པ་ལྟ་བུ། བརྩོན་འགྲུས་དང་ལྡན་པ་ནི་རྡོ་རྗེ་དང་འདྲ་སྟེ་མི་ཤིགས་པ་ཉིད་ཀྱིས་ན་སྲ་བའོ། མི་ཤིགས་པ་ཟེར་ནས་སྤྱིར་བཏང་རྡོ་རྗེ་ཟེར་ཡ་དེ་ཨ་ནི་ཅིག་མི་ཤིགས་པ་མི་འགྱུར་བ་བརྟན་པ་སྲ་བ་བརྟན་པ་ཐམས་ཅད་དུ་ཐོགས་པ་མེད་པ་ཐམས་ཅད་དུ་མ་ཕམ་པ་ཟེར་ནས་དེ་འདྲ་ཟེར་ཡོན་ཏན་བརྗོད་ཀྱི་འདུག་བ། ད་ཡིན་དུས་མི་ཤིགས་པ་ཟེར་དུས་ག་ལ་འགྱུར་བ་མེད་པ་ཟེར་ཡོད་རེད། སུ་ཡིས་འགྱུར་མི་ཐུབ་པ་རེད། སུ་ཡིས་བཤིག་མི་ཐུབ་པ་རེད་ཟེར་ན། དེ་ནས་བདུད་ཀྱི་ལས་མཐའ་དག་གིས་བཤིག་ཐུབ་ཀྱི་མེད་པ་ཡིན་དུས་ད་བརྩོན་འགྲུས་དེ་རྡོ་རྗེ་ལྟ་བུ་ཡིན་གསུང་གི་ཡོད་རེད། མི་ཤིགས་པ་ཉིད་ཀྱིས་ན་སྲ་བའོ། མི་འགྱུར་བ་མི་ཤིགས་པ་བརྟན་པ་སྲ་བ་བརྟན་པ་ཐམས་ཅད་དུ་ཐོགས་པ་མེད་པ་ཟེར་ཡ་དེ་རེད་བ། བསམ་གཏན་དང་ལྡན་པ་ནི་རི་ཡི་རྒྱལ་པོ་དང་འདྲ་སྟེ་དམིགས་པའི་རྣམ་པར་གཡེང་བས་མི་བསྐྱོད་དོ་ཟེར། ད་རྣམ་གཡེང་གི་སེམས་བསྐྱོད་ཐུབ་ཀྱི་མེད་པ་རེད། ཤེས་རབ་དང་ལྡན་པ་ནི་སྨན་དང་འདྲ་སྟེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་ནད་ཐམས་ཅད་ཞི་བར་བྱེད་པའོ། ཐབས་དང་ལྡན་པ་ནི་དགེ་བའི་བཤེས་གཉེན་དང་འདྲ་སྟེ་གནས་སྐབས་ཐམས་ཅད་དུ་སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བའོ་ཟེར། ད་འདི་བར་དུ་ལ་ཡ་ད་ནི་མ་དག་ས་བདུན་ཟེར། སྤྱིར་བཏང་གི་མ་དག་ས་བདུན་དང་དག་ས་གསུམ་ཟེར་གྱི་དབྱེ་བ་འགྲོ་དགོས་ཀྱི་ཡོད་རེད། ས་བཅུ་ལ་དབྱེ་བ་ཕྱེ་ཡོང་དུས། དེ་ནས་དེ་འདྲ་གི་ད་མ་དག་ས་བདུན་ཟེར་ཡ་དེ་གཙོ་བོ་དེ་ང་རྒྱལ་ཕྲ་བ་ཡོད་པ་ཡིན་དུས་མ་དག་པ་ཟེར་བ། སྤྱིར་བཏང་དག་དང་མ་དག་ཡིན། དེ་འདྲ་གི་ད་མ་དག་ས་བདུན་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དེ་ནི་ཉོན་མོངས་མངོན་གྱུར་བ་དང་ཡོད་མ་རེད། ད་སྤྱིར་བཏང་དེ་ནས་ད་ལྟ་འཇུག་པའི་ནང་ལ་ཡ་ད་ས་བརྒྱད་པ་ལ་སླེབས་པའི་སྐབས་སུ་ཉོན་མོངས་ཟད་ཅིང་ས་གསུམ་བླ་མར་གྱུར་ཀྱང་སངས་རྒྱས་རྣམས་ཀྱིས་ནི། འབྱོར་པ་གང་དག་མཐའ་བྲལ་མ་ལུས་ཐོབ་པར་ནུས་མ་ཡིན་ཟེར། ད་དེ་གསུངས་ཡོང་དུས་མ་དག་ས་བདུན་ནས་ཡར་བརྒལ་ནས་དག་ས་གསུམ་ལ་སླེབས་པའི་སྐབས་སུ་ལ་ཡང་ཉོན་མོངས་ཟད་ཟེར་ཡ་ཅིག་གསུང་གི་ཡོད་རེད། ད་དེའི་ཉོན་མོངས་དེ་ཨ་ནི་ཅིག་ཉོན་མོངས་ག་འདྲ་ཅིག་ལ་གོ་གི་ཡོད་མེད་ཐོག་ལ་ནི་ད་ཕྱག་དཔེ་ནང་ལ་ཡང་རྩོད་པ་མང་པོ་ཡོད་རེད། ཉོན་མོངས་དེ་ནི་ད་མིང་གི་ཐོག་ནས་ཉོན་མོངས་བཏགས་པ་མ་གཏོགས་ཉོན་མོངས་མངོན་གྱུར་བ་མེད་ཟེར། དེ་འདྲ་དང་དེ་འདྲའི་ཐོག་ནས་ད་དེའི་གོ་རམས་པའི་དང་དེ་ནས་གཞུང་དེའི་ནང་ལ་ཡང་རྩོད་པ་མང་པོ་ཡོད་རེད། དེ་ནས་དེ་ཡིན་དུས་ད་འདི་སྐབས་ལ་ཡང་ཡིན་ན་ཡང་ད་མ་དག་ཟེར་ཡ་དེ་མ་དག་ས་བདུན་དེ་ང་རྒྱལ་ཕྲ་བ་ཅིག་ཡོད་པ་ཡིན་དུས་དེའི་ཐོག་ནས་མ་དག་པ་གསུང་གི་ཡོད་པ་དེ་ད་ཕྱོགས་ག་ས་ག་ནས་འདྲ་བ་ཡིན་པ་རེད། དེ་འདྲ་ཡིན་དུས་མ་དག་ས་བདུན་ཟེར་ནས་དེ་གསུངས་པ། དེ་ནས་མ་དག་ས་གསུམ་རེད། སྨོན་ལམ་དང་ལྡན་པ་ནི་ཡིད་བཞིན་གྱི་ནོར་བུ་དང་འདྲ་སྟེ་ཇི་ལྟར་སྨོན་པའི་འབྲས་བུ་ཐམས་ཅད་འགྲུབ་པ། སྟོབས་དང་ལྡན་པ་ནི་ཉི་མ་དང་འདྲ་སྟེ་གདུལ་བྱ་ཡོངས་སུ་སྨིན་པར་བྱེད་པ། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཆོས་ཀྱི་སྒྲ་དབྱངས་དང་འདྲ་སྟེ་གདུལ་བྱ་འདུན་པར་བྱེད་པའི་ཆོས་སྟོན་པའོ་ཟེར། ད་དག་ས་གསུམ་དེ་རེད། དེ་སྐབས་ལ་ང་རྒྱལ་ཕྲ་མོ་དེ་ཡོངས་སུ་དག་ཅིང་ཟད་ཚར་བས་ན་ཨ་ནི་དག་པའི་ས་གསུམ་ལབ་པ་རེད་འདུག་ཨ། ས་གསུམ་བླ་མར་གྱུར་ཀྱང་སངས་རྒྱས་རྣམས་ཀྱིས་ནི། ས་གསུམ་བླ་མར་གྱུར་ཀྱང་ཟེར་ཡ་དེ་རེད། ད་ཉོན་མོངས་ཟད་ཅིང་ས་གསུམ་བླ་མར་གྱུར་ཀྱང་ཟེར་ཡ་དེ། ད་དེ་རེད། ང་རྒྱལ་ཡོངས་སུ་དག་ཅིང་བྲལ་བ་ལ་བརྟེན་ནས་དག་པའི་ས་གསུམ། དེ་ལྟར་བཅུ་ནི་རིམ་པ་ལྟར་རབ་ཏུ་དགའ་བ་ལ་སོགས་པ་ས་བཅུ་ཡིས་བསྡུས་ཏེ། ད་དེ་ཚོ་ཚང་མ་དེ་ས་བཅུ་ཡིས་བསྡུས་པ་རེད་གསུང་བ་རེད། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། ད་དེའི་གཞུག་གུ་སང་ཉིན་ལམ་ལྔ་ས་བཅུ་གི་སྐབས་སུ་ཡོང་གི་རེད། དེ་ནས་མཐོང་བའི་ལམ་དུ། མཐོང་བའི་ལམ་དང་སྒོམ་པའི་ལམ་གྱི་སྤྱོད་ཡུལ་ཅན་ནོ་ཟེར། ད་མཐོང་བའི་ལམ་ཟེར་བའི་སྐབས་སུ་ལ་སྟོང་ཉིད་སྔར་མ་མཐོང་བ་གསར་དུ་མཐོང་བ་དེ་ལ་ཡང་མཐོང་ལམ་ཟེར་གྱི་ཡོད་རེད་བ། ད་སྤྱིར་བཏང་གི་སྟོང་པ་ཉིད་ཀྱི་གནས་ཚུལ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ད་སྤྲོས་བྲལ་དང་སྟོང་པ་ཉིད་ཀྱིས་ཁྱབ་བསྡད་ཡོད་རེད། རང་བཞིན་ཉིད་ཀྱིས་ཡོད་པ་རེད། རང་ཆས་སུ་ཡོད་པ་རེད། ཡོད་ཀྱང་གློ་བུར་གྱི་རྐྱེན་གྱིས་བཅིངས་ནས་མ་མཐོང་བ་ཡིན་པ་ཡིན་དུས། ད་ད་ལྟ་དེ་ནི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་ཞིག་མངོན་སུམ་དུ་རྒྱུད་ལ་སྐྱེ་ཡོང་དུས་ད་ལྟ་དེ་ལ་བརྟེན་ནས་མཐོང་ལམ་གསུང་གི་ཡོད་རེད། ཆོས་ཉིད་མངོན་སུམ་དུ་མཐོང་བ། སྟོང་ཉིད་ཀྱི་དོན་སྔར་མ་མཐོང་བ་གསར་དུ་མཐོང་བ། མཐོང་ནས་ད་ནི་འཇིག་རྟེན་མཐོང་བ་དང་། དེ་ནི་འཇིག་རྟེན་ལས་འདས་ཏེ་འཕགས་པའི་ས་ལ་ཕྱིན་པ་ཡིན་པ་སོང་ཙང་འཕགས་པ་ཡང་ཟེར་ལབ་ཀྱི་ཡོད་རེད། ད་དེའི་སྐབས་ལ་ད་བྱང་ཆུབ་ཀྱི་ཡན་ལག་བདུན་ཟེར་ཡ་དེ། བྱང་ཆུབ་མཆོག་གི་ཆོས་37་ནང་ལ་ཡ་དེ་ནི་བྱང་ཆུབ་ཀྱི་ཡན་ལག་བདུན་སྒོམ་གྱི་ཡོད་པ་རེད། དེ་ནས་སྒོམ་པའི་ལམ་གྱི་སྤྱོད་ཡུལ་ཅན་ནོ། སྒོམ་པའི་ལམ་གྱི་སྤྱོད་ཡུལ་ཟེར་ཡ་དེ་ད་མཐོང་ལམ་གྱིས་རྟོགས་ཚར་བའི་གི་དོན་དག་དེ་ལ་ཡ་ཡང་ནས་ཡང་དུ་གོམས་ཤིང་འདྲིས་པར་བྱེད་པ་དེ་ལ་སྒོམ་ལམ་ཟེར་གྱི་ཡོད་རེད་བ། སྤྱིར་བཏང་ང་ཚོ་དུས་རྒྱུན་སྒོམ་ཟེར་བའི་སྐབས་སུ་ལ་ཡ་དོན་དག་དེ་གོམས་ཤིང་འདྲིས་པར་བྱེད་པ་རེད། ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར་ན། ས་དང་པོར་མཐོང་བའི་ཨ་ནི་ཆོས་ཉིད་ཀྱི་དོན་ཇི་བཞིན་དུ་ད་མངོན་སུམ་རྒྱུད་ལ་སྐྱེས་ཟིན་པ་དེ། དེ་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་ལ་ཡ་ཨ་ནི་ཅིག་རྣམ་མཁྱེན་མངོན་དུ་མ་བྱས་ཀྱི་བར་དུ་ལ་ཡ་ལམ་གྱི་རིམ་པ་ལ་བརྟེན་ནས་སྒོམ་དགོས་ཀྱི་ཡོད་པ་རེད། དེ་ལ་འདྲིས་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་སྒོམ་པ་ཟེར་ལབ་པ་རེད་བ། འོ་སྒོམ་པའི་ལམ་གྱི་སྤྱོད་ཡུལ་ཅན་ནོ། དེ་ནས་དེ་སྐབས་ལ་ད་འཕགས་པའི་ལམ་གྱི་ཡན་ལག་བརྒྱད་དེ་སྒོམ་གྱི་ཡོད་རེད། དེ་ནས་མངོན་པར་ཤེས་པ་དང་ལྡན་པ་ནི་རྒྱལ་པོ་ཆེན་པོ་དང་འདྲ་སྟེ་མཐུ་ཐོགས་པ་མེད་པ་གཞན་གྱི་དོན་སྒྲུབ་པའོ། མངོན་ཤེས་དགོས་ཀྱི་འདུག་སེམས་ཅན་གཞན་དོན་སྒྲུབ་པ་ལ་ཡང་མངོན་ཤེས་ལྔ་དང་། རྐྱེན་ལྔ་ལ་སོགས་པ་དགོས་ཀྱི་ཡོད་རེད། བསོད་ནམས་དང་ཡེ་ཤེས་དང་ལྡན་པ་ནི་བང་མཛོད་དང་འདྲ་སྟེ་ཚོགས་མང་པོའི་མཛོད་དུ་གྱུར་པའོ། བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་དང་ལྡན་པ་ནི་ལམ་པོ་ཆེ་དང་འདྲ་སྟེ་འཕགས་པ་ཐམས་ཅད་གཤེགས་ཤིང་དགྱེས་སུ་གཤེགས་པས་སོ། སྙིང་རྗེ་དང་ལྷག་མཐོང་དང་ལྡན་པ་ནི། དེ་ནི་བཞོན་པ་དང་འདྲ་སྟེ་འཁོར་འདས་གང་དུ་ཡང་མི་བཏང་བར་བདེ་བླག་ཏུ་འགྲོ་བའོ། བཞོན་པ་ཟེར་ཡ་དེ་རྟ་རེད་བ། རྟ་དང་འདྲ་བ་རེད། འཁོར་འདས་གང་དུ་ཡང་མི་བཏང་བར་བདེ་བླག་ཏུ་འགྲོ་བའོ། གཟུངས་དང་སྤོབས་པ་དང་ལྡན་པ་ནི་བཀོད་མའི་ཆུ་དང་འདྲ་སྟེ་ཐོས་པ་དང་མ་ཐོས་པའི་ཆོས་འཛིན་པས་མི་ཟད་པའོ། གཟུངས་སྤོབས་པ་ཟེར་དེ་སྤྱིར་བཏང་གཉིས་སོ་སོ་རེད། གཟུངས་ཟེར་ཡ་དེ་ཚིག་དང་དོན་སྔོན་མ་ཐོས་ཟིན་པ་དེ་མ་བརྗེད་པ་དེ་ལ་ཡང་གཟུངས་ཟེར་གྱི་འདུག་བ། གཟུངས་ཀྱི་ཡོན་ཏན་ཟེར་ཡ་དེ་སྔོན་མ་ང་རང་ཐོས་ཚར་བ་ཤེས་ཚར་བ་དེ་ཚོ་དྲན་ནས་ཡང་མཚམས་མཚམས་ང་རང་ཚོ་བརྗེད་འགྲོ་ཡ་ཡོད་པ་རེད། དེ་འདྲའི་མ་བརྗེད་པ་དང་བརྗེད་རྒྱུ་མེད་པ་དེ་ལ་ཡང་གཟུངས་ཟེར། སྤོབས་པ་ཟེར་ཡ་དེ་ཨ་ནི་རང་མ་བརྗེད་པའི་གི་དོན་དག་ཚིག་དོན་དེ་ཨ་ནི་གཞན་ལ་ཡང་ཐོགས་པ་མེད་པ་ཤེས་ཐུབ་པ་དེ་ལ་ཡང་སྤོབས་པ་ཟེར་གྱི་ཡོད་རེད། ད་མི་སྤོབས་པ་ཆེན་པོ་ཟེར་ཡ་དེ་མི་བློ་ཁོག་ཆེན་པོ་ཟེར་བ་འདྲ་པོ་འདྲ་བ་དེ་འདྲ་ཡིན་དུས་མི་བརྗེད་པའི་གཟུངས་དེ་གཞན་ལ་ཡང་ཇི་བཞིན་དུ་ཚིག་དོན་དེ་ཨ་ནི་ཅིག་མ་ནོར་བ་ཤེས་པ་ལ་སྤོབས་པ་ཡོད་པ་ཐོགས་པ་མེད་པ་ཡོད་པ་དེ་ལ་ཡང་སྤོབས་པ་དང་ལྡན་པ། དེ་ལྟར་ལྔ་ནི་བྱང་ཆུབ་སེམས་དཔའི་ཁྱད་པར་གྱི་ལམ་གྱིས་བསྡུས་པའོ། ཆོས་ཀྱི་སྐྱེད་མོས་ཚལ་དང་ལྡན་པ་ནི་སྒྲ་སྙན་པ་ཐོས་པ་དང་འདྲ་སྟེ་ཐར་པ་འདོད་པའི་གདུལ་བྱ་ལ་སྙན་པར་སྒྲོག་པའོ། བགྲོད་པ་གཅིག་པའི་ལམ་དང་ལྡན་པ་ནི་ཆུ་བོའི་རྒྱུན་དང་འདྲ་སྟེ་གཞན་གྱི་དོན་བྱ་བ་མི་ཉམས་པའོ། ད་མི་ཉམས་པ་ཟེར་ཡ་དེ་སྤྱིར་བཏང་རྒྱུན་མ་ཆད་པ་ཅིག་ལ་གོ་གི་རེད་གསུང་གི་འདུག་བ། མ་གཏོགས་སྤྱིར་བཏང་དེ་ཉམས་མ་ཉམས་སྐད་ཆ་མ་ཡིན་པ་རྒྱུན་མ་ཆད་པ་ཅིག་ལ་གོ་བ་རེད་ཟེར། ད་གཞན་དོན་རྒྱུན་མི་ཆད་པ་ཟེར་ཡ་དེ་རེད་ད། རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སྲས་རྣམས་ནི། སངས་རྒྱས་དུས་ལས་ཡོལ་མི་མངའ་ཟེར་ཡ་དེ་དེ་ཡིན་ད། ད་ན་འཕྲིན་ལས་རྒྱུན་མི་ཆད་པ་ཟེར་ཡ་དེ་ཡིན་ངོ་། དེ་ནས་ཆོས་ཀྱི་སྐུ་དང་ལྡན་པ་ནི་སྤྲིན་དང་འདྲ་སྟེ་དགའ་ལྡན་གྱི་གནས་ལ་ཞུགས་པ་ལ་སོགས་པ་སྟོན་པའི་སྒོ་ནས་དེ་ནས་ཀྱང་སེམས་ཅན་གྱི་དོན་དུ་བྱ་བ་རྣམས་དེ་ལ་རག་ལས་པའོ། ད་དེ་སྤྲུལ་པའི་ཐོག་ནས་ད་སེམས་ཅན་དོན་བྱེད་ཡོད། དེ་ལྟར་གསུམ་ནི་སངས་རྒྱས་ཀྱི་སའི་བསྡུས་པ་སྟེ་དེ་ལྟར་22་པོ་ལས་དང་པོ་པའི་ས་ནས་བཟུང་སྟེ་སངས་རྒྱས་ཀྱི་ས་ཡི་བར་གྱིས་བསྡུས་སོ། ད་ས་མཚམས་ཀྱི་སྒོ་ནས་དབྱེ་བ་རེད། ས་མཚམས་ཀྱི་སྒོ་ནས་དབྱེ་ན་བཞི་ཡོད་པ་རེད། མོས་པ་དང་ལྡན་པའི་སེམས་བསྐྱེད་དང་གཅིག་ལྷག་པའི་བསམ་པ་དང་ལྡན་པའི་སེམས་བསྐྱེད། རྣམ་པར་སྨིན་པའི་སེམས་བསྐྱེད། སྒྲིབ་པ་མ་ལུས་པ་སྤངས་པའི་སེམས་བསྐྱེད་དོ་ཟེར། ད་དེ་ལ་དང་པོ་དེ་མོས་པས་སྤྱོད་པའི་སས་བསྡུས་པ་རྣམས་སོ་ཟེར་ཡ་དེ། ད་མོས་པས་སྤྱོད་པ་སའི་ཟེར་ཡ་དེ་ད་ནི་ཚོགས་ལམ་ཆེ་འབྲིང་ཆུང་གསུམ་དང་སྦྱོར་ལམ་གཅིག་བྱས་ནས་བཞི་དེ་འགྲོ་དགོས་ཀྱི་ཡོད་རེད། དེ་བཞི་དེ་མོས་པ་དང་ལྡན་པའི་སེམས་བསྐྱེད་ཟེར་གྱི་ཡོད་རེད། དེ་སྐབས་ལ་ད་ད་གིན་མགོ་ལ་ཡ་ས་ལྟ་བུའི་སེམས་བསྐྱེད། གསེར་ལྟ་བུའི་སེམས་བསྐྱེད། དེ་ནས་ཟླ་བ་ཚེས་པ་ལྟ་བུའི་སེམས་བསྐྱེད། མེ་ལྟ་བུའི་སེམས་བསྐྱེད་ཟེར་བཞི་བཤད་སོང་བ། དེ་བཞི་དེ་འདི་ནང་ལ་འགྲོ་གི་ཡོད་རེད། དེ་ནས་གཉིས་པ་ནི་ས་དང་པོ་ནས་བདུན་པའི་བར་དག་གོ་ཟེར་ཡ་དེ་དང་། ལྷག་པའི་བསམ་པ་དང་ལྡན་པ་ནི་སེམས་བསྐྱེད་དོ་ཟེར་དེ་རེད། ལྷག་པའི་བསམ་པ་དང་ལྡན་པའི་སེམས་བསྐྱེད་ས་དང་པོ་ནས་བདུན་པའི་བར་ལ་ཡ་མ་དག་ས་བདུན་དེ་རེད། དེ་ལ་ཡ་དེ་ནས་གཏེར་ལྟ་བུའི་སེམས་བསྐྱེད། རིན་པོ་ཆེ་ལྟ་བུའི་སེམས་བསྐྱེད། དེ་ནས་མཚོ་ལྟ་བུའི་སེམས་བསྐྱེད། རྡོ་རྗེ་ལྟ་བུའི་སེམས་བསྐྱེད། རི་ཡི་རྒྱལ་པོ་ལྟ་བུའི་སེམས་བསྐྱེད། སྨན་ལྟ་བུའི་སེམས་བསྐྱེད། དེ་ནས་དགེ་བའི་བཤེས་གཉེན་ལྟ་བུའི་སེམས་བསྐྱེད་ཟེར་ནས་བདུན་བཤད་སོང་བ། དེ་བདུན་དེ་འདི་ནང་ལ་འགྲོ་གི་ཡོད་རེད། དེ་ནས་གསུམ་པ་ནི་ས་བརྒྱད་པ་ནས་10་པའི་བར་དག་གོ་ཟེར་ཡ་དེ། དེ་ནས་དེ་རེད་བ། རྣམ་པར་སྨིན་པའི་སེམས་བསྐྱེད་ཟེར་ཡ་དེ་རེད། ད་དེ་དག་ས་གསུམ་རེད་བ། དག་ས་གསུམ་དེ་ལ་ཡང་དེ་ནས་ཡིད་བཞིན་ནོར་བུ་ལྟ་བུའི་སེམས་བསྐྱེད། ཉི་མ་ལྟ་བུའི་སེམས་བསྐྱེད། ཀླུ་ལྟ་བུའི་སེམས་བསྐྱེད། རྒྱལ་པོ་ལྟ་བུའི་སེམས་བསྐྱེད། བང་མཛོད་ལྟ་བུའི་སེམས་བསྐྱེད། དེ་ནས་ལམ་པོ་ཆེ་ལྟ་བུའི་སེམས་བསྐྱེད། བཞོན་པ་ལྟ་བུའི་སེམས་བསྐྱེད། བཀོད་མའི་ཆུ་ལྟ་བུའི་སེམས་བསྐྱེད། སྒྲ་སྙན་ལྟ་བུའི་སེམས་བསྐྱེད་ཟེར་བྱས་ནས་དེ་འགྲོ་གི་ཡོད་རེད། ད་དེ་ལ་ཡང་དགུ་ཐམ་པ་ཡོང་གི་ཡོད་རེད། དཔེ་དགུ་དེ་ཆ་ཚང་དེ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཐ་མ་དེ་བཞི་པ་ནི་སངས་རྒྱས་ཀྱི་སའོ་ཟེར་ཡ་དེ་ད་སྒྲིབ་པ་སྤངས་པའི་སེམས་བསྐྱེད་དེ་རེད། སྒྲིབ་པ་སྤངས་པའི་སེམས་བསྐྱེད་དེ་སེམས་ཅན་སངས་རྒྱས་ཀྱི་ས་ཡིན་པ་ཡིན་དུས་དེ་ལ་དེ་ནི་ཆུ་ལྟ་བུའི་སེམས་བསྐྱེད་དང་སྤྲིན་ལྟ་བུའི་སེམས་བསྐྱེད་ཟེར་ད་གིན་མགོ་ལ་འདུག་ག་འོ་དེ་རེད། ཆུ་དང་སྤྲིན་གྱི་སེམས་བསྐྱེད་གཉིས་དེ་སངས་རྒྱས་ས་ཡི་སྐབས་ལ་ཡོང་གི་ཡོད་རེད། འོ་དེ་ཡིན། ད་དེ་ཡིན་དུས་དེ་མགོ་ལ་ཡ་ད་མོས་པ་དང་ལྡན་པ་ཟེར་ད་གིན་མགོ་ལ་ངས་ཞུས་སོང་བ། མོས་པ་དང་ལྡན་པའི་སེམས་བསྐྱེད་ཟེར་ཡ་དེ་མོས་སྤྱོད་ཟེར། མོས་པས་སྤྱོད་པ་ཟེར་སྟོང་ཉིད་མོས་པས་སྤྱོད་པ་ཟེར་ཡ་དེ་གོ་གི་འདུག་བ། སྟོང་ཉིད་མངོན་སུམ་དུ་མ་རྟོགས་པ་ཡིན་དུས་སྟོང་ཉིད་མོས་པས་སྤྱོད་པ་ཟེར་གྱི་ཡོད་རེད། སོ་སྐྱེ་བྱང་ཆུབ་སེམས་དཔའ་དེ་གིས་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད། འོ་ན་སྟོང་ཉིད་ག་འདྲ་ཞིག་རྟོགས་ཀྱི་ཡོད་ཟེར་ན། སྒྲ་སྤྱི་དང་དོན་སྤྱི་གི་ཚུལ་དུ་དང་སྒོ་ནས་ཆོས་ལ་ལོངས་སྤྱོད་ཀྱི་ཡོད་པ་ཡིན་དུས་དེ་ནི་མོས་པས་སྤྱོད་པ་ཟེར། ད་དེ་ལ་དེ་ནི་མོས་སྤྱོད། དེ་ལྟར་ཡང་མདོ་སྡེ་རྒྱན་ལས། སེམས་བསྐྱེད་དེ་ནི་ས་རྣམས་ལ། མོས་དང་ལྷག་བསམ་དག་པ་དང་། རྣམ་པར་སྨིན་པ་གཞན་དུ་སྟེ། དེ་བཞིན་སྒྲིབ་པ་སྤངས་པའོ་ཟེར་བཞི་འདུག་བ། ཞེས་གསུངས་སོ། མཚན་ཉིད་ཀྱི་སྒོ་ནས་དབྱེ་ན་གཉིས་ཏེ། དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སོ། དེ་ལྟར་ཡང་འཕགས་པ་དགོངས་པ་ངེས་པར་འགྲེལ་བའི་མདོ་ལས། བྱང་ཆུབ་སེམས་དེ་ཡང་རྣམ་པ་གཉིས་ཏེ། དོན་དམ་པ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སོ་ཟེར། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་རེད། འཕགས་པའི་ས་དང་པོ་ནས་ཐོབ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདི་ལ་ཡང་མཚམས་མཚམས་རགས་པ་བརྡ་བྱུང་གི་སེམས་བསྐྱེད་ཟེར་གྱི་འདུག་ཨང་། རགས་པ་བརྡ་ལས་བྱུང་བའི་སེམས་བསྐྱེད་ཟེར་ཡ་འདི་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་དེ་གཅིག་པ་ཡིན་པ་རེད། འོ་ན་དོན་དམ་བྱང་ཆུབ་ཀྱི་སེམས་དེ་ཅི་ཙམ་ཞིག་སྙམ་ན། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། གསལ་ལ་མི་གཡོ་བ་སྤྲོས་པའི་མཐའ་དང་བྲལ་བའོ། དེ་ལྟར་ཡང་མདོ་སྡེ་དེ་ཉིད་ལས་དགོངས་འགྲེལ་ལས། དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་ནི་འཇིག་རྟེན་ལས་འདས་པ་སྤྲོས་པའི་མཐའ་དང་བྲལ་བ། ད་སྤྲོས་བྲལ་ཟེར་ཡ་དེ་འཇིག་རྟེན་གྱི་ཆོས་ཐམས་ཅད་ལས་འདས་པ། ད་ནི་དེ་ཡང་ཤིན་ཏུ་གསལ་བ། དོན་དམ་པའི་གི་འཕགས་པའི་བློ་ཡི་ཡུལ་ཅན་ཡིན་པ་རེད་འདུག་བ། འཕགས་པའི་བློ་ཡི་ཡུལ་ཅན་ཟེར་ཡ་དེ་ཨ་ནི་ཅིག་གཉིས་སྣང་གི་བློ་ཡིས་ད་མཐོང་མི་ཐུབ་པ་ཡིན་པ་རེད། དེ་ནས། ད་ལྟ་ཕྲ་ཞིང་ཐོས་པའི་ཡུལ་མིན་གྱི། དོན་དམ་ཕྱིར་ན་བསམ་པའི་མིན། ཆོས་ཉིད་ཟབ་ཅིང་འཇིག་རྟེན་པའི། དགོངས་པ་ལ་སོགས་ཡུལ་མ་ཡིན་གསུངས་པ་དེ་ཡིན། དེ་ནི་དོན་དམ་པའི་གི་བློ་ཡི་ཡུལ་ཅན་གྱི་དྲི་མ་མེད་པ། མི་གཡོ་བ། རླུང་མེད་པའི་མར་མེའི་རྒྱུན་ལྟ་བུ་ཤིན་ཏུ་གསལ་བའོ་ཞེས་གསུངས་སོ། ད་དེ་དོན་དམ་བྱང་ཆུབ་ཀྱི་སེམས་རེད། འོ་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཅི་ཙམ་ཞིག་སྙམ་ན། མདོ་སྡེ་དེ་ཉིད་ལས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི་སྙིང་རྗེས་སེམས་ཅན་མཐའ་དག་འཁོར་བ་ནས་འདོན་པར་དམ་བཅས་པའོ་ཞེས་གསུངས་སོ། འཁོར་བ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་བྲལ་འདོད་ཀྱི་བློ་དེ་རེད། དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་ནི་ཆོས་ཉིད་ཀྱིས་ཐོབ་པ་ཡིན་ལ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི་ཡང་དག་པར་བླངས་པ་རགས་པ་བརྡ་ལས་བྱུང་བ་ཡིན་པ་དེ་མདོ་སྡེ་རྒྱན་ལས་གསུངས་པ་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་གནས་སྐབས་གང་དུ་ཡོད་ཟེར་ན་ས་དང་པོ་རབ་ཏུ་དགའ་བ་ཡན་ཆད་ལ་ཡོད། དེ་ལྟར་ཡང་མདོ་སྡེ་རྒྱན་གྱི་འགྲེལ་པ་ལས་དོན་དམ་པའི་སེམས་བསྐྱེད་དེ་ས་དང་པོ་རབ་ཏུ་དགའ་བ་ལ་ཡིན་པས་ཞེས་སོ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་དབྱེ་ན་གཉིས། སྨོན་པའི་སེམས་དང་འཇུག་པའི་སེམས་སོ། དེ་ལྟར་ཡང་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལས། བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་ལ་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཞེས་གསུངས་སོ། བྱང་ཆུབ་སེམས་ལ་བསྡུ་ན་ད་རྣམ་པ་གཉིས། སྨོན་སེམས་དང་འཇུག་སེམས་གཉིས་ཡིན་གསུངས་པ་རེད། ད་སྨོན་འཇུག་གཉིས་ཀྱི་ཁྱད་པར་འདི་ལ་ཡང་བཞེད་པ་ཐ་དད་པ་མང་སྟེ། ཡང་ནི་འཕགས་པ་འཇམ་པའི་དབྱངས་ནས་བྱས་ནས་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་པ་སློབ་དཔོན་ཞི་བ་ལྷ་ཡིས་ད་ཟབ་མོ་ལྟ་བརྒྱུད་ཀྱི་ལུགས་སྲོལ་བྱས་ནས། དེ་ནས་ཟབ་མོ་ལྟ་བའི་བརྒྱུད་པའི་ལུགས་སྲོལ་བྱས་པ་ཡིན་ན་སྨོན་པ་ཟེར་ཡ་དེ་འགྲོ་བར་འདོད་པ་དང་འདྲ་ཟེར། ད་དེ་སྤྱོད་འཇུག་གི་དགོངས་པ་བྱས་ནས་གསུང་གི་འདུག་ཨང་། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དང་། དེ་བཞིན་མཁས་པས་འདི་ཉིད་བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར་གསུངས་པ་ནང་བཞིན་གྱི་འགྲོ་བར་འདོད་པ་དང་འདྲ་བ་དེ་སྨོན་པ་བྱས། དེ་ཡང་དེ་ནས་རྫོགས་པའི་སངས་རྒྱས་ཐོབ་པར་འདོད་པའི་བསམ་པ་རེད། རྫོགས་པའི་སངས་རྒྱས་ཐོབ་འདོད་ཀྱི་བློ་ཡོད་པ་དེ་རེད། ཨ་ནི་འཇུག་པ་ཟེར་ཡ་དེ་འགྲོ་འདོད་པ་ཙམ་ཞིག་གིས་ལུང་པ་དེ་ལ་སླེབས་ཐུབ་ཀྱི་མ་རེད་བ། ས་ཆ་དེར་དངོས་སུ་འགྲོ་དགོས་ཀྱི་ཡོད་རེད། དེ་ལྟ་བུ་ཨ་ནི་ཅིག་འགྲོ་བའི་བྱ་བ་འཇུག་དགོས་ཀྱི་ཡོད་པ་ཡིན་དུས་འགྲོ་བ་དངོས་དང་འདྲ་སྟེ་སངས་རྒྱས་སྒྲུབ་པའི་སྦྱོར་བ་ཡིན་པར་བཞེད་དོ། དེ་ལྟར་ཡང་སྤྱོད་འཇུག་ལས་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་བཞིན་ཤེས་པ་དང་། དེ་བཞིན་མཁས་པས་འདི་ཉིད་བྱེ་བྲག་རིམ་བཞིན་ཤེས་པར་བྱ་ཞེས་གསུངས་སོ། ད་རྒྱ་ཆེན་སྤྱོད་འཇུག་གི་ལུགས་སྲོལ་བྱས་ན་འཕགས་པ་བྱམས་པ་ནས་སློབ་དཔོན་ཐོགས་མེད་ནས་མར་ལ་བརྒྱུད་པའི་ད་ཇོ་བོ་གསེར་གླིང་པས། དེ་ནས་ས་སྐྱོང་རྒྱལ་པོ་ད་ཇོ་བོ་གསེར་གླིང་པ། དེ་ནས་གསེར་གླིང་རྒྱལ་པོ་ས་སྐྱོང་བླ་མ་ནས་བྱས་ནས་མར་བརྒྱུད་ཡོང་དུས་སྨོན་པ་ནི། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཡ་བདག་གིས་རྫོགས་པའི་སངས་རྒྱས་ཐོབ་པར་བྱའོ་སྙམ་དུ་འབྲས་བུ་ལ་དམ་བཅའ་ལེན་པ་དེ་ལ་སྨོན་པ་བྱས། དེ་ནས་འཇུག་པ་དེ་ནས་སངས་རྒྱས་ཀྱི་རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་རེད། དེ་འདྲ་ཅིག་མ་བསླབ་ན་འབྲས་བུ་ཐོབ་ཀྱི་མེད་པ་ཡིན་དུས་དེ་ཡི་རྒྱུ་ལ་བསླབ་པར་བྱའོ་སྙམ་དུ་རྒྱུ་ལ་ཁས་ལེན་པ་དེ་འཇུག་པ་ཡིན་ཞེས་ནས་གསུང་གི་ཡོད། དོན་དེ་དང་མཐུན་པ་ཆོས་མངོན་པ་ཀུན་བཏུས་ལས་ཀྱང་ད། སེམས་བསྐྱེད་པ་ནི་རྣམ་པ་གཉིས་ཏེ། ཁྱད་པར་ཅན་མ་ཡིན་པ་དང་ཁྱད་པར་དུ་འཕགས་པའོ། དེ་ལ་ཁྱད་པར་ཅན་མ་ཡིན་པ་ནི་སྐྱེས་མའོ། བདག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་ཤོག་ཅིག་སྙམ་པའོ། ཁྱད་པར་དུ་འཕགས་པ་ནི་དེ་ལྟར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་ཤོག་ཅིག་སྙམ་པ་ནས། དེ་ནས་ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བར་དུ་ད་སྒོམ་དགོས་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་ཤོག་ཅིག་སྙམ་པའི་བར་དུའོ་ཞེས་གསུངས་སོ། དེ་ལྟར་དཔེ་དང་ས་མཚམས་དང་མཚན་ཉིད་ཀྱི་སྒོ་ནས་དབྱེ་བ་བཤད་ཟིན་ཏོ། ད་དེ་ཚོ་ཇི་ལྟར་གསན་བདེ་པོ་ཡོད་འདུག་མ་ཞུ་བཞག་གི་ཡོད། བྱང་ཆུབ་ཏུ་སེམས་བསྐྱེད་པའི་དམིགས་པ་ནི་བྱང་ཆུབ་ཏུ་སེམས་ཅན་གྱི་དོན་ལ་དམིགས་པའོ་ཟེར། བྱང་ཆུབ་ལ་དམིགས་པ་ཟེར་དེ་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་དགོས་པ་རེད། དེ་ནས་སེམས་ཅན་ལ་དམིགས་པ་ཟེར་དེ་སྙིང་རྗེ་གི་སེམས་ཅན་གྱི་དོན་ལ་དམིགས་དགོས་པ་རེད། དེ་ལྟར་ཡང་བྱང་ཆུབ་སེམས་དཔའི་ས་ལས་བྱང་ས་ལས། དེ་ལྟ་བས་ན་སེམས་བསྐྱེད་པ་དེ་ནི་བྱང་ཆུབ་ལ་དམིགས་པ་དང་སེམས་ཅན་ལ་དམིགས་པ་ཡིན་ནོ། སེམས་བསྐྱེད་པ་དེ་ནི་བྱང་ཆུབ་ལ་དམིགས་པ་དང་སེམས་བསྐྱེད་པ་ལ་དམིགས་པ་ཡིན་ནོ་ཞེས་གསུངས་སོ། དེ་ལ་བྱང་ཆུབ་ལ་དམིགས་པ་ཞེས་བྱ་བ་ནི་ཐེག་པ་ཆེན་པོའི་ཡེ་ཤེས་ཚོལ་བར་དམིགས་པ་སྟེ། ཐེག་ཆེན་གྱི་ཡེ་ཤེས་ཚོལ་བའམ་ཐེག་ཆེན་ཐེག་པ་ཆེན་པོའི་གི་ད་ཡུལ་ཅན། དེ་ནི་ཤེས་རབ་ཀྱི་བློ་ཚོལ་བ་རེད། མདོ་སྡེ་རྒྱན་གྱི་སེམས་བསྐྱེད་སྐབས་ལ་ཡང་དེ་བཞིན་དེ་ཡི་ཡེ་ཤེས་ཚོལ་བར་དམིགས་པའོ་ཟེར། ད་ཐེག་པ་ཆེན་པོའི་གི་ཡེ་ཤེས་ཚོལ་བའམ་ཐེག་པ་ཆེན་པོའི་གི་ཤེས་རབ་ཚོལ་བར་དམིགས་པའོ་ཞེས་གསུངས་སོ། སེམས་ཅན་ལ་དམིགས་པ་ཞེས་བྱ་བ་ཡང་། ད་ནི་གྲངས་ཀྱི་སྒོ་ནས་བསམ་བློ་བཏང་ན་སེམས་ཅན་གཅིག་གམ་ཡང་ན་གཉིས་སམ་འགའ་ཙམ་དེ་འདྲ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། འོ་ན་ག་རེ་རྒྱ་ཆེ་ས་ལ་བསམ་བློ་བཏང་ནས་ནམ་མཁའི་གར་ཁྱབ་པ་དེ་ལ་སེམས་ཅན་གྱིས་ཁྱབ། སེམས་ཅན་དེའི་གར་ཁྱབ་པ་ན་དེ་ལ་ལས་ཉོན་གྱིས་ཁྱབ། ལས་དང་ཉོན་མོངས་པས་ཁྱབ། དེའི་གང་ན་ཁྱབ་པ་ན་སྡུག་བསྔལ་གྱིས་ཁྱབ་པས་དེ་རྣམས་ཀྱི་སྡུག་བསྔལ་བསལ་བར་བྱ་བའི་ཆེད་དུ་སེམས་བསྐྱེད་པའོ། དེ་ལྟར་ཡང་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་ལས། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཞེས་གསུངས་སོ། བྱང་ཆུབ་ཏུ་སེམས་བསྐྱེད་པའི་རྒྱུ་ནི་ཆོས་སྤྱོད་པའི་མདོ་ལས་རྒྱུ་བཞི་ཡིས་སེམས་དེ་སྐྱེ་བར་འགྱུར་ཏེ། དང་པོ་ག་རེ་སེམས་དེ་ཉིད་ཀྱི་ཕན་ཡོན་མཐོང་བ་དང་གཅིག་ཡང་ན་དེ་བཞིན་གཤེགས་པའི་ལ་དད་པ་དང་གུས་པ་ཡོད་པ་དང་གཉིས། ཡང་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་སྡུག་བསྔལ་མཐོང་བ་དང་གསུམ། ཡང་ན་རྐྱེན་དགེ་བའི་བཤེས་གཉེན་ཡང་དག་པར་བསྐུལ་བ་བཞི་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་པ་རེད། དེ་ལ་ཡང་བྱང་ཆུབ་སེམས་དཔའི་ས་ལས་ཀྱང་རྒྱུ་ཞེས་གསུངས་ཏེ། ཇི་སྐད་དུ། དེ་ལ་རྒྱུ་བཞི་གང་ཞེ་ན། རིགས་ཕུན་སུམ་ཚོགས་པ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་པའི་རྒྱུ་དང་པོའོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དགེ་བའི་བཤེས་གཉེན་ཡོངས་སུ་ཟིན་པ་ནི་བྱང་ཆུབ་སེམས་དཔའ་སེམས་བསྐྱེད་པའི་རྒྱུ་གཉིས་པའོ། སེམས་ཅན་རྣམས་ལ་སྙིང་རྗེ་བ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་པའི་རྒྱུ་གསུམ་པའོ། འཁོར་བའི་སྡུག་བསྔལ་དང་དཀའ་བ་སྤྱད་པའི་སྡུག་བསྔལ་ཡུན་རིང་བ་རྣམ་པ་སྣ་ཚོགས་པ་དྲག་པ་བར་ཆད་མེད་པས་ཀྱང་མི་འཇིགས་པ་འདི་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་པའི་རྒྱུ་བཞི་པའོ་ཞེས་གསུངས་སོ། མདོ་སྡེ་རྒྱན་ལས་ཀྱང་། ཡང་དག་པར་བླངས་པ་བརྡ་ལས་བྱུང་བའི་སེམས་བསྐྱེད་པ་དང་དོན་དམ་པའི་སེམས་བསྐྱེད་པ་གཉིས་རྒྱུ་སོ་སོར་གསུངས་ཏེ། དེ་ལ་དང་པོ་ནི། གྲོགས་སྟོབས་རྒྱུ་སྟོབས་རྩ་བའི་སྟོབས། ཐོས་སྟོབས་དགེ་བ་གོམས་པ་ལས། མི་བརྟན་པ་དང་རྟེན་འབྱུང་བ། གཞན་གྱིས་བསྟན་པའི་སེམས་བསྐྱེད་ཤེས་ཟེར་ཞེས་གསུངས་ཏེ། དེ་ལ་གཞན་གྱིས་བསྟན་པའི་སེམས་བསྐྱེད་ཅེས་པ་ནི། གཞན་གྱི་རྣམ་པར་རིག་བྱེད་ལས་སེམས་བསྐྱེད་པ་གང་ཡིན་པ་དེ་ནི་ཡང་དག་པར་བླངས་པ་བརྡ་ལས་བྱུང་བ་ཞེས་བྱ། རྣམ་པར་རིག་བྱེད་ཟེར་ཡ་དེ་ནི་གཙོ་བོ་དེ་ལུས་ངག་གི་ལས་ལ་གོ་གི་ཡོད་པ་རེད། ལུས་ཀྱི་ལས་དང་ངག་གི་ལས་དེ་ལ་རྣམ་པར་རིག་བྱེད་ཀྱི་གཟུགས་ཟེར་གྱི་འདུག་བ། འོ་དེ་འདྲ་རེད། ད་མཚམས་མཚམས་ལ་ཡང་ཡིད་ལ་ཡང་གོ་གི་ཡོད་རེད། འདི་སྐབས་ལ་ད་གཙོ་བོ་ལུས་ངག་གི་ལས་ལ་ཡང་གོ་གི་འདུག་བ། དེ་འདྲ་ཡིན་དུས་ལུས་ངག་གི་ལས་རྣམ་པར་རིག་བྱེད་ལས་ད་བྱང་ཆུབ་སེམས་སྐྱེ་གི་ཡོད་རེད་གསུང་བ་རེད། དེ་ནི་ཡང་དག་པར་བླངས་པ་བརྡ་ལས་བྱུང་བ་ཞེས་བྱ། ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་ཡང་གྲོགས་ཀྱི་སྟོབས་ལས་ཏེ་དགེ་བའི་བཤེས་གཉེན་ལ་བརྟེན་ནས་སྐྱེ་གི་ཡོད་པ་རེད། རྒྱུ་ཡི་སྟོབས་ལས་ནི་རིགས་ཀྱི་མཐུ་ཡིས་སྐྱེ་བ་ཡང་ཡོད། དགེ་བའི་རྩ་བའི་སྟོབས་ལས་ནི་དེ་ཡི་རིགས་རྒྱས་པའི་སྒོ་ནས་སྐྱེ་བ་ཡོད། ད་སྟོབས་རྒྱས་པ་རེད་བ། ཐོས་པའི་སྟོབས་ལས་ནི་ཆོས་ཀྱི་རྣམ་གྲངས་དེ་དེ་དང་དེ་ཤེས་པ་ན་སྐྱེ་བ་ཡང་ཡོད་དོ། དགེ་བ་གོམས་པ་ལས་ཏེ་ཚེ་འདི་ཉིད་ལ་རྟག་ཏུ་ཉན་པ་དང་འཛིན་པ་དང་འཆང་བ་ལ་སོགས་པའི་ཡང་སྐྱེ་བ་ཡོད་དོ། ད་མི་བརྟན་པ་དང་རྟེན་འབྱུང་བ་ཟེར་རྩ་བ་ལ་ཡང་མི་བརྟན་པ་དང་རྟེན་འབྱུང་བ་ཟེར་གཉིས་ཡོད་པའི་ནང་ནས་མི་བརྟན་པ་ཟེར་ཡ་དེ་གྲོགས་ཀྱི་སྟོབས་ལས་མི་བརྟན་པ་ཡིན་པ་རེད། ཁོ་འགྱུར་བའི་ཆོས་ཅན་རེད་བ། དེ་འདྲ་ཡིན་དུས་བརྟན་པོ་ཡོང་གི་མ་རེད། དེའི་ལྷག་མ་ཐམས་ཅད་ལ་བརྟེན་ནས་བརྟན་པ་རེད། རྒྱུ་ལ་སོགས་པ་ནི་སྟོབས་ལས་བརྟན་པར་འབྱུང་བའོ། ད་དོན་དམ་པར་སེམས་བསྐྱེད་པའི་རྒྱུ་ནི། རྫོགས་པའི་སངས་རྒྱས་རབ་མཉེས་བྱེད། བསོད་ནམས་ཡེ་ཤེས་ཚོགས་རབ་བསགས། ཆོས་ལ་མི་རྟོག་ཡེ་ཤེས་ནི། ཅི་ཕྱིར་དེ་ནི་དམ་པར་འདོད་ཟེར། ད་དོན་དམ་བྱང་སེམས་སྐྱེ་བའི་རྒྱུ་རེད། དེ་ཡང་དེ་ནས་རྫོགས་པའི་སངས་རྒྱས་ཐུགས་མཉེས་པར་བྱེད་པ་ལ་དེ་ནས་ལུང་བྱས། དེ་ནས་བསོད་ནམས་ཡེ་ཤེས་ཚོགས་བསགས་པ་དེ་ལ་ཡང་སྒྲུབ་པ་བྱས། དེ་ནས་ཆོས་ལ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེ་བ་དེ་ལ་རྟོགས་པ་ཁྱད་པར་ཅན་ཟེར་ནས། ལུང་སྒྲུབ་པ་རྟོགས་པ་ཁྱད་པར་ཅན་དག་གིས་དོན་དམ་བྱང་སེམས་སྐྱེ་བ་ཡིན་གསུང་བ་རེད། བྱང་ཆུབ་ཀྱི་སེམས་དེ་བླང་བའི་ཡུལ་ནི། སློབ་དཔོན་ཡོད་པའི་ལུགས་དང་སློབ་དཔོན་མེད་པའི་ལུགས་གཉིས་ཡིན་ཏེ། དེ་ཡང་སློབ་དཔོན་དེ་ཡི་སྤྱན་སྔར་འགྲོ་བ་ལ་རང་ཉིད་སྲོག་ལ་བར་ཆད་ཡོད་པ་དང་། ཡང་ཚངས་པར་སྤྱོད་པའི་ལ་ཡང་བར་ཆད་ཡོང་གི་ཡོད་ན་ཡང་གནས་ཚུལ་ཁ་ཁ་རེད། དེ་བར་ཆད་མེད་ན་ས་ཐག་ག་ཚོད་རིང་པོ་ཅིག་ཡོད་པ་ཡིན་ན་ཡང་སློབ་དཔོན་ཡོད་པ་ཡིན་པས་དེ་ཡི་སྤྱན་སྔ་ལ་ཡང་ཡིན་གཅིག་མིན་གཉིས་འགྲོ་དགོས་པ་རེད་མ་གཏོགས། དེ་ནས་ཡང་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་སོང་ན་ཡང་མི་འགྲིག་པ་རེད། དེ་འདྲ་ཡིན་དུས་ལེ་ལོའི་དབང་དུ་མ་སོང་བར། དེ་ནས་ཅིག་སྲོག་དང་ཚངས་པར་སྤྱོད་པ་ལ་བར་ཆད་མེད་ན་ཐག་རིང་པོ་ལ་སློབ་དཔོན་བཞུགས་ཡོད་ཀྱང་དེ་ཡི་སྤྱན་སྔ་ལ་ཕྱིན་ལ་དེ་ཡི་མདུན་ནས་བླང་དགོས་པ་རེད། ཨ་ནི་སློབ་དཔོན་གྱི་མཚན་ཉིད་དེ་ཡང་དང་པོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་པའི་ཆོ་ག་ལ་མཁས་པ། བྱང་ཆུབ་སེམས་དཔའ་རང་ཉིད་ཀྱང་སློབ་དཔོན་རང་ཉིད་ཀྱང་ཨ་ནི་སྡོམ་པ་ཐོབ་ཚར་ལ་སྡོམ་པ་མ་ཉམས་པར་གནས་པ། དེ་ནས་ལུས་དང་ངག་གི་རྣམ་པར་རིག་བྱེད་ཀྱི་དོན་གོ་བར་ནུས་པ། དེ་ནས་ཅིག་ད་ཡོན་དང་གཏང་རག་ལ་སོགས་པ་དེ་འདྲ་ཕུལ་ཨེ་ཡོང་བསམ་པའི་ཟང་ཟིང་གིས་ལྷུར་མི་བྱེད་པ། ཨ་ནི་ཅིག་སེམས་བརྩེ་བ་ཆེན་པོས་ཀྱི་སློབ་མ་རྗེས་སུ་སྐྱོང་བའོ། དེ་ལྟར་ཡང་བྱང་ཆུབ་ལམ་གྱི་སྒྲོན་མེ་ལས། ཡང་དག་མཚན་ཉིད་ལྡན་པ་དང་། བླ་མ་བཟང་ལས་སྡོམ་པ་བླང་། སྡོམ་པའི་ཆོ་ག་ལ་མཁས་དང་། བདག་ཉིད་གང་ཞིག་སྡོམ་ལ་གནས། སྡོམ་པ་འབོགས་བཟོད་སྙིང་རྗེར་ལྡན། བླ་མ་བཟང་པོར་ཤེས་པར་བྱ། ད་བླ་མ་བཟང་པོའི་མཚན་ཉིད་ཟེར་ཡ་དེ། བླ་མ་བཟང་པོའམ་དགེ་བའི་བཤེས་གཉེན་བཟང་པོ་ཟེར་ཡ་དེ་དེ་ནི་མཚན་ཉིད་འདྲ་བོ་དེ། དེ་ནི་བཞི་འདུག་བ། སྡོམ་པ་འབོགས་པའི་ཆོ་ག་ལ་མཁས་པ། དེ་ཙམ་དུ་མ་ཟད་པར་རང་ཉིད་སྡོམ་པ་ཐོབ་ལ་མ་ཉམས་པ། དེ་ནི་ལུས་ངག་གི་རྣམ་པར་རིག་བྱེད་ཀྱི་དོན་གོ་ཐུབ་པ། དེ་ནི་ཟང་ཟིང་གིས་རྙེད་པ་ལྷུར་མི་ལེན་པ། སློབ་མ་བརྩེ་བས་སྐྱོང་བ་དགོས་ཀྱི་རེད། དེ་འདྲ་ཡོད་ན་སློབ་མ་བླ་མ་བཟང་པོ་ཡིན་གསུང་བ་རེད། བྱང་ཆུབ་སེམས་དཔའི་ས་ལས་ཀྱང་། བྱང་ཆུབ་སེམས་དཔའི་སྨོན་ལམ་བཏབ་པའི་ཕྱིར། ཆོས་དང་མཐུན་པ། སྡོམ་པ་བླངས་པ། དེ་ནི་སྡོམ་པ་འབོགས་ཆོག་ལ་མཁས་པ། ངག་གི་རྣམ་པར་རིག་བྱེད་ཀྱི་དོན་འཛིན་ནུས་པ། དེ་ནི་གཞན་ལ་ཡང་གོ་བར་ནུས་པ་སྐྱེད་ཐུབ་པ་ཞེས་གསུངས་སོ། དེ་ལྟ་བུའི་བླ་མ་དེ་ཐག་ཉེ་བ་ན་བཞུགས་ཀྱང་དེ་ཡི་སྤྱན་སྔར་འགྲོ་བ་ལ་སྲོག་གམ་ཚངས་པར་སྤྱོད་པ་ལ་བར་ཆད་ཡོད་པ་ཡིན་ན་བླ་མ་མེད་པ་ཟེར། ད་བླ་མ་ཡོད་མེད་ཟེར་ཡ་དེ། བླ་མ་ཡོད་མེད་བླ་མ་ཡོད་ཟེར་ཡ་དེ། དེ་ནི་སྲོག་དང་ཚངས་པར་སྤྱོད་པ་ལ་བར་ཆད་མེད་ན་ཐག་རིང་པོ་ཡོད་ཀྱང་ངེས་པར་དུ་འགྲོ་དགོས་པ་དེ་ལ་བླ་མ་ཡོད་ཟེར། བླ་མ་མེད་ཟེར་ཡ་དེ། དེ་ནི་ཐག་ཉེ་བ་ལ་ཡོད་ཀྱང་དེར་འགྲོ་བ་ལ་སྲོག་དང་ཚངས་པར་སྤྱོད་པ་ལ་བར་དུ་གཅོད་པའི་དབང་དུ་འགྲོ་བའི་ཉེན་ཁ་ཡོད་ན་ཨ་ནི་བླ་མ་མེད་པ་ཟེར། ད་དེ་རེད་འདུག་བ། དེ་ཡིན་དུས་དེ་དེ་བཞིན་གཤེགས་པའི་སྐུ་གཟུགས་ཀྱི་སྤྱན་སྔ་ལ་ཡང་སྨོན་པའི་གི་ད་སྨོན་འཇུག་གང་ལ་ལེན་པའི་གི་ཚིག་དེ་སྙིང་ཐག་པ་ནས་ལན་གསུམ་བརྗོད། དེ་ནི་དེ་བརྗོད་ན་དེ་ནི་སྨོན་སེམས་དང་འཇུག་སེམས་དུ་ཐུག་གི་རེད་གསུང་བ་རེད། དེ་ལྟར་ཡང་བྱང་ཆུབ་སེམས་དཔའི་ས་ལས། གལ་ཏེ་ཡོན་ཏན་དེ་དག་དང་ལྡན་པའི་གང་ཟག་མེད་པར་གྱུར་ན། བྱང་ཆུབ་སེམས་དཔའ་དེ་བཞིན་གཤེགས་པའི་སྐུ་གཟུགས་ཀྱི་སྤྱན་སྔ་ལ་བདག་ཉིད་ཀྱིས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བར་བྱ་སྟེ་ཞེས་གསུངས་སོ། བླ་མ་དང་སྐུ་གཟུགས་གཉིས་ཀ་མ་རྙེད་ན་ག་རེ་བྱ་བ་རེད་ཟེར་ན། ད་མདུན་གྱི་ནམ་མཁའ་ལ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མངོན་སུམ་དུ་བསྒོམ། དེ་ནས་སྨོན་པའམ་འཇུག་པའི་སེམས་རྣམས་ལན་གསུམ་གསུམ་བརྗོད་པས་ཐོབ་བོ། དེ་ལྟར་ཡང་བསླབ་པ་ཀུན་ལས་བཏུས་པ་ལས། ཡང་དེ་ལྟ་བུའི་དགེ་བའི་བཤེས་གཉེན་མེད་ན། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་མངོན་སུམ་དུ་བསྒོམས་ནས། སྡོམ་པ་བདག་ཉིད་ཀྱི་སྟོབས་དང་སྦྱར་ལ་བླངས་ཏེ་ཞེས་གསུངས་སོ། ད་བྱང་ཆུབ་ཀྱི་སེམས་དེ་བླང་བའི་ཆོ་ག་དེ་ནི་བླ་མ་མཁས་པ་དག་གིས་བརྒྱུད་པའི་མན་ངག་ལས། ལུགས་སྲོལ་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་དུས་ཚུལ་ལུགས་ཐ་དད་པ་དུ་མ་སྣང་ངོ་། དེ་ལྟར་སྣང་ཡང་ན་འདིར་འཕགས་པ་འཇམ་དཔལ་ནས་སློབ་དཔོན་ཀླུ་སྒྲུབ་ནས་མར་ལ་བརྒྱུད་པ་སློབ་དཔོན་ཞི་བ་ལྷ་ཡི་ལུགས་དང་ཟེར་ཡ་དེ་ཟབ་མོ་ལྟ་བའི་བརྒྱུད་པ་ཟེར་ཡ་དེ་རེད། ད་དུས་རྒྱུན་ང་ཚོ་བྱང་ཆུབ་སེམས་སྡོམ་ཞུས་ཡིན་དུས་ཟབ་མོ་ལྟ་བརྒྱུད་ཀྱི་ལུགས་སྲོལ་དང་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་སྲོལ་ཟེར་གཉིས་གསུང་གི་འདུག་བ། དེ་ཡིན་དུས་དང་པོ་དེ་ཟབ་མོ་ལྟ་བརྒྱུད་བྱས། འཕགས་པ་བྱམས་པ་ནས་སློབ་དཔོན་ཐོགས་མེད་ནས་མར་བརྒྱུད་པ་ཇོ་བོ་གསེར་གླིང་པའི་ལུགས་དེ་ལ་ཡང་ཟེར་ནས་རྒྱ་ཆེན་སྤྱོད་པའི་བརྒྱུད་གསུངས་ཡོད། གཉིས་སུ་ཤེས་པར་བྱའོ། དེ་ཡང་འཕགས་པ་འཇམ་དཔལ་ནས་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་པ་སློབ་དཔོན་ཞི་བ་ལྷ་ཡི་ལུགས་ལ་གསུམ་སྟེ། དང་པོ་སྦྱོར་བའི་ཆོ་ག་དང་། གཉིས་པ་དངོས་གཞིའི་ཆོ་ག་མཐར་རྗེས་ཀྱི་ཆོ་གའོ། དང་པོ་ལ་དྲུག་དང་པོ་མཆོད་པ་ཕུལ་བ། སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ། ཆོས་ཀྱི་འཁོར་ལོ་བསྐོར་བ། བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དགེ་རྩ་གཞི་མཐུན་དུ་བསྔོ་བ་བཅས་ཡོད་པ་ལས། དེ་ལ་དང་པོ་མཆོད་པ་ཕུལ་བ་འདི་ཡང་། ཡུལ་དང་མཆོད་པ་གཉིས་སུ་ཤེས་པར་བྱའོ། དེ་ཡང་ཡུལ་དེ་དཀོན་མཆོག་མངོན་སུམ་ལ་བཞུགས་པ་ལ་མཆོད་པ། མངོན་སུམ་ལ་མི་བཞུགས་པ་ལ་མཆོད་པ་གཉིས་བྱས། ད་དེ་གཉིས་ཀ་དེ་བསོད་ནམས་མཉམ་པར་བཤད་པ་རེད། མངོན་སུམ་དུ་བཞུགས་པ་དང་མ་བཞུགས་པ་ཐམས་ཅད་ཡུལ་དུ་བྱས་ལ་མཆོད་དོ་ཟེར། ད་ང་རང་ཚོ་དུས་རྒྱུན་མཆོད་པ་ཕུལ་ཡོང་དུས་སྤྱིར་བཏང་གི་རྟེན་འདྲ་པོ་ཅིག་ཡོད། ཨ་ནི་སངས་རྒྱས་ཀྱི་རྟེན་སངས་རྒྱས་ཀྱི་སྐུ་གཟུགས་འདྲ་པོ་དང་དེ་འདྲ་གི་ཅིག་རི་མོ་བྲིས་པ་ཡིན་ན་ཡང་རེད། འབུར་དུ་དོད་པ་ཡིན་ན་ཡང་རེད། དེ་འདྲ་ཅིག་ཡོད་པ་ཡིན་ན་དེ་ཡི་མདུན་ན་ཕུལ་ན་བློ་བདེ་པོ་འདྲ་ཞིག་ཡོང་གི་ཡོད་རེད། དེ་ནས་ཡང་ཅིག་མདུན་གྱི་ནམ་མཁའ་ལ་དམིགས་ནས་བསྒོམས་ནས་ཕུལ་ཟེར་ན་བློ་མ་བདེ་བ་འདྲ་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་ན་ཡང་དེ་ནས་ཕྱག་དཔེ་ཁ་ཤས་ནང་ལ་ཡ་དེ་ནས་ཅིག་མངོན་སུམ་དུ་མེད་ན་དེ་ནས་མདུན་གྱི་ནམ་མཁའ་ལ་ཡ་སངས་རྒྱས་ཀྱི་སྐུ་མངོན་སུམ་དུ་ཡ་བསྐྱེད་ནས་དམིགས་པ་བསྒོམས་ནས་དེ་ནས་ཅིག་སྐུ་ཅིག་བསྐྱེད་ནས་དེ་ལ་མཆོད་པ་ཕུལ་ཡོད་ན་ཕན་ཡོན་དེ་ཆེ་བ་འདྲ་པོ་གསུང་གི་འདུག་བ། འོ་དེ་རེད། ད་གང་ཟེར་ན་ང་ཅིག་སྤྱིར་བཏང་གི་དེ་ནས་ཡུལ་ལ་ཡ་ང་ཚོ་ཞེན་པ་ཡོང་གི་ཡོད་རེད་བ། སྐུ་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་གསེར་སྐུ་ཡིན་དེ་ལ་ཡ་རྩ་བ་ཆེན་པོ་ཅིག་བརྩིས། དེ་ནས་འཇིམ་སྐུ་འདྲ་པོ་ཡིན་ན་ནི་རྩ་བ་ཆུང་ཆུང་འདྲ་པོ་ཅིག་བརྩིས། དེ་འདྲ་ཡོང་གི་ཡོད་རེད། ད་ཚོང་ཁང་ཅིག་གི་ནང་ལ་འགྲོ་གི་ཡིན་ན་ང་ཚོ་སྐུ་ཅིག་དང་པོ་བྱས་ན་དང་པོ་ཁོ་རང་ནས་འདི་ལ་གསེར་སྐུ་ཅིག་འདུག་ཟེར་ནས་གསེར་སྐུ་དེ་རང་ལ་དང་པོ་ལག་པ་འཐམ་བཞག་ཡོད་རེད་བ། དེ་ནས་འཇིམ་པའི་སྐུ་ཅིག་ཡིན་ན་འདི་ད་གང་ཕན་ཐོགས་ས་མ་རེད། གཡུག་ཤོག་གཡུག་ཤོག་ཟེར་དེ་འདྲ་ཞིག་ལབ་གི་ཡོད་རེད། ད་དེ་འདྲ་ཡིན་དུས་སྐུ་ལ་ཡ་ད་སྤྱིར་བཏང་གི་སངས་རྒྱས་ཀྱི་སྐུ་ཡིན་ན་ཡང་དེ་ནི་རྒྱུ་བཟང་ངན་ལ་བལྟས་ནས་དེ་ནི་སྐུ་རྩ་བ་ཆེ་ཆུང་བརྩི་གི་ཡོད་རེད་འདུག་བ། ད་འོ་དེ་འདྲ་ཡིན་དུས་དེ་མི་འགྲིག་པ་ཡིན་པ་རེད། ད་མགོན་པོ་ཀླུ་སྒྲུབ་གསུངས་པ་ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་རང་རུང་སྟེ་མཁས་པས་མཆོད་གསུངས་འདུག་ཨ། སྐུ་གཟུགས་དེ་ཁོ་ཤིང་ནས་བཟོས་པ་ཡིན་ན་ཡང་འདྲ་འདུག་རྡོ་ལས་བཟོས་ན་ཡང་འདྲ་འདུག་འདམ་བག་ནས་བཟོས་བཞག་ཡིན་ན་ཡང་འདྲ་འདུག་གང་ལྟར་སྐུ་ཁོ་རང་སྐུ་ཡིན་པ་ཡིན་དུས་དེ་ལ་བཟང་ངན་དང་ད་ཅིག་ཆེ་ཆུང་དང་གཙང་བཙོག་དེ་འདྲ་གི་དབྱེ་བ་མེད་པ་ད་སྐུ་རང་ལ་དམིགས་ནས་དེ་གི་རིན་ཐང་བསྟན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་མངོན་སུམ་དུ་གྱུར་ཡིན་དུས་ང་ཚོ་མཚམས་མཚམས་སེམས་ལ་ཡང་འཛིན་པ་ཅིག་ཡོང་གི་ཡོད་རེད། མངོན་སུམ་མེད་ན་ཡང་མདུན་གྱི་ནམ་མཁའ་ལ་དམིགས་ནས་བསྒོམ་པ་ཡིན་ན་ཞེན་པ་ཡོང་དགོས་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་དཔེ་ཆ་ཁྲིད་ཡིག་ནང་ཁ་ཤས་ནང་ལ་ཡ་དེ་ནས་མདུན་གྱི་ནམ་མཁའ་ལ་ཡ་དེ་ནས་སངས་རྒྱས་ཀྱི་སྐུ་མངོན་སུམ་ཅིག་ཡ་དེ་ནས་ཅིག་དམིགས་པ་གསལ་བོ་བྱས་ནས་ད་དམིགས་རྣམ་དེ་ཚོ་གསལ་བོ་བྱས་ནས་མདུན་གྱི་ནམ་མཁའ་ལ་དམིགས་ནས་སྒོམ་གྱི་ཡིན་ན་དེ་ནས་སངས་རྒྱས་ཀྱི་སྐུ་གསེར་ལས་བཞེངས་པ་གི་ལྷག་པའི་ཕན་ཡོན་ཡོད་ཟེར་དེ་འདྲ་གསུངས་འདུག་བ། འོ་དེ་རེད་དོ། མངོན་སུམ་དུ་གྱུར་པ་དང་མ་གྱུར་པ་དང་ཡུལ་དུ་བྱེད་ལ་མཆོད་དོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། རབ་དང་སེམས་དང་ལྡན་པ་ཡིས། ཚོགས་གཉིས་རྫོགས་པར་བྱ། སངས་རྒྱས་རྣམས་ལ་གོས་དང་། མངོན་སུམ་མངོན་སུམ་མིན་པར་མཆོད། ད་མངོན་སུམ་གྱི་མཆོད་པ་ཕུལ་བ་དང་མངོན་སུམ་མ་ཡིན་པར་མཆོད་པ་ཞེས་གསུངས་སོ། མཆོད་པ་ལ་ཡང་གཉིས། བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ། དང་པོ་ལ་གཉིས། ཟང་ཟིང་གི་མཆོད་པ་དང་སྒྲུབ་པའི་མཆོད་པའོ། དང་པོ་ནི། ཟང་ཟིང་གི་མཆོད་པ་ཟེར་ཡ་དེ་དེ་ནི་ཕྱག་ཕུལ་ཡ་དང་ཕྱག་གི་མཆོད་པ། དེ་ནས་བསྟོད་པ་ཕུལ་ཡ་ལ་བསྟོད་པའི་མཆོད་པ། དེ་ནས་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པ་དང་དེ་འདྲ་གི་མཆོད་པའི་ཡན་ལག་བདུན་ཕུལ་བ་ལ་སོགས་པ་དེ་རྫས་རིམ་པར་བཤམས་པའི་མཆོད་པ། དེ་ནས་བདག་པོས་ཡོངས་སུ་མ་བཟུང་བའི་རྫས་དེ་དག་སྤྱིར་བཏང་གི་འཇིག་རྟེན་གྱི་ཁམས་ན་ཡོད་པའི་གི་ད་ལྷ་ཀླུ་ལ་སོགས་པ་དེ་འདྲ་གི་བདག་པོས་མ་བཟུང་བའི་གི་ད་མེ་ཏོག་དང་རྩི་ཤིང་ལ་སོགས་པ་དེ་ཚོ་མཆོད་པ་ཕུལ་ཡ་དེ་བདག་པོས་ཡོངས་སུ་མ་བཟུང་བའི་རྫས་ཕུལ་བ་རེད། དེ་ནས་བློས་སྤྲུལ་པའི་མཆོད་པ་ཟེར་དེ་ང་རང་ཚོ་བློའི་ནང་ལ་ད་མཆོད་པའི་རྫས་བསམ་གྱིས་མི་ཁྱབ་པ་དེ་འདྲ་གི་རྒྱ་ཆེན་པོ་ཚད་མེད་པ་ཟད་དུ་མི་རུང་ཟད་པ་མེད་པ་དེ་འདྲ་ཅིག་དམིགས་ནས་ཕུལ་གྱི་ཡོད་རེད་བ། ཀུན་ཏུ་བཟང་པོའི་མཆོད་པ་དམིགས་ནས་དེ་འདྲ་བློས་སྤྲུལ་པའི་མཆོད་པ། དེ་ནས་རང་གི་ལུས་དབུལ་བའི་མཆོད་པ་དང་དེ་དག་རྒྱས་པར་ཤེས་པར་བྱའོ། སྒྲུབ་པའི་མཆོད་པ་ནི་ལྷ་ཡི་སྐུ་ཡི་ཕྱག་རྒྱ་ཆེན་པོ་བསྒོམ་པ། ལྷ་སྐུའི་ཕྱག་རྒྱ་ཆེན་པོ་བསྒོམ་པ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་གི་དེ་ནས་ཅིག་ཏིང་ངེ་འཛིན་རྒྱ་ཆེ་ལ་གྲངས་མེད་པ་མང་པོ་ཡོད་རེད། དེ་འདྲ་ལས་བྱུང་བའི་གི་ད་བཀོད་པའི་གི་ཐོག་ནས་མཆོད་པ་ཕུལ་བ་དེ་རེད། བླ་ན་མེད་པའི་མཆོད་པ་ཟེར་ཡ་དེ་དམིགས་པ་དང་བཅས་པའི་མཆོད་པ་དང་དམིགས་པ་མེད་པའི་མཆོད་པ་གཉིས་ཡོད་པའི་ནང་དང་པོ་ནི་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལ་ཡང་དམིགས་པ་དང་བཅས་པའི་མཆོད་པ་ཟེར་ཡོད་རེད། ད་མར་གྱུར་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་སྒོམ་དགོས་ཀྱི་ཡོད་པ་ཡིན་དུས་དམིགས་བཅས་ཀྱི་མཆོད་པ། ཡང་ན་དམིགས་པ་མེད་པའི་མཆོད་པ་ཟེར་ཡ་དེ་ད། མ་རེད། ཇི་སྐད་དུ། མཁས་པས་བྱང་ཆུབ་སེམས་བསྒོམས་ན། རྒྱལ་བ་སྲས་དང་བཅས་པ་དང་། མཆོད་པ་འདི་ནི་དམ་པ་སྟེ་ཟེར། ད་བྱང་ཆུབ་ཀྱི་སེམས་བསྒོམ་པ་ལས་ལྷག་པ་མེད་ཟེར། ཁ་སང་ཟླ་བ་སྒྲོན་མའི་མདོ་ནང་ལ་ཡང་། མཆོད་པ་ཚད་མེད་རྣམ་མང་ཇི་སྙེད་དུ། ཞིང་ནི་བྱེ་བ་ཁྲག་ཁྲིག་སྟོང་སྙེད་དུ། གཅིག་པུ་མཆོག་ལ་མཆོད་པ་འདི་བྱས་པས། བྱམས་པའི་སེམས་ཀྱི་གྲངས་ལ་ཆར་མི་ཕོད་ཟེར། ད་ཅིག་མཆོད་པ་གྲངས་མེད་པ་མང་པོ་ཅིག་ཕུལ་བ་ལས་ཀྱང་སྐད་ཅིག་གཅིག་ལ་ཡང་བྱམས་པ་ཡུད་ཙམ་བསྒོམས་པའི་གི་ད་དེའི་ཕན་ཡོན་ཆེ་བ་ཡིན་པ་དེ་གསུངས་འདུག་བ། འོ་དེ་རེད། ཞེས་གསུངས་སོ། དམིགས་པ་མེད་པའི་མཆོད་པ་ནི་བདག་མེད་ཀྱི་དོན་བསྒོམ་པ་དང་མཆོད་པ་ཡག་ཤོས་ཡིན་པ་དང་། དམིགས་པ་མེད་པའི་མཆོད་པ་དེ། དེ་ནི། ད་བདག་མེད་པ་བསྒོམ་པ། བདག་མེད་པ་ཟེར་དེ་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་དེ། བདག་མེད་གཉིས་ཀྱི་དོན་ད་དང་པོ་ཐོས་པའི་ཐོག་ནས་ངོ་ཤེས་པ་བྱེད། བསམ་པའི་ཐོག་ནས་གཏན་ལ་དབབ། དེ་ནས་སྒོམ་བྱུང་གི་ཐོག་ནས་བདག་མེད་པའི་གནས་ཚུལ་ཇི་བཞིན་དུ་ལ་ཡ་དེ་ནི་ཇི་བཞིན་དུ་མངོན་དུ་གྱུར་དགོས་པ་རེད། དེ་ལ་བརྟེན་ནས་ད་དེའི་མཆོད་པ་ཡག་ཤོས་དེ་དེ་ཡིན་པ་རེད། ད་དུང་ཤེས་རབ་ལེའུ་ནང་ན་འདུག་ཨ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡིས། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་ཤེས་འདོད་པས། དེ་ནི་ཇི་ལྟར་བསྒོམ་མིན་ཅེས་གསུངས་པ་ད་དེ་རེད། དེ་ནས་ད་སྒོམ་དགོས་ཀྱི་ཡོད་རེད་གསུངས་པ་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་གི་ད་དེ་ནས་ཅིག་གཉེན་པོར་གྱུར་པའི་གི་ད་ཆོས་བདག་མེད་པ་དང་སྟོང་པ་ཉིད་ཀྱི་གནས་ཚུལ་དེ་ཇི་བཞིན་དུ་བསྒོམས་པ་ཡིན་ན་དེ་ནི་འབྲས་བུ་མངོན་དུ་བྱེད་ཐུབ་ཀྱི་རེད། དེ་ཡིན་དུས་བདག་མེད་ཀྱི་དོན་བསྒོམ་པ་དེ་ད་མཆོད་པ་ཡག་ཤོས་ཡིན་པ་རེད། བསྒོམ་བྱ་སྒོམ་བྱེད་མཐའ་དག་ལས་འདས་པའི་གི་ད་སྒོམ་དེ་དགོས་ཀྱི་ཡོད་རེད། ས་ར་ཧ་ཡིས་ཀྱང་དེ་ནི་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། སྒོམ་དུ་མེད་པའི་ཡིད་ལ་མི་བྱ་སྟེ་གསུངས་ཡ་དེ་རེད་ད། དེ་ཚོའི་གྲངས་མ་དེ་བདག་མེད་ཀྱི་དོན་བསྒོམ་པའི་ནང་ལ་འདུ་གི་འདུག་བ། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། སྒོམ་དུ་མེད་པའི་ཡིད་ལ་མི་བྱ་སྟེ་ཟེར། བསྒོམ་བྱ་སྒོམ་བྱེད་ལས་འདས་པའི་རྩ་བ། དེ་ནི་རྩ་བ་མཐའ་དག་ཆོད་པའི་གི་སེམས་ཉིད་དེ་ད་ནམ་མཁའ་ལ་མཐའ་དང་དབུས་ལ་སོགས་པ་མཐའ་དག་དང་བྲལ་བ་ལྟར་དུ། དེ་ནི་གནས་ལུགས་སྟོང་པ་ཉིད་ད་མཐའ་བཞི་དང་སྤྲོས་པ་བརྒྱད་དང་བྲལ་བའི་ཟབ་མོའི་གི་གནས་ལུགས་དེ། དེ་ནི་ཅིག་དང་པོ་སྐྱེ་བ་མེད། བར་དུ་གནས་པ་མེད། ཐ་མ་འགག་པ་མེད་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ཚུལ་ལ་ཨ་ནི་ཅིག་ཡིད་དཔྱོད་དང་བྲལ་བའི་ཐོག་ནས་མཉམ་པར་བཞག་པ་དེ་ད་བདག་མེད་པའི་གནས་ཚུལ་རེད། དེའི་མཆོད་པ་ཡག་ཤོས་ཡིན་གསུང་བ་རེད། དེ་ལྟར་ཡང་ལྷ་ཡི་བུ་བློ་གྲོས་རབ་གནས་ཀྱིས་ཞུས་པའི་ལེའུ་ལས། བྱང་ཆུབ་འདོད་པའི་བྱང་ཆུབ་སེམས་དཔའ་ཡིས། བསྐལ་པ་བྱེ་བ་གངྒཱའི་ཞིང་ཉིད་དུ། མེ་ཏོག་སྤོས་དང་དེ་བཞིན་ཟས་སྐོམ་དང་། ཕུལ་ནས་མི་མཆོག་སངས་རྒྱས་མཆོད་པ་བས། ད་དེ་ཚོ་ལ་མཆོད་པ་ཕུལ་བ་དེ་སྤྱིར་བཏང་གི་མཆོད་པ་དེ་ཕན་ཡོན་ཡོད། འོན་ཀྱང་། གང་གིས་གང་ལ་བདག་དང་སྲོག་དང་ནི། གང་ཟག་མ་མཆིས་དེ་འདྲའི་ཆོས་དེ་དག། ཐོས་ནས་དེ་ལ་འོད་གསལ་སུ་འདོད་པ། དེ་ཡི་མི་མཆོག་དམ་པ་མཆོད་པ་ལགས། ད་བསྐལ་པ་བྱེ་བ་གངྒཱའི་བྱེ་སྙེད་ལ་ཡང་མེ་ཏོག་སྤོས་དང་ཕྲེང་བ་གི་མཆོད་པ་ཕུལ་བ་དེ་ལ་བསོད་ནམས་ཀྱི་ཚོགས་དང་ཡོད་རེད། ཡིན་ན་ཡང་ད་ནི་གང་ཟག་མ་མཆིས་སྲོག་མ་མཆིས་བདག་མ་མཆིས་པ་ཡི་ཆོས་ཐོབ་ཤོག་ཟེར་གསུངས་པ་ནང་བཞིན་གྱི་ད་ནི་ཅིག་གང་ཟག་མ་གྲུབ་པ་སྲོག་མ་གྲུབ་པ་བདག་མ་གྲུབ་པ་དེ་འདྲའི་གི་ཆོས་དེ་ལ་ཡང་ཐོས་པའི་གི་ཐོག་ནས་ཉམས་སུ་བླངས། བསམ་པའི་གི་ཐོག་ནས་ཉམས་སུ་བླངས། སྒོམ་བྱུང་གི་ཐོག་ནས་ད་ནི་ཉམས་སུ་བླངས་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ད་ནི་གང་ཟག་མ་མཆིས་པ་སྲོག་མ་མཆིས་པ་བདག་མ་མཆིས་པ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་ན་དེ་ནི་འདི་ཡི་ད་ཅིག་མཆོད་པ་ཡག་ཤོས་ཡིན་གསུངས་པ་རེད་བ། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་གང་བ་མེད་པའོ་ཟེར་ཤེས་རབ་སྙིང་པོ་མདོ་ནང་ལ་གསུངས་པ་ནང་བཞིན་གྱི་ད་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར། ད་མདོར་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་ཐམས་ཅད་དེ་ད་ཡུམ་རྒྱས་པའི་ནང་ལ་ཡང་འགྲེལ་རྐང་བརྒྱ་རྩ་རེ་རེ་བཞིན་དུ་སྦྱར་ནས་འདི་ནི་རང་བཞིན་མེད་པའི་ཚུལ་དུ་ད་སྟོན་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་གི་ཐོག་ནས་བསམ་བློ་བཏང་ནས་ཉམས་སུ་བླངས་ན་ད་ནི་རྒྱལ་བ་རྣམས་ལ་ཡང་ད་མཆོད་པ་ཡག་ཤོས་དེ་དེ་ཡིན་གསུངས་པ་རེད། སེང་གེ་སྒྲ་ཆེན་གྱི་མདོ་ལས་ཀྱང་། གང་འདུ་ཤེས་དང་མཚན་མར་བཅས་པར་མི་བྱེད་པ་དེ་ནི་དེ་བཞིན་གཤེགས་པ་མཆོད་པ་ཡིན་ནོ། འདུ་ཤེས་དང་བྲལ་བ། མཚན་མའི་བློ་ཡི་ད་འདུ་ཤེས་དང་བྲལ་བ་དེ་ཡོད་ན་ནི་དེ་བཞིན་གཤེགས་པ་མཆོད་པ་ཡག་ཤོས་ཡིན། ད་མཚན་མ་མེད་པ་རྟོགས་དགོས་ཀྱི་ཡོད་པ་རེད། མཚན་མ་མེད་པ་མ་རྟོགས་ན་ཐར་པ་ཐོབ་ཐུབ་ཀྱི་མེད་པ་རེད་འདུག་བ། ཉན་རང་གི་ལམ་ལ་ཡང་མཚན་མ་མེད་པ་རྟོགས་པའི་བློ་ཡོད་མ་རེད། ཐེག་ཆེན་གྱི་ལམ་ལ་ཡང་ད་མཚན་མ་མེད་པ་རྟོགས་པའི་བློ་ཡོད་པ་ཡིན་དུས་ཨ་ནི་ཅིག་དེ་འདྲ་དེ་ལམ་ད་ཁྱད་པར་ཅན་ཡིན་གསུང་བ་རེད་བ། རིན་ཆེན་ཕྲེང་བ་ནང་ལ་ཡང་མཚན་མ་མེད་པ་མ་རྟོགས་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཆོས་ཀྱི་ཐེག་ཆེན་དུ། དེ་ནི་ཚང་བར་བསྟན་པ་ལགས། ད་དེ་ཡིན་དུས་འདུ་ཤེས་དང་མཚན་མ་དང་བྲལ་བ་དགོས་ཀྱི་ཡོད་པ་རེད། ད་ལྟ་མདོ་སྡུད་པའི་ནང་ལ་ཡང་། དེ་ནས་གང་ཞིག་ཕུང་པོ་ལྔ་དག་སྒྱུ་མ་འདྲ་ཞིང་སྒྱུ་མ་གཞན་དག་ཕུང་པོ་བཞིན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་སྐྲག་ཅིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་གསུངས་པ་ནང་བཞིན་གྱི་འདུ་ཤེས་དང་མཚན་མ་མི་བྱེད་པ་དེ་བྱས། བླང་དོར་མེད་པ་དང་གཉིས་སུ་མེད་པར་འཇུག་པ་དེ་བཞིན་གཤེགས་པ་མཆོད་པ་ཡིན་ནོ། ད་ང་ཚོ་དགེ་བ་འདི་སྒྲུབ་ཡ་རེད་ཟེར་ནས་བླང་བྱ་ལ་བསམ། སྡིག་པ་འདི་དོར་བྱ་རེད་ཟེར་ནས་དོར་བྱ་ལ་དམིགས་ནས་བླང་དོར་ལ་མཚན་མར་འཛིན་པའི་འདུ་ཤེས་ཀྱི་ཐོག་ནས་ཡོང་གི་ཡོད་རེད། ཡིན་ན་ཡང་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་བྱེད་པ་ལ་དེ་ནི་མཚན་མའི་འདུ་ཤེས་མཐའ་དག་དང་བྲལ་དགོས་པ་ཡིན་དུས་སྤང་བླང་ལས་འདས་པ། དེ་ནི་དགེ་བ་དང་སྡིག་པ་མཐའ་དག་ལས་འདས་པ་ཞིག་དགོས་ཀྱི་ཡོད་རེད། བླང་དོར་མེད་པའི་དོན་རྟོགས་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་དེ་བཞིན་གཤེགས་པའི་མཆོད་པ་ཡག་ཤོས་དེ་ཡིན་པ་རེད། གྲོགས་པོ་དག་དེ་བཞིན་གཤེགས་པའི་སྐུ་ནི་དངོས་པོ་མེད་པའི་མཚན་ཉིད་ཡིན་པས། དེ་ནི་དངོས་པོའི་འདུ་ཤེས་ལ་གནས་པའི་མཆོད་པ་བླང་བའམ་མཆོད་པར་བྱ་བ་མ་ཡིན་ནོ་ཟེར། ད་དེ་བཞིན་གཤེགས་པའི་སྐུ་འདི་ནང་ལ་བླ་བ་མ་ཡིན་ནོ་ཟེར་འདུག་ད་བྱ་བ་མ་ཡིན་ནོ་ཟེར་ཡིན་ས་རེད་གོ། དེ་ནི་དངོས་པོའི་འདུ་ཤེས་ལ་གནས་པའི་མཆོད་པར་བྱ་བ་མ་ཡིན་ནོ། ཡང་མིན་ན་བླ་བ་མ་ཡིན་ནོ་ཟེར་ན་འགྲིག་གི་ཡོད་རེད། བླ་ཟེར་ཚིག་དེ་སྤྱིར་བཏང་དུས་རྒྱུན་བརྡ་དག་ནང་ལ་ཡང་འགྲིག་གི་རེད་ཟེར་དེ་རེད་བ། བླ་བླ་བླ་ཟེར་ན་འགྲིག་གི་རེད་ཟེར་དེ་འདྲ་ཡིན་ད་འདི་འགྲིག་གི་མ་རེད་གསུངས་པ་རེད་བ། དངོས་པོའི་འདུ་ཤེས་ཅན་ལ་གནས་ན་དེ་བཞིན་གཤེགས་པའི་སྐུ་དེ་ནི་དངོས་པོ་ལས་འདས་པ། མཚན་མ་ལས་འདས་པ། སྤྲོས་པ་ལས་འདས་པ་ཡིན་པ་རེད། དངོས་པོ་ལས་འདས་པ། མཚན་མ་ལས་འདས་པ། སྤྲོས་པ་ལས་འདས་པ་ཡིན་པ་ལ་དེ་ལྟར་མ་ཤེས་ནས་དངོས་པོའི་འདུ་ཤེས་ཅན་ལ་གནས་ནས་དེ་བཞིན་གཤེགས་པའི་སྐུ་མཚན་མར་ལྟ་བ། དེ་ནས་ད་ག་ནང་བཞིན་གྱི་གཟུགས་སུ་ལྟ་བ། བདེན་པར་ལྟ་བ། དེ་ནས་མཚན་མར་ལྟ་བ་ཡིན་ན་དེ་ནི་དེ་བཞིན་གཤེགས་པའི་བྱིན་རླབས་འཇུག་གི་མ་རེད། དེ་འདྲ་ཡིན་དུས་དེ་བཞིན་གཤེགས་པའི་བྱིན་རླབས་འཇུག་པར་བྱེད་པ་ལ་ད་དངོས་པོའི་འདུ་ཤེས་ཅན་ནས་ཡང་འདས་དགོས་པ་རེད་གསུངས་པ་རེད་འདུག་བ། འོ་དེ་ལ་བརྟེན་ནས་ཡོང་གི་ཡོད་པ། ད་མཆོད་པ་ཡག་ཤོས་དེ། ད་ལྟ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་འོད་གསལ་ཟུང་འཇུག་སྒོམ་སྒོམ་ནས་སྤྲོས་པ་ངང་གིས་རྒྱས་ཏེ་ཐར་གསུངས་འདུག་བ། ད་འོད་གསལ་ཟུང་འཇུག་སྒོམ་སྒོམ་ནས་སྤྲོས་པ་ངང་གིས་རྒྱས་ཏེ་ཐར་ཟེར། ང་ཚོ་ད་ལྟ་བར་དུ་ལ་ཡ་སྤྲོས་བཅས་ཀྱི་བློ་ཡིས་ད་འཛིན་པ་ཡོང་བསྡད་ཀྱི་ཡོད་རེད། ད་ག་རེ་དགོས་ཟེར་ན་ན་ནི་ཅིག་ནམ་ཉིན་མཚན་ཁོར་ཡུག་ལ་ཡ་ད་འོད་གསལ་གྱི་ངང་ལ་གནས་ནས་འོད་གསལ་དེ་ཡི་ངང་དུ་མཉམ་པར་བཞག་ནས་དེ་ཡི་ངང་ལས་མ་འདའ་བར་གནས་ཐུབ་པ་ཡིན་ན་ད་ནི་སྤྲོས་བཅས་ཀྱི་རྩ་ལྟུང་དེ་ཚོ་སྤྲོས་ཏེ་རང་བཞིན་གྱིས་རྒྱས་འགྲོ་གི་རེད་གསུངས་པ་རེད། ད་དེ་འདྲ་དེ་ཡིན་ན་སངས་རྒྱས་ལ་ཡང་མཆོད་པ་ཡག་ཤོས་ཡོད་པ་རེད། སྙིང་རུས་སྡུག་སྲན་གྱི་མཆོད་པ་འདི་སྒྲུབ་པ་འདི་ཕ་བླ་མ་མཉེས་པའི་ཞབས་ཏོག་ཡིན་གསུངས་འདུག་བ། སྙིང་རུས་སྡུག་སྲན་གྱི་སྒྲུབ་པ་དང་ཕ་བླ་མ་མཉེས་པའི་ཞབས་ཏོག་ཡིན། ད་སྙིང་རུས་བྱས་སྡུག་སྲན་བྱས་ནས་གང་ལྟར་སེམས་ཀྱི་ད་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ཡང་གཉིས་སུ་འཛིན་པའི་གི་བློ་འདི་ཁོ་ནའི་གི་ཐོག་ནས་དེ་ནི་འཁོར་བ་ལ་ཡང་བཅིངས། འཁོར་བ་ལ་ཡང་སྡུག་བསྔལ་དོས་དྲག་པོ་ལ་བརྒྱབ་ནས་ཡོང་གི་ཡོད་པ་ཡིན་དུས་ད་འབྲས་བུ་རྣམ་མཁྱེན་མངོན་དུ་བྱེད་དགོས་ཀྱི་ཡོད་ན་དེ་འདྲ་དེ་ན་ད་ང་རང་ཚོ་སྙིང་རུས་དང་སྡུག་སྲན་བྱས་ནས་དེ་ནི་ལྷག་པར་དུ་ཟབ་མོ་སྟོང་པ་ཉིད་ཀྱི་གནས་སུ་ཕྱིན་ཅི་མ་ལོག་པ་ཡང་དག་པ་ཡུལ་ལ་སྐྱེ་བའི་གི་ཐབས་ལ་བརྩོན། དེ་ཡི་ཉམས་སུ་བླངས་ན་དེ་ནི་ཕ་བླ་མ་ལ་ཡང་མཆོད་པ་ཡག་ཤོས་དེ་དེ་ཡིན་གསུང་བ་རེད། དེ་ཡིན་དུས་ཙམ་པ་ལ་ད་འདོད་ཡོན་ལ་ཞེན་པ་མེད་པ་ཅིག་དགོས་ཀྱི་ཡོད་རེད་འདུག་བ། དེ་ནི་འདོད་ཡོན་ལ་ཞེན་པ་ཡོད། དེ་བཞིན་གཤེགས་པའི་སྐུ་ལ་ཡང་མཚན་མར་ལྟ། དེ་བཞིན་གཤེགས་པའི་གསུང་ལ་མཚན་མར་ལྟ། ཐུགས་ལ་མཚན་མར་ལྟ། དེ་ནས་ཅིག་ལྷ་དང་ད་ག་ནང་བཞིན་གྱི་ཅིག་ད་ཆོས་སྐྱོང་ལ་སོགས་པ་དེ་ག་འདྲ་ཅིག་ཡོད་ན་དེ་ཐམས་ཅད་ལ་མཚན་མར་ལྟ་བ་དང་དངོས་པོ་འདུ་ཤེས་ཅན་དུ་སྐྱེ་བ་ཡིན་ན་དེ་དག་གི་དེ་ནི་ཅིག་བྱིན་རླབས་འཇུག་མི་ཐུབ་པ་ཡིན་པ་རེད། དེ་ལ་ཡང་མཆོད་པ་ཡང་ཡོང་གི་ཡོད་ས་མ་རེད། དེ་ཡིན་དུས་ག་རེ་ཟེར་ན་འདོད་ཡོན་ལ་ཞེན་པ་ཡོད་པ་རེད། འོ་དེ་རེད། མཆོད་པ་འབུལ་བ་བཤད་ཟིན་ཏོ། ད་གཉིས་པ་ནི། སྡིག་པ་བཤགས་པ་བཤད་ན། སྤྱིར་དགེ་སྡིག་ཐམས་ཅད་ཡིད་ཀྱི་ཀུན་སློང་ལ་རག་ལས་ཏེ། ཡིད་གཙོ་བོ་ཡིན། ལུས་ངག་བྲན་ཡིན་ནོ། དེ་ལྟར་ཡང་རིན་ཆེན་ཕྲེང་བ་ལས། ཆོས་རྣམས་ཡིད་ནི་སྔོན་འགྲོ་བས། ཡིད་ནི་གཙོ་བོ་ཤེས་རབ་པས། ཞེས་གསུངས་སོ། དེས་ན་ཡིད་ཆགས་སྡང་ལ་སོགས་པ་ཉོན་མོངས་པ་ཅན་གྱིས་ཀུན་ནས་བསླངས་ནས། མཚམས་མེད་པ་ལྔ། ད་མཚམས་མེད་པ་ལྔ་ཟེར་ཡ་དེ་ཕ་བསད་པ་དང་གཅིག་མ་བསད་པ་དང་གཉིས། དགྲ་བཅོམ་པ་བསད་པ། རྒྱལ་བའི་སྐུ་ལ་ནང་སྲིན་པོ་ཁྲག་འབྱིན་པ། དགེ་འདུན་འཁོན་ལ་དབྱེན། དེ་ལ་ཡང་མཚམས་མེད་པ་ལྔ་ཟེར་གྱི་ཡོད་རེད། མཚམས་མེད་པ་ལྔའམ། དེ་དང་ཉེ་བ་ལྔ། དེ་དང་ཉེ་བ་ཟེར་ན་དེ་དང་ཆ་འདྲ་བ་ཟེར་གྱི་ཡོད་རེད། ད་དེ་དང་འདྲ་པོ་ཡོད་པ་ཟེར་ན་དེ་དང་ཉེ་བ་ལྔ་ཟེར་གྱི་ཡོད་རེད། དེ་ནས་དེའི་དགྲ་བཅོམ་པ་ལ་འདོད་ལོག་སྤྱོད་པ་དང་བྱང་སེམས་བསད་པ། དེ་ནས་ཅིག་སློབ་པའི་དགེ་འདུན་བསད་པ་དང་། དེ་ག་ནང་བཞིན་དགེ་འདུན་གྱི་ད་ཅིག་ཡོང་སྒོ་དེ་ཚོ་འཕྲོག་ནས། དེ་ནས་ཅིག་དཀོར་དེ་ཚོ་འཕྲོག་ནས་རང་ཉིད་ཀྱིས་བེད་སྤྱོད་བཏང་ཡ་དང་། དེ་ནས་ཅིག་མཆོད་རྟེན་བཤིག་པ་ལ་སོགས་པ་དེ་ཚོ་བྱས་ན་དེ་ལ་ཡང་དེ་དང་དེ་དང་ཉེ་བ་ལྔ་ཟེར་གྱི་ཡོད་རེད། དེ་ནས་མི་དགེ་བ་བཅུ། སྡོམ་པ་དང་དམ་ཚིག་ཉམས་པ་ལ་སོགས་པ་རང་གིས་བྱས། གཞན་ལ་ཡང་བྱེད་དུ་སྩལ་བ་དང་། གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བ་རྣམས་ནི་སྡིག་པ་མི་དགེ་བ་ཞེས་བྱ་སྟེ། དེར་མ་ཟད་ཡིད་ཆགས་སྡང་དང་ཉོན་མོངས་པ་ཅན་གྱིས་ཀུན་ནས་བསླངས་ནས་དམ་པའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་པ་ཡང་མི་དགེ་བ་ཡིན་ནོ། ད་ཐོས་བསམ་སྒོམ་གསུམ་བྱས་ཡིན་དུས་གཞན་དག་ལ་ཡང་ཕྲག་དོག་གི་ཐོག་ནས་ཐོས་བསམ་སྒོམ་གསུམ་བྱེད་ཡ་དང་། འགྲན་བསྡུར་གྱི་ཐོག་ནས་ཐོས་བསམ་སྒོམ་གསུམ་བྱེད་ཡ་འདྲ་བོ་དང་། གཏམ་སྙན་གྲགས་ཡོང་ཡ་ཐོག་ཏུ་ལ་ཐོས་བསམ་སྒོམ་གསུམ་བྱེད་པ་ལ་སོགས་པ་དེ་ཚོ་ཐམས་ཅད་དེ་དེ་ནི་མི་དགེ་བ་ཆགས་འགྲོ་བ་རེད། དེ་དག་གི་འབྲས་བུ་ནི་སྡུག་བསྔལ་འབྱུང་བ་ཡིན་ཏེ། དེ་ཡང་རིན་ཆེན་ཕྲེང་བ་ལས། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བསྐྱེད་ལས་ནི་མི་དགེ་བ། མི་དགེ་བ་ལས་སྡུག་བསྔལ་གང་། དེ་བཞིན་ངན་འགྲོ་ཐམས་ཅད་དུ། ཞེས་གསུངས་སོ། སྤྱོད་འཇུག་ལས་ཀྱང་། མི་དགེ་བ་ལས་སྡུག་བསྔལ་འབྱུང་། འདི་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་ཀུན་ཏུ་བདག་གིས་འདི་ཉིད་འབའ་ཞིག་བསམ་པར་རིགས། ཞེས་གསུངས་སོ། དེས་ན་སྡིག་པ་ཐམས་ཅད་བཤགས་པར་བྱའོ། བཤགས་པ་ཕུལ་ན་འདག་གི་རེད་པས་ཟེར་ན། བཤགས་པ་འདག་ངེས་སམ་སྙམ་ན་ཤིན་ཏུ་ཡང་ངེས་ཏེ། མདོ་མྱ་ངན་འདས་པ་ཆེན་པོ་ལས་ཀྱང་། སྡིག་པ་བྱས་ནས་ཀྱང་ཕྱིས་འགྱོད་དེ་ཕྱིར་འཆོས་ན། ཆུ་རྙོག་པ་ཅན་ནོར་བུ་ཆུ་དྭངས་ཀྱིས་དག་པའམ་སྤྲིན་དང་བྲལ་ནས་ཟླ་བ་གསལ་བ་དང་འདྲའོ། ད་སྡིག་པའི་ཡོན་ཏན་ཟེར་ན་དེ། དེ་ནས་ཅིག་བཤགས་པ་ཕུལ་ཡ་ཡོད་པ་དེ་རེད་འདུག་ཨང་། དེ་ནས་སེམས་ཀྱི་དྲི་མར་གྱུར་པ་ལ་སངས་རྒྱས་རྣམས་ནི་སྨོད་མི་མཛད་གསུངས་འདུག་བ། དེ་འདྲ་ཡིན་དུས་སེམས་ཀྱི་དྲི་མར་གྱུར་པ་ལ་སངས་རྒྱས་རྣམས་ནི་སྨོད་མི་མཛད་པ་རེད། དེ་འདྲ་ཡིན་དུས་སྡིག་པ་ག་རེ་ཟེར་ན་བཤགས་པ་ཕུལ་ཡ་ཡོད་པ་རེད། སྡིག་པ་ཟད་ཡ་ཡོད་པ་རེད། དེ་འདྲ་ཡིན་དུས་སྤྲིན་དང་བྲལ་ནས་ཟླ་བ་གསལ་བ་དང་འདྲ་བར་སྡིག་པ་བྱང་ཡ་ཡོད་རེད། དེས་ན་སྡིག་པ་ལ་འགྱོད་ཅིང་མ་འཆབ་པར་བཤགས་ན་ཇི་ལྟ་བུར་ཡང་བྱང་བར་འགྱུར་རོ་ཞེས་གསུངས་སོ། འོ་ན་ག་འདྲ་བཤགས་དགོས། བཤགས་ལུགས་ཇི་ལྟར་བཤགས་ན། སྟོབས་རྣམ་པ་བཞི་ཡི་སྒོ་ནས་བཤགས་སོ། དེ་ལྟར་ཡང་ཆོས་བཞི་བསྟན་པའི་མདོ་ལས། བྱམས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན་འདི་ལྟ་སྟེ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ཉེས་པ་ལས་ལྡོག་པའི་སྟོབས་དང་། རྟེན་གྱི་སྟོབས་སོ་ཞེས་གསུངས་སོ། དེ་ལ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ནི་སྔར་བྱས་ཀྱི་སྡིག་པ་ལ་འགྱོད་པ་དྲག་པོ་སྐྱེས་ནས་ཡུད་ཀྱིས་སྤྱན་སྔར་མཐོལ་བཤགས་བྱེད་པའོ། ད་འདི་བཤགས་པ་ཕུལ་སྟངས་དེ་གི་རིམ་པ་དེ་རེད་འདུག་ཨ། ད་བཤགས་པ་ཕུལ་སྟངས་ཀྱི་རིམ་པ་དེ་ལ་ཡ། དེ་ནས་རྣམ་པར་སུན་འབྱིན་པ། རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ་ཡིན། སྔ་མ་ང་རང་གིས་བསགས་བཞག་པའི་སྡིག་པ་ལ་ཡ་ད་བྱུང་མི་འདུག་དེ་བསམ་ནས་འགྱོད་པ་དྲག་པོ་ཞིག་སྐྱེས་ནས། དེ་ནས་ཅིག་ཁོག་པའི་ནང་དུ་དུག་སོང་བ་ལྟ་བུ་ལ་བསམ་བློ་བཏང་ནས་བཤགས་པ་ཕུལ་ཡ་དེ་ལ་ཡ། དེ་ནི་རྣམ་པར་སུན་འབྱིན་པའི་སྟོབས་ཟེར་ལབ་པ་རེད། དེ་ཡང་ཇི་ལྟར་འགྱོད་པ་བཤགས་ཤེ་ན། འགྱོད་པ་དེ་ལ་ཡང་རྣམ་པ་གསུམ་བཞག་ཡོད། འགྱོད་ལུགས་སྐྱེ་ལུགས། འགྱོད་པ་སྐྱེ་ལུགས་རྣམ་པ་གསུམ་ལས། དོན་མེད་པར་བརྟགས་པ་ལ་ནི་འགྱོད་པ་སྐྱེ་བ། འཇིགས་པར་བརྟགས་ལ་འགྱོད་པ་སྐྱེ་བ། མྱུར་དུ་འབྲལ་དགོས་པར་བརྟགས་ལ་འགྱོད་པ་སྐྱེ་བའོ། དེ་ལ་དང་པོ་དེ་ཡིན། བདག་གིས་བྱས་པའི་སྡིག་པ་དེ་ཡང་རེས་འགའ་ནི་རང་གི་མ་དགའ་ས་གི་དགྲ་འདུལ་བའི་ཆེད་དུ་ལ་བྱས། རེས་འགའ་ནི་སོ་སོ་དགའ་ས་གི་གཉེན་སྐྱོང་བའི་ཆེད་དུ་བྱས། རེས་འགའ་ནི་རང་གི་ལུས་འཚོ་བའམ་ལུས་གནས་པའི་ཆེད་དུ་ལ་བྱས། རེས་འགའ་ནི་ནོར་དང་རྫས་ལ་བསགས་པའི་ཆེད་དུ་བྱས། རེས་འགའ་ནི་བདག་ཤི་ནས་འཇིག་རྟེན་ཕྱི་མ་ལ་སྐྱེས་བསྡད་པའི་ཚེ། དགྲ་དང་གཉེན་དང་ཡུལ་དང་ལུས་དང་ནོར་རྫས་ཐམས་ཅད་བདག་དང་མི་འགྲོགས་པར། ལས་ངན་གྱི་སྡིག་སྒྲིབ་རྣམས་བདག་དང་འགྲོགས་ནས་གང་དུ་སྐྱེས་པ་དེར་གཤེད་མར་ལྡང་བ་ཡིན་ནོ་ཟེར། ད་བསགས་བཞག་པའི་སྡིག་པ་དེའི་འབྲས་བུ་དེ་ང་རང་ལུས་དང་གྲིབ་མ་བཞིན་དུ་རྗེས་སུ་འབྲང་གི་རེད། དགའ་སའི་གི་གཉེན་དང་མ་དགའ་སའི་གི་དགྲ་བོ་དེ་ཚོ་ནི་ཡ་མ་མིང་ཙམ་ཅིག་རེད་མ་གཏོགས་དངོས་སུ་ལྷག་གི་ཡོད་མ་རེད། དེ་འདྲ་ཡིན་དུས། དེ་ནས་ད་དེ་ཚོ་དེ་ལ་ཡང་དེ་ཚོ་ལ་བརྟེན་ནས་སྡིག་པ་བསགས་རྒྱུ་ཡོད་མ་རེད་གསུང་བ་རེད། དེ་ལྟར་ཡང་དེ་ནི་ཁྱིམ་བདག་དཔའ་བྱིན་གྱིས་ཞུས་པའི་མདོ་ནང་ཡང་། ཕ་མ་སྤུན་དང་བུ་དང་ཆུང་མ་དང་། བྲན་དང་ནོར་དང་རྩ་ལག་ཚོགས་རྣམས་ཀྱང་། ཤི་བའི་རྗེས་བཞིན་དེ་དག་འགྲོ་བ་མེད། ལས་རྣམས་རྗེས་སུ་འབྲང་ཞིང་དེ་དག་འགྲོ་ཟེར། ད་ང་ཚོ་ཕ་མ་གཉེན་ཉེ་འབྲེལ་ཟེར་མཁན་དེ་རྩ་བ་ཆེན་པོ་བརྩི་གི་ཡོད་རེད། དགའ་པོ་ཉེ་པོ་ཟེར་ཡ་དེ་རྩ་བ་ཆེན་པོ་བརྩི་གི་ཡོད་རེད། མེད་དུ་མི་རུང་བ་བརྩི་གི་ཡོད་རེད། དེ་ཡིན་ན་ཡང་དེ་ཚོ་གྲས་ལ་ཡ་ད་བརྟེན་ནས་ང་རང་ཚོ་ཡང་ཆོས་སྒྲུབ་པ་ལ་བར་ཆད་བྱས། དེ་ཙམ་དུ་མ་ཚད་པའི་ད་ནི་ཅིག་སྡིག་པ་མི་དགེ་བའི་གི་ལས་མང་པོ་ཅིག་ཆེད་དུ་གཉེར་ནས་བསགས་བསྡད་པ་དེ་འདྲ་གི་རྐྱེན་ངན་པ་བྱེད་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཕ་དང་སྤུན་དང་ད་ནི་ཅིག་བུ་དང་ཆུང་མ་བྲན་དང་ནོར་དེ་ཚོ་གྲས་དེ་ཕན་ཐོགས་ཡོད་མ་རེད། རང་ཉིད་ཤི་བའི་སྐབས་སུ་ལ་ནི་དེ་ཚོ་གྲས་ཀྱིས་ནི་རང་གི་སྡུག་བསྔལ་ཆ་ཤས་ཅིག་ཡང་བགོ་བཤའ་རྒྱག་ཡ་ཡོད་མ་རེད། སྡུག་བསྔལ་དེ་ལས་ཉུང་ཉུང་ཅིག་ངས་འཁྱེར་དགོས་ཟེར་ན་ཡང་འཁྱེར་ཐུབ་ཡ་ཡོད་མ་རེད། ཡིན་འོན་ཀྱང་ང་རང་གིས་དེ་ཚོའི་ཆེད་དུ་བསགས་བཞག་པའི་གི་ཨ་ནི་ཅིག་ལས་ངན་པ་དེ་ཚོ་གྲས་དེ་རང་གིས་བསགས། དེ་ཚོ་གྲས་དེ་ལས་དེ་གྲིབ་མ་བཞིན་དུ་རྗེས་སུ་འབྲངས་ནས་ཨ་ནི་སྐྱེ་བ་ཕྱི་མ་ལ་ཡ་ད་གནས་ངེས་མེད་ལ་ཡང་འགྲོ་དགོས་ཀྱི་ཡོད་རེད། དེའི་འབྲས་བུ་དེ་མྱོང་དགོས་ཀྱི་ཡོད་རེད། དེས་ན་དེ་ཚོ་ལ་ལྟོས་ནས་སྡིག་པ་བསགས་པ་དེ་ཕན་ཐོགས་མེད་པ་ཡིན་དུས་ཨ་ནི་ཧ་ཅང་གི་སེམས་ཞེན་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད་གསུང་བ་རེད་དོ། ཤིན་ཏུ་སྡུག་བསྔལ་གྱུར་པ་དེ་སུ། བུ་དང་ཆུང་མ་སྐྱབས་སུ་འགྱུར་མ། བདག་ཉིད་གཅིག་པུ་སྡུག་བསྔལ་མྱོང་བ། དེ་དག་དེ་ཚེ་བདག་གིས་སྐལ་མི་ལེན་ཟེར། ད་ཤིན་ཏུ་སྡུག་བསྔལ་གྱུར་པའི་དུས་སུ་ཟེར་བའི་ད་མི་ཚེ་ཐ་མ་རྣམས་ལ་ཉེ། དེ་ནས་དབུགས་ད་ཆད་འགྲོ་བྱས། དེ་ནས་སྨན་གྱིས་ཡང་མི་ཕན། དེ་ནས་སྨན་པའི་གིས་ཀྱང་བོར། ད་ག་ནང་བཞིན་གྱི་དེ་ནས་ལྟོ་དང་ད་ག་ནང་བཞིན་ཆོ་ག་ལ་སོགས་པ་ཐམས་ཅད་ཀྱིས་ནི་མི་ཕན། ཟས་ནི་ཟ་མི་ཐུབ། ད་དེ་འདྲའི་སྐབས་སུ་ལ་ཡང་ཤི་བར་ངེས་པའི་སྐབས་སུ་ཨ་ནི་ཅིག་ཕ་མ་སྤུན་ཀྱག་དེ་ཚོ་གི་མཐའ་ནས་བསྐོར་ནས་བསྡད་ནས་ད་སོ་སོ་དཀའ་ངལ་ཆེན་པོ་འཕྲད་ཡོང་བ་རེད། དེ་དུས་སྐབས་སུ་ལ་ནི་ཨ་ནི་སོ་སོའི་བུ་དང་ཆུང་མ་ཕ་མ་གཉེན་འདུན་དེ་ཚོ་གྲས་ཀྱིས་ནི་སྡུག་བསྔལ་གྱི་སྐལ་བ་དེ་ནི་སོ་སོ་ལེན་ཡ་ཡོད་མ་རེད། གཟུགས་པོ་ལ་ན་ཚ་ཡོད་པ་ཡིན་ན་ཡང་ན་ཚ་ཆེ་ཤོས་ཕྱེད་ཀ་ཙམ་ཞིག་ངས་འཁྱེར་ཤོག་ངས་མྱོང་བགོ་བཤའ་རྒྱག་དགོས་ཟེར་ན་བགོ་བཤའ་རྒྱག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་རང་གིས་མྱོང་དགོས་ཀྱི་རེད། དེ་འདྲ་ཡིན་དུས་སྐྱབས་འགྱུར་མ་སོང་བ། བུ་དང་ཆུང་མ་སྐྱབས་སུ་འགྱུར་མ་ཡིན། འོ་ན་སུས་མྱོང་དགོས་རེད། བདག་ཉིད་གཅིག་པུ་གི་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་ཕ་དང་མ་དང་གཉེན་འདུན་ལ་སོགས་པ་དེ་ཚོ་ཚོད་རིང་པོ་བྱས་ནས་ཨ་ནི་ཅིག་ཕར་འདྲིས་པར་བྱས་པ་མ་གཏོགས་ཧ་ཅང་གི་ཞེན་ཆགས་ཆེན་པོ་བྱས་ནས་ཨ་ནི་ཡོད་ན་དེ་གས་འགྲིག་བསྡད་པ། མེད་ན་ཐབས་ཆག་བསྡད་པ་དེ་འདྲ་ཅིག་གི་ཞེན་པ་སྐྱེས་ནས་བསྡད་པ་ཡིན་ན་དེ་ནི་གནོད་པ་ལས་ཀྱང་མ་གཏོགས་ཕན་པ་ཡོང་གི་མ་རེད་གསུང་བ་རེད་འདུག་ཞེས་གསུངས་སོ། སྤྱོད་འཇུག་ལས་ཀྱང་། ཐམས་ཅད་བོར་ཏེ་ཆ་དགོས་པ། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའི་དོན་བྱེད་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། མཛའ་བ་རྣམས་ཀྱང་མེད་པར་འགྱུར། མི་མཛའ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། ད་ལྟ་ང་ཚོ་ཤི་དགོས་བསམ་པའི་བསམ་བློ་ཡོང་གི་མི་འདུག་བ། ད་བྲང་ཁོག་དེ་ལ་ཡ་ཟུག་ཆེན་པོ་ཞིག་བརྒྱབ་ཡོང་དུས་དབུགས་དེ་འཐེན་ཐུབ་མ་ཐུབ་ཆགས་ཡོང་དུས་ཙམ་པ་ལ་ད་ཕལ་ཆེར་འགྲོ་འགྲོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་རེད་མ་གཏོགས་ང་ཚོ་གཟུགས་པོ་ཐང་པོ་ཡོད། དཀའ་ངལ་གང་ཡང་མེད། ཁ་ལག་ཡ་རྒྱགས་ཚད་ཟ་ཐུབ། དེ་ནས་ཁ་ལག་ཟ་ཚར་བའི་སྐབས་སུ་ལ་ཡ་རྐང་ལག་བཞི་དེ་འགུལ་ཐུབ་མ་ཐུབ་འདྲ་ཞིག་རེད། ཡང་ཕར་ཨ་ལོ་ཞིག་བརྒྱབ་ཚུར་ཨ་ལོ་འདི་འདྲ་དེ་ཚོ་ཡང་ཅིག་བྱིང་བྱིང་བྱིང་བྱེད་དགོས་ཡ་དེ་འདྲ་ཆགས། ད་དེ་སྐབས་ལ་ནི་གཟུགས་པོ་ཐང་པོ་ཡོད་དུས་ཙམ་པ་ད་ག་བ་ཤི་ཤི་ས་ཤི་ད་ཤི་ས་མ་རེད། གྲོད་ཁོག་དེ་གི་ལག་གཡོག་མ་བཏང་ད་ད་རུང་དེ་ལོ་ཁ་ཤས་འཚོ་ས་རེད་བསམ་བསམ་འདྲ་བོ་ཞིག་བསམ་བློ་ཡོང་གི་ཡོད་རེད་བ། ད་ད་ལྟ་དེ་ཁ་ལག་ཟ་ཚར་བའི་གཞུག་དེ་ལ་ཡ་ཁ་ལག་དེ་གྲོད་ཁོག་ནང་ཅིག་མ་འཇུ་ཡོང་དུས་ཙམ་པ་ལ་ཅིག་ཟུག་ཅིག་བརྒྱབ་དུས་ཨ་ནི་སྨན་ཁང་ནང་སླེབས་ཚར་བ་རེད། སྨན་ཁང་ནང་སླེབས་ཚར་བའི་སྐབས་ལ་ཆུ་ཚོད་1-2་རྗེས་ལ་ཁོ་གྲོངས་སོང་ཟེར་ཡ་ཅིག་དེ་འདྲ་གནས་ཚུལ་མང་པོ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་ཡི་རྒྱུ་མཚན་ཧ་མ་གོ་ནས་གསུང་བ་ད་དེ་ཐམས་ཅད་བོར་ཏེ་ཆ་དགོས་པ། ད་ང་ཚོ་རྐྱེན་དྲག་པོ་ཅིག་མ་སླེབས་ན་འཆི་བ་དེ་དྲན་གྱི་ཡོད་མ་རེད། ང་ཚོ་ཆོས་སྒྲུབ་པའི་སྐབས་སུ་ལ་ཡང་དེ་འདྲ་ཡོང་བསྡད་ཡོད་འདུག་བ། ཆོས་སྒྲུབ་ཆོས་སྒྲུབ་ཟེར་བའི་སྐབས་སུ་ལ་དུས་རྒྱུན་དུ་སྐྱིད་པོ་ཡོད། ནང་མི་ཡང་སྐྱིད་པོ་ཡོད། ཚོང་དེ་ཚོ་ཡང་ལམ་ལ་ཡག་པོ་འགྲོ། ཨ་ནི་གཟུགས་པོ་ཡང་ཐང་པོ་ཡོད། ལས་ཀ་ལམ་འགྲོ་ཡོད། དཀའ་ངལ་མེད་པའི་སྐབས་སུ་ལ་ཆོས་དྲན་ཡག་དེ་ཁག་པོ་ཡིན་པ་རེད། ད་གཟུགས་པོ་ལ་ན་ཚ་མང་པོ་ཞིག་སླེབས། ཚོང་དེ་ཡང་ལམ་ལ་མི་འགྲོ། དེ་ནས་དཀའ་ངལ་མང་པོ་ཅིག་འཕྲད། འོ་དེ་ནས་ཆགས་ཡོང་དུས་ཙམ་པ་ད་དེ་ནས་ཆོས་ཅིག་ཕལ་ཆེར་དྲག་མི་ཡོང་བསམ་པ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ད་ དེ་ནས་བླ་མ་གདན་འདྲེན་ཞུ་ཡ་དེ་ང་ལ་ཡ་དབང་ཅིག་གནང་རོགས་གནང་། དེ་ནས་ང་ལ་ཡ་བཀའ་བསྒོ་གནང་རོགས་གནང་། ང་ལ་ཡ་བྱིན་རླབས་གནང་རོགས་གནང་མ་གཏོགས་ད་ང་གཅིག་རེད་འགྲོ་གི་ཡོད། གཉིས་རེད་འགྲོ་གི་ཡོད་ཟེར། ད་ནི་དེ་སྐབས་ལ་ཕྱི་དྲགས་པ་རེད་འདུག་ཨ། དེའི་སྐབས་ལ་དེ་ནས་ཅིག་ཤི་ཁ་ལ་ཁ་ལ་ཡ་དབང་དེ་གིས་ད་མ་ཕན་པ་ད་ག་བ་ཡོད། གསང་སྔགས་རྡོ་རྗེ་ཐེག་པའི་གི་ད་ཆོས་ཟེར་མཁན་དེ་རྩ་བ་ཆེན་པོ་ཡིན་པ་ཡིན་དུས་ཕན་དང་ཕན་པ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ད་ནི་ཅིག་ཆོས་རྣམ་དག་ནས་གསུངས་པའི་གི་ཕན་པ་ཚད་མེད་པ་དེ་འདྲ་ནི་ཡོང་ཐུབ་ཡ་ཁག་པོ་ཡིན་པ་རེད། རེད་འདུག་ཨ། ཆོས་ཟེར་ཡ་དེ་དུས་རྒྱུན་དུ་ནས་དྲན་ནས་དེ་སྐྱིད་སྡུག་རེ་ལྟོས་གང་བྱུང་བ་ཡིན་ན་ཡང་དེ་ལ་མ་ལྟོས་པ་བྱས་ནས་ཆོས་སྒྲུབ་དགོས་ཀྱི་ཡོད་པ་རེད་མ་གཏོགས། རྐྱེན་ལ་བརྟེན་ནས་ད་ནི་ཅིག་བདེ་པོ་ཡོད་པའི་སྐབས་སུ་ལ་ཆོས་མི་སྒྲུབ། ད་ནི་ཅིག་སྡུག་པོ་ཡོད་པའི་སྐབས་སུ་ལ་ཆོས་སྒྲུབ་པ་ཡིན་ན་དེ་འདྲ་དེ་གི་ཆོས་དེ་གི་རྐྱེན་གང་ཡང་ཐེབས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས། འདི་ནང་ལ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་གྱི་བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་བྱེད་ཅིང་། སྡིག་པ་རྣམ་པ་སྣ་ཚོགས་བྱས། ད་ང་ཚོ་ཆགས་སྡང་གི་བློ་རེད་བ། ཆགས་པ་དང་སྡང་བ་ཟེར་ཡ་དེ་བློ་དེ་ཁོ་ན་ཤུགས་ཆེན་པོ་ཡིན་པ་རེད། སོ་སོ་དགའ་བོ་ཉེ་བོ་ཡོད་པ་དེ་ལ་ནི་ཆགས་པ་ཡོད་རེད། དེ་དང་མ་དགའ་བ་ཞིག་མི་ཞིག་སླེབས་ཡོང་བ་ཡིན་ན་དེ་ལ་སྡང་བ་ཡོད་རེད། ད་ཆགས་སྡང་གཉིས་ཀྱི་རྣམ་རྟོག་འདི་ཁོ་ན་གི་འཁོར་བ་འདི་ལ་ཡ་ད་འདུག་སེ་ཟོ་ཆུན་གྱི་ཤུགས་མོ་ནང་བཞིན་རང་དབང་མེད་པར་འཁོར་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་ལྟ་མཛའ་དང་མི་མཛའ་ཟེར་ཡ་དེ་ཨ་ནི་ཅིག་དགྲ་དང་གཉེན་ཟེར་ཡ་དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད། མཛའ་དང་མི་མཛའི་དོན་བྱེད་ཅིང་། སྡིག་པ་རྣམ་པ་སྣ་ཚོགས་བྱས། རྣམ་འགྲེལ་ནང་གསུངས་པ་ནང་བཞིན་གྱི། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ནི་འཛིན་དང་སྡང་། འདི་དག་དང་ནི་ཡོངས་འབྲེལ་བའི། ཉེས་པ་ཐམས་ཅད་འབྱུང་བར་འགྱུར་གསུངས་འདུག་བ། ད་དེ་ནི་བདག་ཟེར་གྱི་ཡོད་ན་གཞན་ཟེར་ཡ་ཞིག་ཡོང་དགོས་ཀྱི་འདུག་ད་ནི་གཞན་ཟེར་ཡ་ཞིག་ཡོད་ཟེར་བ་ཞིག་ལ་གཞན་དེ་ལ་གཉིས་ཡོང་གི་ཡོད་རེད། ད་སོ་སོ་དགའ་ས་གི་ཨ་ནི་གཉེན་ཉེ་བ་ཟེར་ཡ་ཞིག་དང་མ་དགའ་ས་གི་དགྲ་བོ་ཟེར་ཡ་ཞིག་གཉིས་ཡོང་གི་འདུག་བ། དེ་ལ་བརྟེན་ནས་དེ་ནི་ཆགས་སྡང་གི་བློ་རྣམ་པར་རྟོག་པ་ཅན་ལ་འཁོར་བ་ལ་ཡ་ད་སྡུག་བསྔལ་རྒྱུན་མར་འབྱུང་བ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་སྡིག་པ་རྣམ་པ་སྣ་ཚོགས་བྱས། མཛའ་བ་རྣམས་ཀྱང་མེད་པར་འགྱུར། མི་མཛའ་རྣམས་ཀྱང་མེད་པར་འགྱུར། ད་དེ་ནི་རང་གིས་བསགས་བཞག་པའི་སྡིག་པའི་གི་ལས་དེ་ནི་རང་གི་རྒྱུད་ལ་ཡོད་རེད། གང་གི་ཆེད་དུ་བསགས་པའི་གི་མཛའ་བ་ནི་ཤི་ཚར་བ་རེད། གང་གི་ཆེད་དུ་བསགས་བཞག་པའི་མི་མཛའ་བ་དགྲ་བོ་དེ་ནི་ཤི་ཚར་བ་རེད། ད་ཡོད་མ་རེད། སོ་སོ་མ་དགའ་སའི་དགྲ་བོ་དེ་ནི་ད་གྲོངས་སོང་ཟེར་ཡ་ཡོང་གི་འདུག་བ། སོ་སོ་དགའ་བོ་ཉེ་བོ་དེ་ཚོ་ཡང་གྲོངས་ཚར་སོང་། ད་རང་གཅིག་པུ་ལྷག་བསྡད་པ་དེ་འདྲ་ཡོང་གི་འདུག་བ། ད་རང་གིས་གང་འཁྱེར་ཡོད་རེད་ཟེར་ན། དེ་དག་གི་དོན་དུ་བསགས་བཞག་པའི་གི་སྡིག་པ་ཆགས་སྡང་གི་རྣམ་པར་རྟོག་པའི་གི་དབང་དུ་སོང་ནས་ལས་མི་དགེ་བ་བསྒྲུབས་བཞག་པའི་གི་རྣམ་སྨིན་དེ་ད་རང་གི་རྒྱུད་ལ་ཡང་ལུས་དང་གྲིབ་མ་བཞིན་དུ་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་ནི་ནམ་ཞིག་ལ་བདག་ཀྱང་མེད་པར་འགྱུར་བ་དེ། ང་རང་ཡང་ད་སང་ཉིན་ཉི་མ་ཅིག་ལ་ཤི་འགྲོ་བ་རེད་ད། མ་གཏོགས་སྡོད་པའི་སྡོད་འདོད་ད་ཡོད་རེད་བ། སྡོད་འདོད་ཡོད་ཀྱང་སྡོད་པའི་རང་དབང་མེད་པ་རེད་ད། དེ་འདྲ་ཡིན་དུས་སྡོད་པའི་རང་དབང་མེད་ཡིན་དུས་བདག་ནི་མེད་པར་འགྱུར་བས། དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར། ད་ཆོས་ཐམས་ཅད་ཡང་མེད་པར་འགྱུར། དེ་འདྲ་ཡིན་དུས་འདིའི་དོན་དག་ག་རེ་གསུངས་ཡོད་ཟེར་ན། ཞེན་པ་བྱེད་ཀྱི་ཡོད་མ་རེད་གསུངས་པ་རེད་ད། ཞེན་པ་བྱས་ནས་ད་འགྱོད་པ་སྐྱེ་དགོས་པ། གཙོ་བོ་དེ་འགྱོད་པ་སྐྱེ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་འདི་སྐབས་འགྱོད་པ་ནང་ནས་དང་པོ་དེ་ག་རེ་གསུངས་སོང་ཟེར་ན། དེ་ནི་དོན་མེད་པར་བརྟགས་ནས་འགྱོད་པ་སྐྱེ་ཡ་དེ་ད། དེའི་ཐོག་ནས་འགྲོ་དགོས་ཡོད་ཚུལ་དང་དོན་དག་ཡོད་མ་རེད་གསུངས་པ། ད་བསམ་བློ་བཏང་ནས་འགྱོད་པ་སྐྱེ་དགོས་པ་རེད། དེས་ན་སྡིག་པ་ནི་དགྲ་གཉེན་གཉིས་དང་ལུས་ལོངས་སྤྱོད་གཉིས་ཏེ། དེ་བཞི་ཡི་ཆེད་དུ་བྱས་པ་ལ། དེ་བཞི་དང་བདག་ཡུན་དུ་འགྲོགས་སུ་མེད་པས་ན། སྡིག་པ་ཉིད་ཚེགས་ཆེ་ལ་དོན་ཆུང་བར་བསམས་ནས་འགྱོད་པ་དྲག་པོ་བསྐྱེད་དོ། ད་སྡིག་པ་བསགས་ཡ་དེ་ལ་དགོས་པ་མི་འདུག་ག་རེ་ཟེར་ན་སྡིག་པ་བསགས་པའི་སྐབས་སུ་ལ་དཀའ་ལས་མང་པོ་རྒྱག་དགོས་ཀྱི་འདུག་ཨ་ནི་ཅིག་ཆགས་སྡང་གི་རྣམ་པར་རྟོག་པའི་རྗེས་སུ་འགྲོ་ནས་འགྲོ་དགོས་ཀྱི་འདུག་ལུས་ལ་ཡང་དཀའ་ཚེགས་ངལ་དུབ་མང་པོ་ཅིག་མྱངས་ནས་སྡིག་པ་བསགས་དགོས་ཀྱི་འདུག་ད་དེ་ཡི་འབྲས་བུ་དེ་ནི་ང་རང་དམྱལ་བ་མནར་མེད་པ་ལ་སོགས་པ་རྣམས་སུ་སྡུག་བསྔལ་མུ་མཐའ་མེད་པ་མྱོང་ཡག་གི་རྐྱེན་བྱེད་པ་མ་གཏོགས་ཕན་ཐོགས་གང་ཡང་མི་འདུག་བསམ་ནས་དོན་མེད་པ་ལ་བསམ་བློ་བཏང་ནས་འགྱོད་པ་བྱེད་དགོས་པ་རེད། དེ་རེད། གལ་ཏེ་དོན་མེད་ཀྱང་དེས་བདག་ལ་གནོད་པར་མི་འགྱུར་སྙམ་ན། དོན་གཉིས་པ་སྡིག་པའི་འབྲས་བུ་དེའི་འཇིགས་པ་དག་ལ་འགྱོད་པར་བྱ་སྟེ། དེ་ཡང་སྡིག་པ་བྱས་པ་དེས་འཆི་ཁའི་ཚེ་འཇིགས་པ་དང་། ཤི་བའི་ཚེ་འཇིགས་པ་དང་། ཤི་བའི་འོག་ཏུ་འཇིགས་པ་དང་གསུམ་མོ། དེ་ལ་དང་པོ་ནི། སྡིག་པ་ཅན་རྣམས་ནི་འཆི་ཁའི་དུས་སུ་ཡང་མནར་གཅོད་ལ་སོགས་པའི་སྡུག་བསྔལ་མི་བཟད་པ་མྱོང་སྟེ། ད་ཇི་སྐད་དུ། བདག་ནི་མ་ནི་འདུ་ཤེས་འདོར། གཉེན་བཤེས་རྣམས་ཀྱང་ཐག་པ་ཡིས། སྲོག་གཅོད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུ་མྱོང་བར་འགྱུར་ཟེར། ད་གནད་གཅོད་ཀྱི་སྡུག་བསྔལ་ཟེར་ཡ་དེ་ད་ནི་ལུས་འབྱུང་བ་ཐིམ་རིམ་ཞིག་ཤར་ཡོང་དུས་ཙམ་པ་དེ་ནི། ཁ་ནས་སྐད་ཆ་བཤད་མ་ཐུབ། ད་ག་ནང་བཞིན་གྱི་ད་ནི་དབུགས་ཀྱི་རྒྱུ་བ་དེ་ཚོ་ངར་ངར་པོ་ཆགས། ད་ནི་གཟུགས་ལ་ནི་ད་ན་ཚ་དེ་ལ་ནི་ཕྱོགས་མཐའ་མེད་པའི་གི་ན་ཚ་དེ་འདྲ་ཡོང་གི་ཡོད་རེད། ད་སྲོག་གཅོད་པའི་གི་གནད་གཅོད་དེ་ལས་ཤུགས་ཆེ་བ་མེད་གསུང་བ་རེད་བ། དེ་རང་ཉིད་གཅིག་པུ་མྱོང་བ་མ་གཏོགས་སུ་གཅིག་གིས་ཡང་དེ་ལ་བགོ་བཤའ་རྒྱག་ཡ་མེད་པ་རེད། དེས་ན་ཤི་བའི་ཚེ་འབྲས་བུ་འཇིགས་པ་ནི། འོ་དེ་ནི་ཤི་བའི་ཚེ་འབྲས་བུ་འཇིགས་པ་ནི། གཤིན་རྗེའི་ཕོ་ཉ་སྐྱེས་བུ་ནག་པོ་མ་རུངས་པ། ཞགས་པ་ཐོགས་པས་ནི་མགོ་ནས་བཅིངས་ཤིང་དམྱལ་བའི་གནས་སུ་ཁྲིད། དབྱུག་པ་དང་ཤ་གླང་ལ་སོགས་པ་མཚོན་ཆ་ཐོགས་པ་རྣམས་ཀྱིས་ཕྱི་ནས་གཙེས་ཏེ་གནོད་པ་དུ་མ་འབྱུང་ངོ་། ད་འཁྲུལ་སྣང་ཤར་ཡོང་བ་རེད་བ། འཁྲུལ་པའི་སྣང་བ་ཤར་ཡོང་དུས་ཙམ་པ་ལ་དེ་ནི་རང་གི་སྡིག་པ་བསགས་བཞག་པའི་གི་ལས་ཀྱི་སྟོབས་ཀྱིས་དེ་ནི་འཆི་བའི་ཚེ་གཤིན་རྗེའི་ཕོ་ཉ་སྐྱེས་བུ་ནག་པོ་མ་རུངས་པ་དེ་འདྲ་རེད། ད་ཞགས་པ་ཐོགས་པ་དེ་ནི་རང་གི་སྐེ་ནས་ད་བཅིངས་ནས་དམྱལ་བའི་གནས་སུ་ཁྲིད། དབྱུག་པ་དང་ཤ་གླང་ལ་སོགས་པའི་མཚོན་ཆ་ཐོགས་པ་རྣམས་ཀྱིས་ཕྱི་ནས་གཙེས་ནས་ཕར་ཚུར་འགྲོ་མ་ཆོག་ནས་ད་རང་དབང་མེད་པར་ཐད་ཀར་དམྱལ་བ་ལ་འགྲོ་ཡག་གི་དེ་འདྲ་གི་ད་སྣང་བ་ཤར་གྱི་ཡོད་པ་རེད། དེ་ལ་དེ་ནི་གནོད་པ་དུ་མ་འབྱུང་། དེ་ལྟར་ཡང་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་གཅེས་པས་བཤེས་ཆེས་པས། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་ཟེར། ད་འཆི་བའི་སྐབས་སུ་ལ་གཉེན་བཤེས་ཨ་ནི་དགའ་བོ་ཉེ་བོ་ག་ཚོད་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་ཕན་གྱི་ཡོད་མ་རེད། འོ་ན་ཕན་པ་གི་ཆོས་དེ་གཅིག་གིས་མ་གཏོགས་མེད། ག་རེ་ཟེར་ན་དགེ་བ་སྒྲུབ་པ་དེ་ཡིན། དེ་དགེ་བ་དེ་ནི་ངས་སྒྲུབ་ཐུབ་མ་སོང་ཟེར་ལབ་པ་རེད་ད། སློབ་སྤྲིང་ལས་ཀྱང་། དུས་ཀྱི་ཞགས་པས་སྐེ་ནས་བཏགས་ཏེ། གཤིན་རྗེའི་མི་གཏུམ་པོ་རྣམས་ཀྱིས། དབྱུག་པས་བདའ་ཞིང་ཁྲིད་པར་འགྱུར། ཞེས་གསུངས་སོ། གཤིན་རྗེའི་ཕོ་ཉ་ལ་བདག་མི་འཇིགས་སོ་སྙམ་ན། ད་གཤིན་རྗེའི་ཕོ་ཉ་སླེབས་ན་ང་སྐྲག་གི་མེད་ཟེར་ན། ད་དེ་ནི་འུ་ཐུག་སྐད་ཆ་འདྲ་པོ་ཞིག་རེད་བ། ཇི་སྐད་དུ། སྐྱེ་བོ་ཡན་ལག་བཅད་པའི་སར། དེ་བཞིན་ཁྲིད་པའང་བྲེད་གྱུར་ཏེ། ཁ་སྐམས་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་འགྱུར་སྣང་ན། གཤིན་རྗེའི་ཕོ་ཉ་བྱིན་གྱུར་ཏེ། ཤ་ཚུགས་ཀུན་ཀྱང་སྲུང་བྱ་ཞིང་། འཇིགས་བྱེད་ནི། རབ་ཏུ་ཉམ་ཐག་སྨོས་ཅི་དགོས། ད་དེ་རིང་བསད་ཡ་རེད་ཟེར་མེད་པ་ཅིག་དེ་རིང་ཉེས་ཆད་ཉེས་པ་བཏང་ནས་རྐང་ལག་གཏུབ་ཡ་རེད་ད་ཟེར་བའི་སྐབས་སུ་ལ་ནི་ཞོགས་ཀས་ནས་ཕྱིན་ནས་ཅིག་ཁ་དེ་ཚོ་ནི་ཐལ་ལ་ཀོག་ཀོག་འདྲ་ཞིག་རེད། མིག་དེ་ཚོ་ཡང་ཅིག་ད་ནི་སྐྱ་ཤ་བོ་འདྲ་ཞིག་རེད་ནས་དེ་ནི་ཅིག་ད་ག་རེ་རེད་སོང་ཟེར་ག་ན་ང་ལག་པ་གཏུབ་ཡ་རེད་ཟེར་ནས་འདར་ནས་འཇིགས་བསྡད་ཡོད། ད་བསད་ཀྱི་ཡོད་མ་རེད། ཡིན་ན་ཡང་རྐང་ལག་གཏུབ་ཡ་ལ་ད་ག་ཚ་ཅན་འཇིགས་པ་ཡོད་ན་ད་ཁྱོད་རང་ཁ་རྒྱག་པ་དེ་ག་ཚ་བཤད་བསྡད་པ་རེད། གཤིན་རྗེ་ཕོ་ཉ་སླེབས་ཡོང་དུས་དམ་པ་ད་སྐྲག་དགོས་མ་དགོས་བཤད་མ་དགོས། མི་གཅིག་དེ་ག་འབག་གོན་ནས་སླེབས་ཡོང་ན་ག་ཚོད་ཞེད་སྣང་སྐྱེ་ཡ་འདུག་འབག་རྫུན་མ་དེ་འདྲ་གོན་ནས་སླེབས་ཡོང་དུས་ཡ་གཤིན་རྗེ་ཕོ་ཉ་མངོན་སུམ་དེ་འདྲ་མཐོང་ནས། སོ་སོའི་རྒྱབ་སྐྱོར་ལ་སོགས་པ་དེ་འདྲ་གི་ད་འཇིགས་སྐྲག་གི་ད་ཅིག་འཁྲུལ་སྣང་གི་འཇིགས་སྐྲག་དགྲ་བོའི་ཟེར་གསུམ་མང་པོ་ཤར་ཡ་ཡོད་པ་རེད་དོ། འཆི་བའི་སྐབས་སུ་ལ་ད་དེ་ཚོ་ཤར་ཡོང་དུས་ཅིག་རྣལ་འབྱོར་པ་ལམ་གོམས་པ་ཡོད་པ་ཡིན་ན། ལམ་ལ་གོམས་པ་ཡོད་པ་ཡིན་ན་དེའི་སྐབས་ལ་དེ་ནི་དགྲ་བོའི་ཟེར་གསུམ་དེ་ངོ་ཤེས་ནས་དེའི་སྐབས་ལ་གྲོལ་ཐུབ་ཀྱི་ཡོད་པ་རེད། ད་དགྲ་བོའི་ཟེར་གསུམ་ལ་མ་འདྲིས་པ་ད་ནི་ཅིག་རྣལ་འབྱོར་པའི་ལམ་ལ་ཡ་རྩལ་མེད་པ་དེ་ལ་ཡ་གོམས་ཆ་མེད་མཁན་དེ་ཚོ་རེད་དེ། དེ་ནི་དགྲ་བོའི་ཟེར་གསུམ་ཤར་ཡོང་དུས་འཁྲུལ་སྣང་གི་རྗེས་སུ་སོང་ནས། དེ་ནས་ཅིག་བདེན་པར་འཛིན་ནས་ཨ་ནི་སླར་ཡང་ད་དེ་ནས་སྡུག་བསྔལ་དེ་བས་དྲག་པོ་མྱོང་གི་ཡོད་པ་རེད། དེ་ལ་བརྟེན་ནས་འདི་སྐབས་ལ་ཡང་ད་ནི་གཤིན་རྗེའི་ཕོ་ཉ་གི་རྟ་ཡོང་པའི་སྐབས་སུ་ལ་ད་ནི་ཅིག་ཁྱོད་རང་ཉམ་ཐག་པ་ཡོང་བ་དེ་བཤད་མ་དགོས་པ་རེད། ད་འཇིགས་ཀྱི་མེད་སྐྲག་གི་མེད་ཟེར་ཡ་དེ་ཁ་ཕོ་ཙམ་ཞིག་རེད་མ་གཏོགས་དོན་དག་ཡོད་མ་རེད་གསུང་བ་རེད། དེ་ནས་ཤི་བའི་འོག་རོལ་དུ་སྡིག་པའི་འབྲས་བུ་འཇིགས་པ་དེ་དམྱལ་བ་ཆེན་པོར་ལྟུང་ནས་བཙོ་བསྲེག་ལ་སོགས་པའི་སྡུག་བསྔལ་མི་བཟད་པ་ཉམས་སུ་མྱོང་བར་འགྱུར་རོ། དེས་ན་ཤིན་ཏུ་འཇིགས་ཏེ་ཇི་སྐད་དུ། མགོན་པོ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ནང་ལ་དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་བཀླགས་དང་སོ་སོར་བགྱིས་རྣམས་ཀྱང་། འཇིགས་པ་སྐྱེད་པར་འགྱུར་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་དགོས་ཟེར། ད་དམྱལ་བ་བྲིས་པ་རི་མོ་བྲིས་པ་མཐོང་བཞག་པའི་སྐབས་སུ་ལ་ཡང་དེ་ནས་འཇིགས་སྐྲག་སྐྱེས་ནས་མིག་ཆེན་པོ་གདངས། ད་ནི་སྐྲ་ཐམས་ཅད་ཟིང་ཟིང་ཆགས། བ་སྤུའི་བུ་ག་ཐམས་ཅད་ནས་ཀྱང་རྔུལ་ནག་དེ་ཚོ་ཡང་མར་ཐོན། དེ་འདྲ་རེད་ནས་འཇིགས་སྐྲག་སྐྱེ་གི་ཡོད་རེད། དེ་ནས་དམྱལ་བའི་ལོ་རྒྱུས་ཐོས་ཡོང་དུས་ཡང་འཇིགས་ཀྱི་ཡོད་རེད། རི་མོ་བྲིས་པ་མཐོང་ཡོང་དུས་ཡང་འཇིགས་ཀྱི་ཡོད་ན། དེ་ནི་རྣམ་སྨིན་ཉམས་སུ་མྱོང་ཡོང་དུས་ད་འཇིགས་ཀྱི་མེད་ཟེར་ཡ་དེ་བཤད་མ་དགོས་པ་རེད་གསུང་བ་ལ་འཇིགས་ཀྱི་རེད། དེ་ལྟར་སྡིག་པའི་འབྲས་བུ་ལ་ཤིན་ཏུ་འཇིགས་པས་ན་འགྱོད་པ་ཆེན་པོ་བསྐྱེད་པར་བྱའོ། གསུམ་པ་བཤད་ན། སྡིག་པ་དེ་ཡང་དུས་ཕྱིས་བཤགས་པས་ཆོག་གམ་སྙམ་ན་ཟེར། ད་ལྟ་སྡིག་པ་གང་ལ་གང་འཚམ་ཅིག་བསགས། སང་ཉིན་ལོ་50 60་རེད། དེ་ནས་དེ་འདྲའི་ཆགས་སོང་སྤོར་ཏོ་ཆགས་སོང་། དེ་ནས་གཞི་ནས་བཤགས་པ་ཕུལ་ན་འགྲིག་གི་མ་རེད་པས། དེ་ནས་གཞི་ནས་དེ་ནས་བཤགས་སྦྱོང་ལ་སོགས་པ་བྱས་ན་འགྲིག་གི་མ་རེད་པས་ཟེར་ན་ཕྱི་དྲགས་པ་རེད་གསུང་བ་རེད། དེ་ཅིའི་ཕྱིར་ཞེ་ན། སྡིག་པ་མ་བྱང་བའི་འོག་ཏུ་བདག་འཆི་དོགས་ཡོད་དོ། དེ་ལྟར་ཡང་བདག་ནི་སྡིག་པ་མ་བྱང་བར་སྔོན་དུ་འགུམ་པར་འགྱུར་དུ་མཆི་ཟེར། ད་སྡིག་པ་མ་བྱང་གི་སྔོན་ནས་འགུམ་ཟེར་ན་ཤི་བའི་གཅིག་བྱས་ན་ཤི་སྲིད་ཀྱི་རེད། ཇི་ལྟར་འདི་ལས་ངེས་ཐར་བ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཤི་ཚར་ན་ཨ་ནི་ཅིག་ལས་ཀྱི་འབྲས་བུ་གི་རྗེས་སུ་འགྲོ་དགོས་ཀྱི་ཡོད་རེད། དེའི་ཕྱིར་ན་ད་ལྟ་ཉིད་ནས་དེ་ནི་ཅིག་མ་ཤི་བའི་སྔོན་ནས་སྡིག་པ་དེ་བཤགས་པ་ཕུལ་དགོས་ཀྱི་རེད། ཞེས་གསུངས་སོ། སྡིག་པ་མ་བྱང་བར་བདག་མི་འཆིའོ་སྙམ་ན། ད་སྡིག་པ་མ་བྱང་བར་དུ་ལ་ཤི་གི་མ་རེད་ཟེར་ན། འཆི་བདག་གི་བདུད་དེ་ནི་བདག་གི་སྡིག་པ་བྱང་བ་དང་མི་བྱང་བའི་རྩིས་མི་བྱེད་པར་གླགས་རྙེད་ཀྱིས་སྲོག་འཕྲོག་པ་ནམ་འཆི་ངེས་པ་མེད་པའོ། དེ་ལྟར་ཡང་ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པ། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། འཆི་བདག་གི་བདུད་ཟེར་ཡ་དེ་ག་དུས་ཡོང་ཏན་ཏན་ཡོད་མ་རེད། ཁོ་ན་ཤག་ད་ཤི་རན་འདུག་ཟེར་ཡ་འདྲ་བོ། ཁོ་ན་མི་འདུག་ད་ད་ལྟ་ཤི་རན་མི་འདུག་ཟེར་ཡ་འདྲ་བོ། དེ་འདྲའི་གི་རྐྱེན་ལ་རག་ལས་ཀྱི་མ་རེད་གསུངས་པ་རེད། ནམ་འཆི་ཆ་མེད་ཡིན་པ་རེད། དེ་ལ་བརྟེན་ནས་ད་དེ་ནས་བཤགས་པ་སྔོན་དུ་ཕུལ་ཡ་དེ་གལ་ཆེན་པོ་རེད། དེས་ན་ཚེ་སྲོག་ལ་བློ་གཏད་མེད་དེ། སྡིག་པ་མ་བྱང་བར་འཆི་དོགས་ཡོད་པས་མྱུར་དུ་སྦྱང་དགོས་རོ། ང་རང་ཚོ་ད་ཁ་སང་ཞུས་པ་ནང་བཞིན་གྱི་ཚེ་འདི་སྣོན་མ་རླུང་གིས་བཏབ་པ་ཡི། ཆུ་ཡིས་ཆུ་བུར་བས་ཀྱང་མི་ཐར་ན། དབུགས་རྔུབ་དབུགས་དབྱུང་གཉིས་ཀྱིས་ལོག་པ་ལས། བསྲེག་ཧོམ་ཁང་ལ་ཐོན་ནས་ངོ་མཚར་ཆེ་ཟེར། རླུང་གི་ནང་ལ་བཞག་བཞག་པའི་རླུང་ཆེན་པོ་བཏབ་པའི་ནང་དུ་མར་མེ་བཞག་བཞག་པ་ལྟ་བུ། ང་རང་ཚོ་སྲོག་ལ་ཡ་དེ་ནས་ཅིག་སྙིང་པོ་སྲ་མཁྲེགས་ཅན་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་སྡིག་པ་མ་བྱང་བར་འཆི་སོང་བ་ཡིན་ན། ཕྱི་མ་ནི་དེ་ཡི་འབྲས་བུ་དང་ངན་སོང་ལ་སོགས་པ་རྣམས་སུ་ལ་ཡང་སྡུག་བསྔལ་མི་བཟོད་པ་མྱོང་དགོས་ཀྱི་ཡོད་པ་ཡིན་དུས། སྡིག་པ་ལ་ཡོན་ཏན་ཡོད། བཤགས་པ་ཕུལ་ཡ་དེ་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་སྡིག་པ་བཤགས་ལོང་ཡོད། ད་ནི་ཅིག་བཤགས་པ་ཕུལ་ལོང་ཡོད། ཕུལ་བའི་ལོང་ཡོད། གོ་སྐབས་ཡོད་པའི་སྐབས་སུ་ལ་དེ་སྡིག་པ་ལ་བཤགས་པ་ཕུལ་ཐུབ་པ་ཡིན་ན། སྡིག་པ་ལ་བཤགས་པ་ཕུལ་ཡ་ཏན་ཏན་ཡོད་རེད། བཤགས་པས་མ་འདག་པའི་སྡིག་པ་ཕལ་ཆེར་ཡོད་མ་རེད། དེ་འདྲ་ཡིན་དུས་ད་བཤགས་དགོས་ཀྱི་རེད་གསུང་བ་རེད། དེས་ན་བྱོད་ཁ་དེ་ལ་ཐུག་པས་ན་འགྱོད་པར་བྱའོ། དེ་ལྟར་རྒྱུ་མཐུན་གསུམ་གྱིས་སྡིག་པ་ལ་འགྱོད་པ་སྐྱེ་ལ། ཡུལ་ཁྱད་པར་ཅན་དང་ཕལ་པོ་ཆེ་ཡི་སྤྱན་སྔར་མཐོལ་ཞིང་བཤགས་པར་བགྱིའོ། དེ་ལྟར་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཀྱིས་སྡིག་པ་དག་པ་ནི། དཔེར་ན་ཁ་དྲག་པོ་བུ་ལོན་འོང་བ་ལ་མ་འཁོར་ནས་ཞུ་བ་བྱེད་པ་དང་འདྲ་ཞེས་གསུངས་སོ། བུ་ལོན་སྤྲད་རེད་པ། ད་བུ་ལོན་སྤྲད་རེད་དུས་ཙམ་པ་ལ་བུ་ལོན་སྤྲད་ཡ་ཡོད་མ་རེད། བུ་ལོན་སྤྲད་ཡ་མེད་ཡོང་དུས་རྒྱལ་པོ་ཡིན་ནའི་མ་དེ་ནས་ཅིག་ད་བཙན་པོ་དབང་ཡོད་བྱས་ནས་གྲི་དང་མདུང་དང་རྒྱུག་པ་དེ་འདྲ་བཏང་ནས་ད་བུ་ལོན་འཁྱེར་ཤོག་ལབ་ཡོང་དུས་ཙམ་པ་ལ། གང་དྲག་ན་ཐུགས་རྗེས་གཟིགས་ཟེར་པུས་མོ་གཉིས་ས་ལ་བཙུགས་ནས། ད་ད་ལྟ་ཏོག་ཙམ་བྱུང་མ་སོང་། ད་རུང་ཡང་ཟླ་བ་གཅིག་གཉིས་ཀྱི་ཕར་བཀའ་འགྱངས་ཤིག་གནང་རོགས་གནང་ཟེར་བ་ཞུ་དུས་ཙམ་པ་ལ། འོ་ཡ་ཡ་ཟེར་བ་ཞིག་རེད་བ། འོ་དེ་འདྲ་པོ་ད་བཙན་ཤེད་བྱས་ཡོང་དུས་ཙམ་པ་ལ་དེ་ནས་བུ་ལོན་ཕུལ་ཡ་མེད་ཡོང་དུས། དེ་ནས་ཞུ་བ་བྱས་ནས་སླར་ཡང་ཕར་ཕྱིར་འཐེན་བྱས་པ་ལྟ་བུ་རེད། དེ་འདྲ་ཡིན་དུས་ང་ཚོ་བཤགས་པ་བྱས་པ་ཡིན་ན། ད་རུང་ཡང་དེ་ནས་ཅིག་དགེ་བ་སྒྲུབ་ཡ་ཡོད་པ་དང་། སྔར་བྱས་ཀྱི་སྡིག་པ་དེ་ད་རུང་ཕར་ཟད་ཐུབ་ཡ་གི་གོ་སྐབས་ཡོད་རེད་གསུང་བ་རེད། སྔོན་མི་གདུང་བ་སོར་མོའི་ཕྲེང་བ་ཅན་ཞེས་བྱ་བ་མི་999་བསད་པའི་མི་སྡིག་ཅན་ཞིག་ཀྱང་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཉམས་སུ་བླངས་པས་སྡིག་པ་བྱང་སྟེ་དགྲ་བཅོམ་པའི་འབྲས་བུ་ཐོབ་བོ། ད་དེ་བཤེས་སྤྲིང་ནང་ལ་ཡོད་རེད་བ། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱིས་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་དག་སྟེ། དགའ་བོ་སོར་ཕྲེང་མཐོང་ནས་བདེ་གཤེགས་ཤིང་། ད་རྒྱ་གར་ལ་ཡ་དེ་གི་ལོ་རྒྱུས་དེ་དེབ་ནང་ལ་བྲིས་ཀྱི་འདུག་གློག་བརྙན་ནང་ལ་ལྟ་ཡ་འདུག་བ། འོ་དེ་རེད། སོར་མོའི་ཕྲེང་བ་ཅན་གྱི་ད་ལོ་རྒྱུས་ཟེར་ཡ་དེ་དེ་ཡིན་པ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནི། ད་གཉིས་པ་དེ་རེད་བ། སྡིག་པའི་གཉེན་པོ་དགེ་བ་སྤྱོད་པའོ། ད་སྡིག་པའི་གཉེན་པོ་ལ་དགེ་བ་རེད། དེ་ཡང་དེའི་ཟག་པ་ཟད་པར་བྱེད་དེ། ཟག་པ་ཟད་ཟེར་དེ་སྐབས་ལ་ཟག་པ་ཟེར་ཡ་དེ་མི་དགེ་བ་རེད། མི་དགེ་བ་ཟག་པར་བྱེད་དེ། མངོན་པ་ཀུན་ལས་བཏུས་པ་ལས་ཀྱང་མི་མཐུན་པའི་ཕྱོགས་ཀྱི་ལས་ནི་གཉེན་པོའི་ལས་སྟོབས་དང་ལྡན་པ་ལྟ་སྟེ་མི་མཐུན་པའི་ཕྱོགས་ཀྱི་འབྲས་བུ་འཕངས་སུ་ཟིན་ཀྱང་གཉེན་པོའི་སྟོབས་ཀྱིས་དེ་གཞན་དུ་འགྱུར་བར་ནུས་པའི་ཕྱིར་རོ་ཞེས་གསུངས་སོ། དེ་ལྟར་ཡང་དེ་བཞིན་གཤེགས་པའི་མཛོད་ལས་ནི་སྟོང་པ་ཉིད་བསྒོམས་པས་སྡིག་པ་བྱང་བར་གསུངས་སོ། རྡོ་རྗེ་གཅོད་པ་ལས་ནི་མདོ་སྡེ་ཟབ་མོ་བཏོན་པས་སྡིག་པ་བྱང་བར་གསུངས་སོ། དམ་ཚིག་གསུམ་བཀོད་པའི་རྒྱལ་པོ་དང་། དེ་ནས་བྱང་ཆུབ་སེམས་དཔའ་དཔུང་བཟང་གིས་ཞུས་པའི་མདོ་ལས་ནི་གསང་སྔགས་ཀྱི་བཟླས་པ་བྱས་པས་སྡིག་པ་བྱང་བར་གསུངས་སོ། དེ་ནས་ཡང་མདོ་སྡེ་མེ་ཏོག་བརྩེགས་པའི་ནང་ལ་ནི་གཟུངས་ལས་ནི་དེ་བཞིན་གཤེགས་པའི་མཆོད་རྟེན་ལ་མཆོད་པ་བྱས་པས་སྡིག་པ་བྱང་བར་གསུངས་སོ། དེ་བཞིན་གཤེགས་པའི་སྐུ་གཟུགས་ཀྱི་ལེའུ་ནི་སྐུ་གཟུགས་བཞེངས་ནས་སྡིག་པ་བྱང་བར་གསུངས་སོ། གཞན་ཡང་ཆོས་ཉན་པ་དང་ཀློག་པ་དང་བྲི་བ་ལ་སོགས་པའི་དགེ་བའི་ལས་གང་མོས་བྱས་པ་དང་སྡིག་པ་བྱང་བར་གསུངས་སོ། ད་སྡིག་པ་བཤགས་པ་ཕུལ་ཐབས་འདི་ལ་ཐབས་མང་པོ་ཡོད་པ་རེད་དོ། ཡག་ཤོས་དེ་ད་སྟོང་ཉིད་སྒོམ་པ་ཡིན་པ་རེད། སྟོང་ཉིད་སྒོམ་པ་ལས་ལྷག་པ་མེད་པ་རེད། ད་ད་གིན་སྟོང་པ་ཉིད་སྒོམ་དགོས་ཀྱི་རེད་ཟེར་ཤེས་རབ་ལེའུ་ནང་ལ་གསུངས་འདུག་བ། མྱུར་དུ་ཐམས་ཅད་ཤེས་འདོད་པས་དེ་ནི་སྟོང་ཉིད་བསྒོམ་པར་བྱ་གསུངས་འདུག་བ། དེ་སྟོང་ཉིད་སྒོམ་པ་ད་ཐབས་ཡག་ཤོས་ཡིན་པ་རེད། དེ་ནི་མདོ་སྡེ་ཟབ་མོ་སྟོན་པ། སྤྱིར་བཏང་གི་ང་ཚོ་ད་མདོ་སྡེ་ཟབ་མོ་ཟེར་ལབ་ཡིན་དུས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པའི་གི་དེ་འདྲའི་གི་ད་ཅིག་རྒྱལ་བའི་གི་དེ་ནི་བཀའ་དང་ད་ག་ནང་བཞིན་གི་ད་མདོ་སྡེ་ཟབ་མོ་དེ་ཚོ་བྲིས་ཏེ་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་ཀློག་པ་ཡིན་ན་དེ་ལ་བརྟེན་ནས་སྡིག་པ་ཐམས་ཅད་བྱང་ཐུབ་ཡ་ཡོད་པ་ལ་ཕན་ཡོན་ཆེན་པོ་ཡོད་པ་རེད། དེ་ནས་སྔགས་ཀྱི་ད་གསང་སྔགས་ཀྱི་བཟླས་བརྗོད་ཟབ་མོ་དེ་ཚོ་བྲིས་ཏེ་སྤྱིར་བཏང་གི་ཡིག་བརྒྱ་འདོན་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་སྦྱིན་སྲེག་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐབས་ལ་བརྟེན་ནས་སྡིག་པ་བྱང་བ་ཡང་མང་པོ་ཡོད་པ་རེད། དེ་ནས་དེ་བཞིན་གཤེགས་པའི་གི་ད་མཆོད་རྟེན་རྣམ་པ་བརྒྱད་འོ་དེ་འདྲའི་ཅིག་བཞེངས་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་ཡང་སྡིག་པ་བྱང་བ། དེ་ནས་དེ་བཞིན་གཤེགས་པའི་སྐུ་གཟུགས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་དེ་ནས་རི་མོར་བྲིས་པ་དང་འབུར་དུ་དོད་པ་ལ་སོགས་པ་དེ་འདྲའི་གི་ད་ཅིག་སྐུ་གཟུགས་བཞེངས་པ་ལ་སོགས་པའི་གིས་ཀྱང་སྡིག་པ་བྱང་ཐུབ་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཡུམ་ཆེན་མོ་དེ་ཡི་གེ་བྲིས་པ་དང་ཀློག་པ་དང་ད་ག་ནང་བཞིན་གྱི་དམ་པའི་ཆོས་ཉན་པ་ལ་སོགས་པ་དེ་འདྲའི་གི་དགེ་བའི་ལས་གང་ཐུབ་ཅི་ཐུབ་བྱེད་པ་ཡིན་ན་དེ་ལ་བརྟེན་ནས་ད་སྡིག་པ་ཆེ་ཐུབ་ཆུང་ཐུབ་ནས་མར་བྱང་ཐུབ་ཀྱི་ཡོད་པ་རེད། དེ་ཡིན་དུས་དེ་ཐམས་ཅད་ཡང་སྡིག་པ་བྱང་བའི་གི་ཐབས་ཡིན་པ་རེད། འདུལ་བ་ལུང་ལས། གང་ཞིག་སྡིག་པའི་ལས་བྱས་པ། དགེ་བ་ཡིས་ནི་འགོག་བྱེད་དོ། ཉི་ཟླ་སྤྲིན་ལས་བྱུང་བ་བཞིན། འཇིག་རྟེན་འདི་ནི་སྣང་བར་འགྱུར། ད་དགེ་བ་གང་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་དེ་སྡིག་པ་སེལ་བའི་ཐབས་སུ་མ་གྱུར་པ་གཅིག་ཀྱང་མེད་པ་རེད་གསུངས་ཡོད་རེད། འོ་ན་སྡིག་པའི་གཉེན་པོ་དགེ་བ་བྱེད་པ་དེ་ཡང་སྡིག་པ་ཇི་སྙེད་བྱས་པ་དེ་སྙེད་ཀྱི་དགེ་བ་བྱ་དགོས་སམ་ཞེ་ན་མ་ཡིན་ཏེ། མདོ་སྡེ་མྱ་ངན་ལས་འདས་པ་ཆེན་པོ་ལས་ཀྱང་དགེ་བ་གཅིག་བྱས་ཀྱང་སྡིག་པ་མང་པོ་འཇོམས་ཏེ་ཞེས་དང་། རྡོ་རྗེ་ཆུང་ངུ་གིས་ཀྱང་རི་རབ་ཆེན་པོ་བཅོམ་ཐུབ་པ་དང་། མེ་ཆུང་ངུ་གིས་རྩྭ་ཤིང་ཆེན་པོ་བསྲེག་ཐུབ་པ་དང་། དུག་ཆུང་ངུ་གིས་སེམས་ཅན་གྱི་སྲོག་འཇོམས་ཐུབ་པ་ལྟར་དུ་དགེ་བ་ཆུང་ཆུང་ཞིག་བསྒྲུབས་པ་ཡིན་ན་ཡང་སྡིག་པ་ཆེན་པོ་འཇོམས་ཐུབ་པས་ན་དེ་དོན་དུ་གཉེར་བ་ཆེན་པོ་ཉིད་དོ། ཞེས་གསུངས་སོ། གསེར་འོད་དམ་པའི་མདོ་ལས་ཀྱང་། གང་གིས་བསྐལ་པ་སྟོང་རྣམས་སུ། སྡིག་པ་ཤིན་ཏུ་མི་བཟད་བགྱིས། ལན་གཅིག་རབ་ཏུ་བཤགས་པ་ཡིས། དེ་དག་ཐམས་ཅད་བྱང་བར་འགྱུར། ཞེས་གསུངས་སོ། དེ་ལྟར་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱིས་སྡིག་པ་འདག་པ་ནི། དཔེར་ན་ངན་སྐྱུགས་ཀྱི་འདམ་རྫབ་ཏུ་ཆུད་པའི་གང་ཟག་ཅིག་འདམ་རྫབ་ནས་ཕྱུང་ནས་ཁྲུས་བྱས་ཏེ་དྲི་བཟང་པོ་བྱུགས་པ་དང་འདྲ་ཞེས་གསུངས་སོ། ད་འདམ་པ་ནང་ལ་ཡར་ཚུད་བསྡད་པའི་མི་ཞིག་དེ་ཡར་བཏོན། དེ་ནས་གཟུགས་པོ་ཆུ་ལ་བཀྲུས་ནས་དྲི་བཟང་བྱུགས་པ་ལྟ་བུ་ཆགས་འགྲོ་བ་རེད་དོ། སྔོན་འཆི་བོ་བདེ་བྱེད་ཅེས་བྱ་བ་མ་བཟད་པའི་སྡིག་ཅན་ཞིག་ཀྱང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཉམས་སུ་བླངས་པས་སྡིག་པ་དག་ནས་སླར་སྐྱེས་ཏེ་འཕགས་པ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བོ། དེ་ལྟར་ཡང་གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་དག་དགའ་བོ་སུ་འདྲ་མཐོང་བས་བདེ་སྐྱིད་ཞེས་གསུངས་སོ། ད་ཉེས་པ་ལས་ལྡོག་པའི་སྟོབས་རེད། ད་ཕྱི་མ་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་གི་རྣམ་སྨིན་གྱི་སྡུག་བསྔལ་ལ་འཇིགས་ནས་ད་ནི་ཕྱིན་ཆད་ད་སྡིག་པ་བྱེད་ཀྱི་མེད་ཟེར་ནས་སྡིག་པ་འཕྲོ་བཅད་དགོས་པ་རེད་འདུག་བ། ང་རང་ཚོ་སྡིག་པ་འཕྲོ་མི་བཅད་པའི་སྐྱོན་ཡོང་གི་ཡོད་རེད། ད་ཁ་སང་ཡང་སྡིག་པ་བྱས། དེ་རིང་ཡང་སྡིག་པ་བྱས། ཨ་ནི་སྡིག་པ་མང་ཆེ་བ་ནི་འགྲོ་ཞོར་འདུག་ཞོར་དང་མང་པོ་ཅིག་ཆགས་འགྲོ་བ། དེ་ཚོ་ཡང་འགྲོ་ཞོར་འདུག་ཞོར་ཟེར་ཡ་དེ་ཡང་བག་མེད་པའི་དབང་དུ་འགྲོ་ནས་འགྲོ་གི་ཡོད་རེད་མ་གཏོགས་བག་ཡོད་པ་བྱས་པ་ཡིན་ན་སྡིག་པ་འགྲོ་ཞོར་འདུག་ཞོར་ལ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་སྔོན་མ་སྡིག་པ་བསགས་བཞག་པ་རེད། ད་ངས་སྡིག་པ་ལ་སྡིག་པ་ཡིན་པ་ངོ་ཤེས་སོང་། ད་ཕྱིན་ཆད་ངས་སྡིག་པ་བྱེད་ཀྱི་མེད་ཟེར་ནས་སྡིག་པ་འཕྲོ་གཅོད་པ་རེད། དེ་ཡང་འདྲེན་པ་རྣམས་ཀྱིས་བདག་གི་སྡིག་སྤྱོད་འཇུག་ནང་ལ། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད་ཟེར། ད་ངས་སྔོན་ཆད་སྡིག་པ་བྱས་པ་དེ་ཧ་མ་གོ་བ་རེད། སྡིག་པ་ལ་སྡིག་པ་ཡིན་པར་མ་ཤེས། སྡིག་པ་ལ་སྐྱོན་ཡིན་པར་མ་ཤེས་ནས་སྡིག་པ་ལ་ཡ་དེ་ནི་བག་མེད་པར་སྤྱོད་པ་རེད། ད་ད་ལྟ་རྐྱེན་དགེ་བའི་བཤེས་གཉེན་དང་ཡང་ན་རྒྱལ་བའི་གསུང་རབ་དང་བསྟན་བཅོས་ལ་སོགས་པ་ཐམས་ཅད་ཀློག་དེ་ཚོ་ཡང་ཞལ་ཕྱེ། དེ་ཚོའི་གྲས་ལ་ཡ་དེ་ནི་ཐོས་བསམ་བྱས་ཡོང་དུས་ཨོ་སྡིག་པ་ཟེར་ཡ་དེ་ལ་སྐྱོན་ཡོད་པ་ཤེས་སོང་། ད་གཟོད་ཤེས་སོང་། སྡིག་པ་དེ་ཡང་དག་པ་མ་ཡིན་པ་ཤེས་སོང་། དེ་འདྲ་ཡིན་དུས་ད་ཕྱིན་ཆད་ནས་བྱས་ན་སྡིག་པ་སྲོག་ལ་བབ་ཀྱང་ངས་བྱེད་ཀྱི་མེད། སྔོན་མ་བྱས་བཞག་པ་དེ་ཚོའི་གྲས་ལ་བཤགས་པ་ཡིན། ཕྱིན་ཆད་མི་བྱེད་པའི་དམ་བཅའ་ཡིན་ཟེར་ནས་ད་དེ་བྱེད་པ་དེ་ལ་དེ་ནི་འདི་རེད། ང་ཚོ་ཉེས་པ་ལས་ལྡོག་པའི་སྟོབས་ཟེར་བ་རེད། དེ་ལྟར་ཉེས་པ་ལས་ལྡོག་པའི་སྟོབས་ཀྱིས་སྡིག་པ་འདག་པ་ནི་དཔེར་ན་ཆུ་རྒྱུན་གནོད་པ་ཅན་འོ་ཁ་བསྒྱུར་བ་དང་འདྲའོ། ཆུ་རྒྱུན་གནོད་པ་ཅན་འོ་ཁ་ཟེར་ཡ་དེ་དཔེར་ན་ཡང་ན་འདུག་ཟེར་མ་ད་དེང་སང་ཡང་ན་ལི་ཟེར་གྱི་འདུག་བ། འོ་དེ་འདྲ་ཆུ་འགྲོ་ས། འོ་ཆུ་འགྲོ་ས་འདི་འདྲའི་ཞིག་མར་འགྲོ་ཡོང་དུས་ད་དེ་གི་ཞིང་ཁ་ལ་སོགས་པ་དེ་ཚོ་ལ་ཡང་གནོད་སྐྱེལ་གྱི་ཡོད་ན་འོ་དེ་དེ་ནས་འོ་ཁ་ཕར་བསྒྱུར་ནས་གནོད་མ་བྱེད་ས་ད་སོ་སོ་གི་ཞིང་ཁ་ལ་སོགས་པ་དེ་འདྲའི་མིན་ས་དེ་དང་གི་ས་སྟོང་པ་ཕན་གནོད་མེད་པའི་ས་ཆ་དེ་འདྲ་ལ་ཡང་ཕར་ཁ་བསྒྱུར་བཞག་པ་འདྲ་བོ་རེད་གསུང་བ་རེད། ད་སྔོན་མ་གནོད་སྐྱེལ་བསྡད་པ་རེད་བ། ད་འཕྲོ་བཅད་ནས་དེ་གི་འོ་ཁ་དེ་ཕར་གཞན་དག་ལ་ཕར་བསྒྱུར་བཞག་པ་ལྟ་བུ་རེད། འོ་ཁ་གཞན་དག་ལ་བསྒྱུར་བཞག་ན་དེ་ནི་ཆུ་དེ་གི་སླར་ཡང་ང་རང་གི་སོ་སོའི་ཞིང་ཁ་དང་ལྡུམ་ར་ལ་སོགས་པ་ལ་གནོད་པ་བྱེད་ཀྱི་མ་རེད་བ། ཁང་པ་ལ། འོ་དེ་འདྲ་བོ་ཡིན་གསུང་བ་རེད། འོ་ཁ་བསྒྱུར་བ་དང་འདྲའོ་ཞེས་གསུངས་སོ། སྔོན་གཅུང་དགའ་བོ་ཞེས་བྱ་བ་བུད་མེད་ལ་ཆགས་པའི་སྡིག་ཅན་ཞིག་ཀྱང་ཉེས་པ་ལས་ལྡོག་པའི་སྟོབས་ཉམས་སུ་བླངས་པས་སྡིག་པ་དག་ནས་དགྲ་བཅོམ་པའི་འབྲས་བུ་ཐོབ་བོ། དེ་ལྟར་ཡང་གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་དགའ་བོ་སུ་འདྲ་མཐོང་བས་བདེ་སྐྱིད་ཞེས་གསུངས་སོ། ད་བཞི་པ་རྟེན་གྱི་སྟོབས། ད་རྟེན་གྱི་སྟོབས་ཟེར་ཡ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་གཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གཉིས་རེད། དེ་ལྟར་ཡང་དཀོན་མཆོག་ལ་སྐྱབས་འགྲོ་བྱས་པས་སྡིག་པ་འདག་པ་ནི། ཕག་མོའི་རྟོགས་བརྗོད་ལས། གང་དག་ས་འདིར་སྐྱབས་སོང་བ། དེ་དག་ངན་འགྲོར་འགྲོ་མི་འགྱུར། མི་ཡི་ལུས་ནི་སྤངས་ནས་སུ། དེ་དག་ལྷ་ཡི་ལུས་ཐོབ་བོ། ཞེས་པ་ལ་སོགས་པ་གསུངས་སོ། མྱ་ངན་ལས་འདས་པ་ཆེན་པོ་མདོ་ལས། དཀོན་མཆོག་གསུམ་ལ་སྐྱབས་སོང་བས། འཇིགས་པ་མེད་པ་ཐོབ་པར་འགྱུར། ཞེས་གསུངས་སོ། ད་ང་ཚོ་སྐྱབས་འགྲོ་ཟེར་ཡག་དེ་དུས་རྒྱུན་དུ་རྟག་པར་འདོན་དགོས་ཀྱི་ཡོད་རེད། སྐྱབས་འགྲོ་འདོན་ཡག་དེ་ཡང་ཡག་པོ་རེད། ཁ་སང་ཅི་ལྟར་མ་ཤེས་ང་ཚོ་སྐྱབས་འགྲོ་འགྲོ་ཡོད་རེད་བ། དེ་འདྲ་དུ་དེ་སྐྱབས་འགྲོ་དེ་ཡང་ནས་ཡང་དུ་འདོན། འདོན་པ་ཙམ་མ་ཡིན་པར་སྐྱབས་སུ་འགྲོ་བའི་བློ་དགོས་པ་རེད། སྐྱབས་སུ་སོང་བའི་ཕན་ཡོན་ཤེས། སྐྱབས་སུ་མ་སོང་བའི་ཉེས་དམིགས་དེ་ཚོ་ཤེས། ཡང་ན་ཅིག་སངས་རྒྱས་ཀྱི་དཀོན་མཆོག་གི་ཡོན་ཏན་རྗེས་སུ་དྲན། ཆོས་དཀོན་མཆོག་གི་ཡོན་ཏན་རྗེས་སུ་དྲན། དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་ཚོ་རྗེས་སུ་དྲན། དྲན་པ་ཙམ་ཞིག་མ་ཡིན་པར་དེ་ཚོ་ལ་ཡང་དང་བ་དང་འདོད་པ་ཡིད་ཆེས་པའི་དད་པ་གི་ཐོག་ནས་དེ་ནི་བསླུ་བ་མེད་པ་དང་སྐྱབས་ཀྱི་མཐར་ཐུག་པ་ཡིན་པ་ལ་ཤེས། འོ་དེ་འདྲ་ཤེས་པའི་དེ་ནས་ཉམས་སུ་བླངས་པ་ཡིན་ན་སྡིག་པ་མི་ཟད་པའི་ཐབས་ཡོད་མ་རེད། སྡིག་པ་ཟད་ཀྱི་རེད་གསུང་བ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྡིག་པ་འདག་པ་ནི། འཕགས་པ་སྡོང་པོ་བཀོད་པའི་མདོ་ལས། མི་དགེ་བའི་ཆོས་ཐམས་ཅད་ཟད་པར་བྱེད་པ་ས་ཡི་འོད་ལྟ་བུའོ། ཉེས་པ་ཐམས་ཅད་སྲེག་པར་བྱེད་པ་ནི་བསྐལ་པའི་མེ་ལྟ་བུའོ་ཟེར་དང་། མདོར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ནི་ད་མི་དགེ་བའི་ཆོས་ཐམས་ཅད་ཟད་བྱེད། ཉེས་པ་ཐམས་ཅད་མ་ལུས་པ་ཐམས་ཅད་སྲེག་བྱེད་ཡིན་གསུང་བ་རེད། སྤྱོད་འཇུག་ལས་ཀྱང་། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་དང་། གང་ལ་བརྟེན་ནས་ཡུད་ཅིག་འགྲོ་འགྱུར། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། ད་སྡིག་པ་ཆེན་པོ་ཅིག་བྱས་ཡོད་པ་ཡིན་ན་ཡང་དམྱལ་བ་མནར་མེད་ལ་འགྲོ་དགོས་པའི་གི་སྡིག་པ་ཆེན་པོ་ཅིག་བྱས་ཡོད་ན་ཡང་། དེ་ནས་ཅིག་གི་གཉེན་པོ། དེ་ནས་ཅིག་གི་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་སེམས་དང་དོན་དམ་བྱང་སེམས་འདྲ་བོ་དེ་འདྲ་གི་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན། དེ་སྐྱེས་མ་དཔའ་བོ་ཆེན་པོ་ལྟ་བུ་རེད། དེ་ལ་བརྟེན་ནས་དེ་ནས་ཅིག་དེ་འདྲ་གི་མནར་མེད་པའི་གི་ངན་སོང་ལ་ཡང་ཡུད་ཙམ་ཞིག་མ་གཏོགས་འགྲོ་མི་དགོས་པ། དེ་འདྲ་གི་ཐབས་ཟབ་མོ་ཡོད་པ་དེ་ལ་བག་དང་ལྡན་པ་ཐམས་ཅད་ཀྱིས་ཅིས་མི་བརྟེན་ཏེ་ངེས་པར་དུ་བསྟེན་དགོས་སོ་ཞེས་པ་རེད། དེས་ན་རྟེན་གྱི་སྟོབས་ཀྱིས་སྡིག་པ་འདག་པ་ནི། དཔེར་ན་ཁ་ཉན་པོས་དབང་པོ་ཆེ་ལ་འཇུས་པའམ། དུག་ལ་སྔགས་ཀྱིས་བཏབ་པ་དང་འདྲ་ཞེས་གསུངས་སོ། ད་མི་ཉམ་ཆུང་དེ་ཚོ་འདྲ་དེ། དེ་ནས་ཅིག་ཡ་ནས་མ་མིའི་འདུག་སྟངས་བཤད་བརྙས་བཅོས་བྱས་ཡོང་དུས་ཙམ་པ་ལ། དེ་ནས་མི་དབང་ཆེན་ཅིག་ལ་ཡ་དེ་ནས་རྐང་པ་དང་ལག་པ་ནས་འཇུ་ས་རག་ན་ཡང་ཁོ་ཀྲོག་ཀྲོག་འདྲ་ཞིག་བལྟས་སུ་འགྲོ་ཡ་ཡོད་རེད་བ། འོ་རྫིག་རྫིག་འདྲ་ཞིག་བྱས་ནས་འོ་དེ་འདྲ་པོ་རེད་གསུང་བ་རེད། ཡང་མིན་ན་དུག་ལ་སྔགས་ཀྱིས་བཏབ་ན་དུག་གི་ནུས་པ་འཇོམས་འགྲོ་བ་རེད། དེ་འདྲ་པོ་ཡིན་གསུང་བ་རེད། སྔོན་རྒྱལ་པོ་མཐོང་ལྡན་ཞེས་བྱ་བ། ཕ་བསད་པའི་སྡིག་ཅན་རྟེན་གྱི་སྟོབས་ཉམས་སུ་བླངས་པས། སྡིག་པ་དག་ནས་བྱང་ཆུབ་སེམས་དཔར་གྱུར་ཏོ། དེ་ལྟར་ཡང་གང་ཞིག་སྔོན་ཆད་ཕ་མས་བྱུགས་པ་ལས། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་གསལ་ཏེ། དགའ་བོ་སེམས་ཅན་ཐམས་ཅད་བདེ་སྐྱིད་ཞེས་གསུངས་སོ། དེ་ལྟར་སྟོབས་ཐོབ་ནས་རེ་རེས་ཀྱང་སྡིག་པ་དག་པར་འགྱུར་ན། བཞད་གད་བྱ་ན་ལྟ་སྨོས་ཀྱང་ཅི་དགོས་སོ། དེ་ལྟར་བཤགས་པས་སྡིག་པ་དག་པའི་རྟགས་ག་རེ་ཡོད་ཟེར་ན། ད་རྟགས་དེ་རྨི་ལམ་དུ་ཡོང་སྟེ། དེ་ཡང་སྐུ་མཆེད་ཀྱི་གསུང་གི་ནང་ནས་རྨི་ལམ་དུ་ཟས་ངན་པ་སྐྱུག་པ་དང་། ཞོ་དང་འོ་མ་ལ་སོགས་པ་འཐུང་བ་དང་། ཉི་མ་དང་ཟླ་བ་མཐོང་བ་དང་། ནམ་མཁའ་ལ་འགྲོ་བ་དང་། མེ་འབར་བ་དང་། མ་ཧེ་དང་མི་ནག་པོ་ཐུག་པ་དང་། དགེ་སློང་དང་དགེ་སློང་མ་ཡི་དགེ་འདུན་མཐོང་བ་དང་། འོ་མ་འབྱུང་བའི་ཤིང་དང་། གླང་པོ་དང་། ཆུ་མཆོག་དང་། རི་དང་། སེང་གེའི་ཁྲི་དང་། ཁང་བཟང་གི་སྟེང་དུ་འཛེགས་པ་དང་། ཆོས་ཉན་པ་ལ་སོགས་པ་རྨིས་ན་སྡིག་པ་དང་བྲལ་བར་འགྱུར་རོ་ཞེས་གསུངས་སོ། ད་དེ་ཚོ་འདྲ་དེ་སྤྱིར་བཏང་གི་སྡིག་པ་བཤགས་ནས་རྨི་ལམ་བཏང་ན་གསུང་གི་ཡོད་རེད་མ་གཏོགས། ཡང་དེ་ག་ཚ་བསྡད་བསྡད་པའི་སྐབས་སུ་ན་འོ་མ་འཐུང་བསྡད་པ་རྨི་ལམ་བཏང་ན་ད་སྡིག་པ་དག་སོང་ན་འགྲིག་གི་མ་རེད་བ། དེ་རིང་དུ་བཤགས་པ་ཕུལ་ནས་ཨ་ནི་རྨི་ལམ་དེ་ཚོ་བཏང་དགོས་ཀྱི་ཡོད་པ་རེད། ད་ཡང་རྨི་ལམ་བདེན་པར་འཛིན་ནས་ག་དུས་ཡིན་ན་འོ་མ་འཐུང་ཡ་གཅིག་གི་རྨི་ལམ་ཅིག་ཡང་བཏང་བསྡད་པ་ན་ཡོང་བ་རེད། ཉིན་གུང་མི་དེ་ཉལ་རན་པའི་སྐབས་སུ་ལ་ཁོ་འོ་མ་ཉལ་ཉལ་དྲན་བསྡད་པ་ན་མཚན་ནག་གུང་ལ་འོ་མ་འཐུང་བསྡད་རྨི་ལམ་དུ་བཏང་ཡ་འདུག་ག་ང་ཡང་མང་པོ་བཏང་མྱོང་། འོ་དེ་འདྲ་ཡིན་དུས་དེ་སྡིག་པ་ཅིག་དག་ཡོད་ས་མ་རེད། དཀའ་ངལ་མང་པོ་འདུག་ག་ད་རུང་ཡང་འོ་དེ་འདྲ་ཡིན་དུས་འདི་ད་སྡིག་པ་བཤགས་པའི་སྐབས་སུ་ལ་ཡ་དེ་འདྲ་གི་གཉེན་པོ་སྟོབས་ཤིག་ལ་བརྟེན་ནས་བཤགས་པ་དེ་འདྲ་བྱས་པ་ཡིན་ན། དེའི་སྐབས་ལ་རྨི་ལམ་དེ་འདྲ་བཏང་སོང་ན་ཕལ་ཆེར་རེད་གསུང་བ། ད་དེ་ཡང་མཐའ་གཅིག་ཏུ་ངེས་པ་ཡོད་མེད་གང་ཞིག་ཡོང་གི་མ་རེད་བ། ཡིན་ན་ཡང་ད་སྤྱིར་བཏང་དེ་འདྲ་ཡོང་གི་ཡོད་ས་རེད། སྡིག་པ་བཤགས་པ་བཤད་ཟིན་ཏོ། ད་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ཡ་དེ་རེད། གཞན་དག་དུས་གསུམ་གྱིས་བསྡུས་པའི་དགེ་བ་བྱེད་པ་པོ་ཐམས་ཅད་ཀྱི་བསོད་ནམས་རྗེས་སུ་ཡི་རང་བ་བསྒོམ་པ་དང་། དེ་ཡང་འདས་པའི་དུས་སུ་ཕྱོགས་ཐམས་ཅད་དུ་བྱོན་པའི་སངས་རྒྱས་དཔག་ཏུ་མེད་པ་བགྲང་བ་ལས་འདས་པ་བསམ་གྱིས་མི་ཁྱབ་པ་དེ་དག་ཐམས་ཅད་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ་ཚོགས་རྣམ་པ་གཉིས་བསགས། སྒྲིབ་པ་རྣམ་པ་གཉིས་སྦྱངས་ནས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་གྱི་དགེ་བའི་རྩ་བ་གང་ལགས་པ་དང་། སངས་རྒྱས་ནས་ཀྱང་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ཏེ་གདུལ་བྱ་རྣམས་སྨིན་པར་བྱས་ནས་ཡོངས་སུ་མྱ་ངན་ལས་མ་འདས་ཀྱི་བར་གྱི་དགེ་བའི་རྩ་བ་གང་ལགས་པ་དང་། མྱ་ངན་ལས་འདས་ནས་ཀྱང་ད་ལྟ་འདྲ་བ་ཆ་བཞག་ན་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་མ་ཞིག་གི་བར་གྱི་དགེ་བའི་རྩ་བ་གང་ལགས་པ་དང་། དེ་དག་གི་བར་སྐབས་སུ་བྱང་ཆུབ་སེམས་དཔའ་ཇི་སྙེད་ཅིག་བྱོན་པ་རྣམས་ཀྱི་དགེ་བའི་རྩ་བ་གང་ལགས་པ་དང་། འཕགས་པ་རང་སངས་རྒྱས་ཇི་སྙེད་ཅིག་བྱོན་པ་རྣམས་ཀྱི་དགེ་བའི་རྩ་བ་གང་ལགས་པ་དང་། འཕགས་པ་ཉན་ཐོས་ཇི་སྙེད་ཅིག་བྱོན་པ་རྣམས་ཀྱི་དགེ་བའི་རྩ་བ་གང་ལགས་པ་དང་། སོ་སོ་སྐྱེ་བོ་རྣམས་ཀྱི་དགེ་བའི་རྩ་བ་དང་། བསོད་ནམས་ཆ་མཐུན་གྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་ལ་རྗེས་སུ་ཡི་རང་བར་བགྱིའོ་སྙམ་དུ་སྤྲོ་བ་བསྒོམ་པའོ། དེ་བཞིན་དུ་ད་ལྟ་དང་མ་འོངས་པ་གི་དེ་དག་གི་དགེ་བ་ལ་དེ་བཞིན་དུ་རྒྱ་ལ་རྗེས་སུ་ཡི་རང་བ་བསྒོམ་པའོ། ད་རྗེས་སུ་ཡི་རང་ཟེར་ན་སྤྱིར་བཏང་གི་དཔེ་རྩ་བ་ཆེན་པོ་ཡིན་པ་རེད། ང་ཚོ་ད་བདེ་སྨོན་ནང་ན་འདུག་ག་གཞན་གྱིས་དགེ་བ་བྱས་པ་མཐོང་བའི་ཚེ། དེ་ལ་ཕྲག་དོག་མེད་ཀྱི་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཟེར་ཡ་དེ་ད། ར་ག་ཨ་སས་གསུངས་པ་ནང་བཞིན་གྱི་ད་དེ་དངོས་གནས་ཡོང་གི་ཡོད་རེད། སོ་སོའི་དགེ་བ་སྒྲུབ་ཐུབ་ན་ད་ལྷ་རབ་རེད། མ་ཐུབ་ན་ཡང་གཞན་གྱིས་དགེ་བ་བྱས་པ་མཐོང་བ་དང་། གཞན་གྱིས་དགེ་བ་བསྒྲུབས་པ་ཐོས་པ་དང་། གཞན་གྱིས་དགེ་བ་བསྒྲུབས་པ་ད་དེ་འདྲའི་གི་ཅིག་དྲན་པ་ལ་སོགས་པ་བྱུང་ན་དེ་ལ་རྗེས་སུ་ཡི་རང་བ་བྱས་ནས། ཨོ་དེ་འདྲ་བ་ཡག་པོ་རེད། ཁོ་ཕན་ཡོན་ཡག་པོ་ཐོབ་པར་ཤོག་ཕན་ཡོན་ཚད་མེད་པ་ཐོབ་པར་ཤོག་དེ་ལ་བརྟེན་ནས་ཁོ་ལ་ཡི་སེམས་ཅན་གཞན་གྱི་དོན་དང་ཁོ་རང་གི་དོན་རྒྱ་ཆེན་པོ་སྒྲུབ་ཐུབ་པར་ཤོག་བསམ་པའི་གི་དེ་ལ་ཡང་སྤྲོ་བ་དང་རྗེས་སུ་ཡི་རང་བ་དང་བའི་གི་བློ་དེ་འདྲ་ཞིག་སྐྱེས་པ་ཡིན་ན་དེ་ནི་ཕན་ཡོན་གཅིག་པ་ཡིན་གསུང་བ་རེད་འདུག་བ། བྲག་ལ་གོམས་པའི་སྒོམ་ཆེན་དང་། འཚོ་བ་སྦྱར་བའི་ཡོན་བདག་གཉིས། སང་མཉམ་པོར་སྦྱར་བའི་རྟེན་འབྲེལ་ཡིན་གསུངས་དང་། རྗེ་བཙུན་མི་ལ་རས་པས་བྲག་ལ་གོམས་པའི་སྒོམ་ཆེན་དང་། འཚོ་བ་སྦྱར་བའི་ཡོན་བདག་གཉིས། སང་མཉམ་པོར་སྦྱར་བའི་རྟེན་འབྲེལ་རེད། ད་ལས་སླ་པོ་འདྲ་ཞིག་འདུག་བ། དེ་འདྲ་ཡིན་དུས་ཡིན་ན་ཡང་ད་དེ་སྤྱིར་བཏང་གི་སྤྲོ་བ་སྐྱེ་ཡག་ཆེད་དུ་ལ་ཡ། དང་བ་སྐྱེ་ཡག་ཆེད་དུ་ལ་ཡ། དེ་ནས་ཅིག་དགེ་བའི་རྩ་བ་ཟེར་མཁན་དེ་ཚད་མེད་པ་ཡིན་པ། བསམ་གྱིས་མི་ཁྱབ་པ་ཡིན་པ། དེ་ལ་རྗེས་སུ་ཡི་རང་བ་ཙམ་བྱས་པ་ཡང་ཕན་ཡོན་ཚད་མེད་པ་ཡིན་པ་བཅོམ་ལྡན་འདས་ཀྱིས་མདོ་མང་པོ་ནང་ལ་གསུངས་འདུག་བ། འོ་དེ་ལ་བརྟེན་ནས་ད་རྗེས་སུ་ཡི་རང་བ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་རེད། དེའི་ལྡོག་ཕྱོགས་ག་རེ་ཟེར་ན་ཕྲག་དོག་རེད། རེད་འདུག་བ། དེ་ནས་ཅིག་ཕ་གི་ནས་ཅིག་བྱས་ཡོང་གི་འདུག་ཟེར་ཙམ་པ་དེ་ལ་ཡང་ཏོག་ཙམ་སྙིང་མ་དགའ་ཚིང་ཚིང་འདྲ་བོ་ཞིག་ཆགས། དེ་ནས་སོ་སོ་གི་དགེ་བ་ཅིག་སྒྲུབ་ཡོང་དུས་དེ་ལས་ལྷག་པ་ཅིག་ཕ་གིས་སྒྲུབ་འགྲོ་གི་འདུག་ཟེར་ན་ཁོ་ཨ་ཕའི་རོ་ལྟོས་ཨ་ཟེར་ག་བྱས་ཡང་དེ་ལ་ཡང་ཏོག་ཙམ་མ་དགའ་དགའ་འདྲ་བྱེད་ག་བྱས་རེད་བ། སོ་སོའི་སྒོམ་ཡག་པོ་རྒྱག་གི་ཡོད་པ་ཅིག་ང་སྒོམ་ཆེན་ཡག་པོ་ཡིན་བསམ་པ་བྱས། གཞན་དག་ཅིག་གིས་སྒོམ་ངས་ཆུ་ཚོད་2་སྒོམ་གི་ཡོད་ན་གཅིག་གིས་4་ཐམ་པ་སྒོམ་གི་འདུག་ཟེར་ན་ཨ་ཁོ་ཉལ་དེ་ཡིན་གྱི་རེད་ཟེར་ག་བྱས། དངོས་གནས་སྒོམ་ཡིན་ས་མ་རེད། ཁོ་ཉལ་ཡ་མཁས་པོ་ཡོད་རེད་ད་ཟེར་ག་བྱས། དེ་འདྲའི་ལབ་ཡ་འདྲ་པོ། ད་དེ་འདྲ་པོ་མང་པོ་འདུག་བ། སོ་སོ་ཐོས་བསམ་བྱེད་པའི་དཔེ་ཆ་ལྟ་གི་ཡོད་དུས་ཙམ་པ་བརྩོན་འགྲུས་ཆེན་པོ་བྱས་ཉི་མ་རེ་རེ་ལ་ཆུ་ཚོད་3་རེ་4་རེ་ལྟ་ག་བྱས་ཡོད་ན་མི་ཚོ་ནི་ཆུ་ཚོད་24་ལ་སློབ་སྦྱོང་བྱེད་ཀྱི་འདུག་ཟེར་ན། འོ་ཁོ་ཕལ་ཆེར་མགྱོགས་པོ་སྨྱོན་པ་ཆགས་འགྲོ་གི་རེད་ཟེར་རེད། འོ་དེ་འདྲ་གི་ད་ཅིག་མ་དགའ་བ་གི་ཕྱོགས་ནས་ཅིག་དེ་འདྲ་གི་ཕྲག་དོག་འོ་དེ་ཡག་པོ་ཡོད་མ་རེད་གསུང་བ་རེད། ཕྲག་དོག་གི་བསམ་པ་དེ་འདོར་དགོས་ཀྱི་རེད་གསུང་བ་རེད། དེ་རེད་ཡ་རེད་བ། ཕྲག་དོག་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ཅིག་གཞན་སོ་སོའི་ལས་ལྷག་པ་ཅིག་གཞན་གྱིས་བྱེད་ཀྱི་འདུག་ན་བྱང་ཆུབ་སེམས་ཀྱི་ཉམས་ལེན་ཡང་དེ་རེད་བ། རང་ལས་ཀྱང་གཞན་གཅེས་པ་ཟེར་དགོས་ཀྱི་ཡོད་དུས་གཞན་གྱི་ད་ནི་དཔལ། གཞན་གྱི་ལོངས་སྤྱོད། གཞན་གྱི་ཕུན་སུམ་ཚོགས་པ་དེ་འདྲ་མཐོང་སོང་ན་དེ་ལ་ཡང་དེ་ནི་སྤྲོ་བ་བྱེད། དེ་ལ་ཡི་རང་བ་བྱེད། དེ་ལ་དགའ་བའི་རྗེས་སུ་ཡི་རང་བྱེད། དེ་ལ་ཡང་མོས་པ་བྱེད། དེ་འདྲ་ཞིག་བྱས་ན་བསོད་ནམས་མཉམ་དུ་ཐོབ་པ་ཡིན་པ་རེད། མ་ཟད་བསོད་ནམས་ཚད་མེད་པ་ཐོབ་པ་ཡིན་པ་རེད། དེ་མ་གཏོགས་དེའི་ཞོར་ལ་སྡིག་པ་ཡང་བསྐྱར་ཞིག་བསགས་དགོས་ཡ་མི་འདུག་ཨ། དེ་ལ་དེ་ནི་འདི་ལ་ཡང་འཕགས་པ་ཉན་ཐོས་དང་འཕགས་པ་རང་སངས་རྒྱས་དང་སོ་སོ་སྐྱེ་བོ་དང་མདོར་ན་སངས་རྒྱས་ཐམས་ཅད་ཡང་ད་ནི་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་གྱི་དགེ་བའི་རྩ་བ། སངས་རྒྱས་ཟིན་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་དགེ་བའི་རྩ་བ། ད་ནི་ཅིག་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་ཐམས་ཅད་སྨིན་པར་བྱེད་པའི་དགེ་བའི་རྩ་བ། འོ་དེ་ཚོ་ཐམས་ཅད་དེ་ལ་ཡང་ད་ནི་རྗེས་སུ་ཡི་རང་བ་དགོས་ཀྱི་རེད་གསུང་བ་རེད། ད་དེ་ཡིན་དུས་རྗེས་སུ་ཡི་རང་ཟེར་ཏེ། རྗེས་སུ་ཡི་རང་བ་ཟེར་ན་དེ་གལ་ཆེན་པོ་རེད་འདུག་བ། ཕྲག་དོག་བྱེད་རྒྱུ་མེད་གསུང་བ་རེད། ད་ནི་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་ནི་ད་ལྟ་ཡང་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་སངས་རྒྱས་དག་ཆོས་དཀོན་མཆོག་བཙུན་པར་བྱ་བའི་ཕྱིར་རམ། གསོལ་བ་འདེབས་པ་པོ་བསོད་ནམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་ཆོས་མི་གསུང་བ་མང་པོ་ཡོད་དེ། དེ་དག་ལ་དམིགས་ནས་ཆོས་ལ་གསུང་བར་ཞུ་བ་འབུལ་བ། གསུང་བར་ཞུ་བ་འབུལ་བའོ། དེ་ལྟར་ཡང་ཕྱོགས་རྣམས་ཀུན་གྱི་སངས་རྒྱས་དག་ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མི་འདོད་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར། ད་ཆོས་ཀྱི་འཁོར་ལོ་མི་བསྐོར་བ་ཐམས་ཅད་ལ་ཡང་དེ་ནི་འགྲོ་བ་འདི་ཐམས་ཅད་རྨོངས་པ་དང་མ་རིག་པའི་གི་སྨག་ལས་གྲོལ་བའི་གི་ཆེད་དུ་དེ་ནི་རྒྱལ་བ་རྣམས་ཀྱིས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར་གསོལ་བ་བཏབ་དགོས་པ་རེད། ཆོས་ཀྱི་འཁོར་ལོ་མ་བསྐོར་བ་དེ་ཡང་དེ་ནི་ཅིག་སངས་རྒྱས་ཐམས་ཅད་ཆོས་ལ་སེར་སྣ་ཆེ་དྲགས། དེ་ནི་ཕྲག་དོག་ཆེ་དྲགས། ད་སངས་རྒྱས་ཁོ་རང་གི་མཁྱེན་པ་དེ་ལས་ལྷག་ཙམ་གཞན་གྱིས་ཤེས་འགྲོ་གི་རེད་བསམ་ནས་སངས་རྒྱས་ཕྲག་དོག་ཆེ་དྲགས་ནས་ཆོས་མ་གསུང་བ་མ་རེད། འོ་ན་ག་རེ་ཟེར་ན་དེ་ནི་ཆོས་ཀྱི་རིན་ཐང་དེ་ཚོ་ཤེས་དགོས་ཀྱི་འདུག་བ། ཆོས་ཀྱི་རིན་ཐང་མ་ཤེས་ན་ག་བ་ཡིན་ན་ཆོས་བཤད་དེ་ན་ང་རང་ཚོ་ཡང་ཆོས་ལ་རིན་ཐང་ཞེ་དྲག་གང་མི་འདུག་ཨ། ད་འདི་ད་ཉི་མ་རྟག་པར་ག་བ་ག་ལ་བཤད་བསྡད་ཀྱི་ཡོད་རེད། གང་ད་འདི་ལ་ལྟ་ཚོད་བྱ་ཡོད་མ་རེད་ཟེར་འདྲ་བོ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ག་རེ་ཟེར་ན་ཆོས་ལ་རིན་ཐང་ཧ་མ་གོ་བ་རེད་བ། ཆོས་ལ་རིན་ཐང་ཧ་མ་གོ་ཡོང་དུས་ཙམ་པ་ལ་དེ་ནས་ཆོས་ཀྱི་གནད་འགག་དེ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་ཆོས་ཉན་པ་ལ་ཡང་སྤྲོ་བ་ཡོད་མ་རེད། ཆོས་ཉམས་སུ་ལེན་པ་ལ་ཡང་སྤྲོ་བ་ཡོད་མ་རེད། དེ་འདྲ་ཡིན་དུས་ཕ་གིར་འགྲོ་ན་ཅིག་བཤད་བསྡད་ཀྱི་འདུག་མ་གིར་འགྲོ་ན་ད་དེ་ཙམ་འབད་ཐག་ཆོད་ཡོད་རེད་ཟེར་ནས་དེ་ནས་དེ་སྣང་མེད་བཏང་བཞག་པ་རེད་བ། འོ་དེ་ཡིན་དུས་ནོར་འཁྲུལ་ཡོང་གི་རེད། དེ་ལ་བརྟེན་ནས་སངས་རྒྱས་ཀྱིས་ད་ཆོས་ཀྱི་འཁོར་ལོ་དེ་རིན་ཐང་ཆེན་པོ་ཡོད་པ་ཡིན་དུས། དེ་ནས་ཟབ་ཞི་སྤྲོས་བྲལ་བའི་བསམ་དོན་མ་བྱས། གདུལ་བྱ་དག་པའི་ཆོས་ཀྱི་བདག་གིས། སུ་ལ་བསྟན་ཀྱང་གོ་བར་མི་ནུས། མི་འདྲ་ནང་དམ་ཡུན་དུ་གནས་པར་བྱ་ཟེར་ཡ་དེ་ཞག་བདུན་ཕྲག་བདུན་ལ་ཆོས་མ་གསུང་བ་དེ་ཆོས་ཀྱི་ད་ཆོས་དེ། དེ་ནས་ཅིག་ཚད་མེད་པ་ཡིན་པ་དང་རིན་ཐང་ཆེན་པོ་ཡིན་པ་དེ་འདྲ་ལ་བརྟེན་ནས་གཞན་གྱིས་ཆོས་ལ་ཆོས་བསྐོར་རོགས་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་ནས་ད་གསོལ་བ་འདེབས་པའི་གི་སླད་དུ་དེ་ནས་ཆོས་ཀྱི་འཁོར་ལོ་མ་གསུང་བ་ཡིན་པ་རེད། དེ་ནས་ཚངས་པ་མ་ག་དྷ་ཡི་སེམས་ཅན་རྣམས། རྣ་བ་དག་ཅིང་ཐོས་དང་ཤེས་རབ་ལྡན། མི་ཟད་འདུ་ཤེས་རྟག་ཏུ་མངོན་གྱུར་པའི། འདི་དག་རྣམས་ལ་བདུད་རྩིའི་སྒོ་དབྱེའོ་ཟེར་ནས་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་གསོལ་བ་བཏབ་ཡོང་དུས་དེ་ནས་བདེན་བཞིའི་ཆོས་འཁོར་དང་པོ་བསྐོར་བ་རེད་བ། དེ་འདྲ་ཡིན་དུས་ཆོས་ཀྱི་འཁོར་ལོ་བསྐོར་བ་མི་བསྐོར་བ་དེ་ཡང་གཙོ་བོ་དེ་དེ་ནས་གདུལ་བྱ་རྣམས་བསོད་ནམས་ཚོགས་རྫོགས་པའི་ཆེད་དུ་ཆོས་ཀྱི་འཁོར་ལོ་མི་གསུང་བ་ཡིན་དུས་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ལོ་ཟེར་ནས་གསོལ་བ་བཏབ་དགོས་པ་རེད། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ནི་ད་ལྟར་ཡང་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་ཡང་སངས་རྒྱས་དག་རྟག་པར་ལྟ་བ་རྣམས་སུན་དབྱུང་བ་དང་ལེ་ལོ་ཅན་རྣམས་བརྩོན་འགྲུས་བསྐྱེད་པའི་ཆེད་དུ་མྱ་ངན་ལས་འདའ་མཁན་མང་པོ་ཡོད་དེ། དེ་དག་ལ་དམིགས་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའོ། དེ་ལྟར་ཡང་རྒྱལ་བ་མྱ་ངན་འདའ་གཤེགས་དག་ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་སྡོམ་པར་མི་དགོངས་བསྐལ་པ་གྲངས་མེད་བཞུགས་པར་གསོལ་ལོ། ད་དེ་ཚོ་ཚང་མ་དེ་སྤྱོད་འཇུག་གི་ལུང་རེད་བ། ད་དོན་དམ་པ་ལ་དེ་ནི་གཤེགས་པ་དང་བྱོན་པ་བཞུགས་པ་གང་ཡང་ཡོད་མ་རེད་དེ། ཀུན་རྫོབ་ཏུ་དེ་ནི་རྟག་པར་ལྟ་བའི་གི་བློ་དེ་ལྡོག་པའི་ཆེད་དུ་ལ་དེ་ནི་མྱ་ངན་ལས་འདའ་བའི་གི་ཚུལ་སྟོན་གྱི་ཡོད་པ་རེད། ད་དེ་ཚོ་ཐམས་ཅད་དེ་སེམས་ཅན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་འཇིག་རྟེན་གྱི་ཁམས་ལ་ཡང་ད་ཡུན་རིང་པོ་བཞུགས་རོགས་གནང་ཟེར་ནས་བཞུགས་པར་གསོལ་བ་བཏབ་ནས་ད་གསོལ་བ་བཏབ་ཀྱི་ཡོད་དེ་རེད། དེ་ནས་དགེ་བའི་རྩ་བ་བསྔོ་བ་ནི་སྔར་བྱས་ཀྱི་དགེ་བའི་རྩ་བ་དེ་དག་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསལ་ཞིང་བདེ་བ་སྒྲུབ་པའི་ཆེད་དུ་རྒྱུ་གཅིག་པུར་བསྔོ་བའོ། དེ་ལྟར་འདི་དག་ཀུན་གྱི་དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཅེས་པ་ལ་སོགས་པ་གསུངས་སོ། བསྔོ་བ་རེད། དེ་ལྟར་བསྔོ་བར་བྱ་སྟེ་དེ་ཡན་ཆད་ཀྱི་སྦྱོར་བའི་ཆོ་ག་བཤད་ཟིན་ཏོ། ད་བྱང་ཆུབ་སེམས་ཞུ་བ་ལ་སེམས་སྡོམ་ཞུ་བ་ལ་སྦྱོར་བའི་ཆོ་ག་དེ་ད་ཡན་ལག་བདུན་གྱི་ཐོག་ནས་འགྲོ་སོང་ང་། དེ་ནས་དངོས་གཞིའི་ཆོ་ག་ནི་དམ་བཅའ་ཚིག་ཏུ་བརྗོད་པ་སྟེ་དེ་ལྟར་ཡང་བསླབ་བཏུས་དུ་གསུངས་པ་དང་རྗེ་བཙུན་འཇམ་དཔལ་སྔོན་རྒྱལ་པོ་ནམ་མཁའ་ཞེས་བྱ་བར་གྱུར་པ་ན་གསང་ཆེན་འབྲུག་སྒྲ་དབྱངས་ཀྱི་རྒྱལ་པོའི་སྤྱན་སྔར་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྡོམ་པ་སྟབས་གཅིག་ཏུ་མནོས་པ་དེ་བཞིན་དུ་བདག་གིས་ཀྱང་སེམས་བསྐྱེད་པ་དང་སྡོམ་པ་སྟབས་གཅིག་ཏུ་མནོས་པར་བྱ་སྟེ། ཇི་སྐད་དུ། འཁོར་བ་ཐོག་མ་མེད་པ་ཡི། སྔོན་གྱི་ཐ་མ་ཇི་སྲིད་པ། དེ་སྲིད་སེམས་ཅན་ཕན་དོན་དུ། སྤྱོད་པ་དཔག་ཡས་སྤྱད་པར་བགྱི། འཇིག་རྟེན་མགོན་པོའི་སྤྱན་སྔར་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཞེས་པ་ལ་སོགས་པ་ལན་གསུམ་བརྗོད། ཡང་ན་སྤྱོད་འཇུག་ལས་གསུངས་པ་དང་མདོར་བསྡུས་པའི་ཚིག་གིས་ནི་ཇི་སྐད་དུ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཞེས་ལན་གསུམ་བརྗོད་ནས་སྡོམ་པ་ལེན་དགོས་པ་རེད། གལ་ཏེ་སེམས་བསྐྱེད་དང་སྡོམ་པ་བཟུང་བ་གཉིས་སོ་སོར་ལེན་པར་འདོད་ན། གང་ལེན་པའི་ཚིག་དེ་ཡང་བསྐྱར་བསྐྱར་མར་བསྡམས་ནས་དེའི་ཚིག་དེ་ཡང་ལན་གསུམ་ལ་སོགས་པ་བརྗོད་དགོས་པ་རེད། དངོས་གཞིའི་ཆོ་ག་བཤད་ཟིན་པ་རེད། ད་རྗེས་ཆོག་རེད། རྗེས་ཀྱི་ཆོ་ག་དཀོན་མཆོག་ལ་གཏང་རག་གི་མཆོད་པ་ཕུལ། དོན་ཆེན་པོ་བསམ་པས་དགའ་བ་དང་སྤྲོ་བ་རྒྱ་ཆེན་པོ་བསྒོམ་པར་བྱའོ། ད་སྤྲོ་བ་སྐྱེ་དགོས་པ་རེད་དོ། དེ་ལྟར་ཡང་། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་སེམས་འདི་ལྟར་ཟིན་དུ་གཏོད། ད་དེ་རིང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་གི་གོ་སྐབས་བྱུང་། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་སྐོང་ཐུབ་སོང་བསམ་པའི་སྤྲོ་བ་སྐྱེ་དགོས་པ་རེད། དེ་ལྟར་སྦྱོར་དངོས་རྗེས་གསུམ་དུ་སློབ་དཔོན་ཞི་བ་ལྷ་ཡི་ལུགས་བཤད་ཟིན་པ། ད་འཕགས་པ་བྱམས་པ་ནི་སློབ་དཔོན་ཐོགས་མེད་ནས་མར་བརྒྱུད་པའི་ཇོ་བོ་གསེར་གླིང་པའི་ལུགས་དང་ནི་གཉིས་ཏེ། སྨོན་པའི་སེམས་བསྐྱེད་པ་དང་འཇུག་པའི་སྡོམ་པ་བཟུང་བའོ། དང་པོ་ལ་གསུམ། སྦྱོར་བ་དངོས་གཞི་རྗེས་གསུམ། སྦྱོར་བ་ལ་གསུམ་སྟེ་གསོལ་བ་གདབ་པ། ཚོགས་བསགས་པ། སྐྱབས་འགྲོ་ཁྱད་པར་ཅན་བྱ་བའོ། དེ་ལ་དང་པོ་གསོལ་བ་གདབ་པ་ནི། སེམས་བསྐྱེད་པར་འདོད་པའི་སློབ་མ་དེ་ཡིས་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་སྤྱན་སྔར་གྱི་ཕྱིན་ལ་དང་པོ་ཕྱག་འཚལ། ད་ནི་དགེ་བའི་བཤེས་གཉེན་དེ་ཡང་སློབ་མ་དེ་ལ་གདམས་ངག་བྱེད་ལ་དེ་འཁོར་བ་ལ་དང་པོ་སྐྱོ་བ་སྐྱེ་བཅུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་བཅུག་སངས་རྒྱས་ལ་འདོད་པ་སྐྱེ་བཅུག་དཀོན་མཆོག་གསུམ་ལ་ཡང་དད་པ་སྐྱེ་བཅུག་དེ་ནས་བླ་མ་ལ་གུས་པ་སྐྱེ་བཅུག་པའོ། དེ་ནས་སློབ་མ་དེ་གིས་སློབ་དཔོན་གྱི་རྗེས་སུ་ད་རྗེས་ཟློས་བྱེད་དགོས་པ་རེད། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་ས་ཆེན་པོ་ལ་རབ་ཏུ་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ཐུགས་བསྐྱེད་པ་དེ་བཞིན་དུ་བདག་མིང་ག་རེ་ཟེར་གྱི་ཡོད་ན་དེ་ཞེས་བགྱི་བ་ཡང་སློབ་དཔོན་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་སེམས་བསྐྱེད་པར་མཛད་དུ་གསོལ་ཟེར་ནས་ལན་གསུམ་གྱིས་ཞུ་བ་པོ། ད་ཚོགས་བསགས་པ་ནི། དང་པོ་བླ་མ་དཀོན་མཆོག་ལ་ཕྱག་བྱའོ། དེ་ནས་དངོས་སུ་བཤམས་པའི་མཆོད་པ་དང་མཆོད་པ་འབྱོར་ཚད་དུ་བློས་སྤྲུལ་པ་ལ་སོགས་པ་འབུལ་ལོ། དེ་ཡང་དགེ་ཚུལ་གྱི་སྡོམ་པ་ནི་མཁན་སློབ་ལས་ཐོབ། དགེ་སློང་གི་སྡོམ་པ་ནི་དགེ་འདུན་བཞི་སྡེ་ཐོབ་པ་ལས་ཐོབ། བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ནི་བསོད་ནམས་ཀྱི་ཚོགས་བསགས་པ་ལས་ཐོབ་པ་ཡིན་གསུངས། དེ་ལྟར་ཡང་རང་ལ་འབྱོར་པ་ཆེ་བ་ཡོད་ན་དངོས་པོ་ཆུང་བ་མི་འོང་སྟེ་ཆེ་བ་བཏང་དགོས་པ་ཡིན་ནོ། སྔོན་བྱང་ཆུབ་སེམས་དཔའ་འབྱོར་པ་ཆེ་བ་རྣམས་ཀྱིས་ཀྱང་ཆེར་བཏང་སྟེ་གཙུག་ལག་ཁང་བྱེ་བ་ཙམ་ཕུལ་ནས་ཡང་སེམས་བསྐྱེད་པ་ཡང་ཡོད་དོ། དེ་ལྟར་ཡང་མདོ་སྡེ་བསྐལ་པ་བཟང་པོ་ལས། བདེ་གཤེགས་གྲགས་ཆེན་འཛམ་གླིང་རྒྱལ་པོ་དེ། དེ་བཞིན་གཤེགས་པ་ཟླ་བའི་ཏོག་དེ་ལ། གཙུག་ལག་ཁང་ནི་བྱེ་བ་ཕུལ་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། ཞེས་གསུངས་སོ། ད་ང་རང་དཔལ་འབྱོར་ཆེན་པོ་ཅིག་ཡོད། ཨ་ནི་ནོར་ལོངས་སྤྱོད་ཆེན་པོ་ཡོད། པེ་ཤག་མང་པོ་ཡོད་མཁན་ཅིག་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་སྡོམ་བཞེས་པའི་སྐབས་སུ་ལ་སྒོར་མོ་10་རྐྱང་པ་ཞིག་ཕུལ་བའི་ཁ་བཏགས་ཅིག་ཕུལ་བ་ཡིན་ན་དེ་མི་འགྲིག་པ་རེད་འདུག་བ། དེ་མི་འགྲིག་པ་རེད། ད་འབྱོར་པ་ཆེན་པོ་ཡོད་ཡོད་ནས་མ་ཕུལ་བ་རེད་བ། དེ་མི་འགྲིག་རེད། སྔོན་ཨ་ནི་ཅིག་གཙུག་ལག་ཁང་བྱེ་བ་མང་པོ་ཞིག་བཞེངས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བྱུང་བའི་ལོ་རྒྱུས་འདུག་བ། ལས་རྣམ་ཐར་ལ། ཡང་འབྱོར་པ་ཆུང་ན་དངོས་པོ་ཉུང་ཟད་ཙམ་གྱིས་ཕུལ་བས་ཆོག་པ་ཡིན་ནོ། ཡང་པེ་ཤག་མེད་ན་བྱང་ཆུབ་སེམས་སྡོམ་མི་ཐོབ་རེད་པས་ཟེར་ན་དེ་འདྲ་རེད་མི་འདུག་བ། དེ་རེད་འདུག་འབྱོར་པ་ཆུང་ཆུང་ཞིག་ཡོད་ན་དེ་ལ་ལྟོས་པའི་གི་དེ་ནི་ཡང་སོ་སོ་གི་ཉུང་ཉུང་ཞིག་ཕུལ་ན་ཡང་འགྲིག་གི་ཡོད་པ། ད་ཕུལ་ཡ་དེ་ཡང་སོ་སོ་བསོད་ནམས་ཚོགས་བསགས་པའི་ཆེད་དུ་ཕུལ་བ་རེད་མ་གཏོགས། ཡིན་གཅིག་མིན་གཉིས་པེ་ཤག་མེད་ན་བྱང་ཆུབ་སེམས་སྡོམ་མི་ཐོབ་པ་འདྲ་བོ་དེ་འདྲའི་གི་གོ་བ་ལེན་པ་མ་ཡིན་པ་རེད་བ། བསོད་ནམས་ཚོགས་བསགས་པའི་ཆེད་དུ་ཕུལ་གི་ཡོད་པ། དེ་ཡང་སོ་སོ་འབྱོར་པ་ཆེ་ཆུང་ལ་རག་ལས་ཀྱི་འདུག་བ། སྔོན་གྱི་བྱང་ཆུབ་སེམས་དཔའ་འབྱོར་པ་ཆུང་བ་རྣམས་ཀྱིས་ཀྱང་དངོས་པོ་ཅུང་ཟད་ཙམ་བཏང་བ་ཡིན་ཏེ། དཔེར་ན་རྩྭ་ཉག་མ་གཅིག་སྒྲོན་མེ་ཕུལ་ནས་སེམས་བསྐྱེད་པ་ཡང་ཡོད་དོ། དེ་ལྟར་ཡང་བདེ་གཤེགས་འོད་འཕྲོ་གྲོང་ཁྱེར་བསྟན་པའི་ཚེ། དེ་བཞིན་གཤེགས་པ་མཐའ་ཡས་འོད་དེ་ལ། རྩྭ་ཡི་སྒྲོན་མེ་དག་ནི་ཕུལ་ནས་ཀྱང་། དང་པོ་བྱང་ཆུབ་ཏུ་ནི་སེམས་བསྐྱེད། ཞེས་གསུངས་སོ། ཡང་འབྱོར་པ་རྩ་ནས་མེད་ན་ག་རེ་བྱེད་པ་རེད། མེད་པར་བྱུང་ན་ཐབས་ཆག་མི་དགོས་ཏེ། ཕྱག་ལན་གསུམ་བཙལ་བས་འགྲིག་གི་རེད་གསུང་བ་རེད། ད་ཕྱག་ལན་གསུམ་འཚལ་ན་འགྲིག་པ་རེད་དོ། སྔོན་གྱི་བྱང་ཆུབ་སེམས་དཔའ་འབྱོར་པ་མེད་པ་དག་གིས་ཀྱང་ཐལ་མོ་ལན་གསུམ་སྦྱར་ནས་སེམས་བསྐྱེད་པ་ཡང་ཡོད་དོ། དེ་བཞིན་གཤེགས་པ་དེ་ལྟར་ཡང་དེ་བཞིན་གཤེགས་པ་ཡོན་ཏན་ཕྲིན་ལས་ཀྱིས། དེ་བཞིན་གཤེགས་པ་དགྱེས་ལྡན་བཞུགས་དེ་ལ། སངས་རྒྱས་ཕྱག་འཚལ་ཐལ་མོ་ལན་གསུམ་སྦྱར། དང་པོ་བྱང་ཆུབ་ཏུ་ནི་སེམས་བསྐྱེད། ཞེས་གསུངས་སོ། ད་པེ་ཤག་མེད་ཟེར་ན་ཡང་རྐུ་མ་རྐུ་ག་འགྲོ་ནས། མི་གཞན་དག་རྩ་ནས་ཡ་པེ་ཤག་ཁ་ཤས་རྐུ་མ་རྐུས། དེ་འདི་ཡང་བྱང་ཆུབ་སེམས་སྡོམ་ཞུ་ཡ་རྩ་ནས་ཡ་ཕུལ་བ་ཡིན་ན་དེ་འགྲིག་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་པེ་ཤག་རྩ་ནས་མེད་པ་ཡིན་ན་ཡང་འབུལ་བའི་རྟེན་མེད་ན་ཕྱག་གསུམ་འཚལ་ན་ཡང་འགྲིག་གི་འདུག་གསུངས་འདུག་བ། འོ་དེ་རེད། ད་གསུམ་པ་སྐྱབས་འགྲོ་ཁྱད་པར་ཅན་བྱ་བ་ནི་གོང་དུ་བཤད་པ་བཞིན་འདིར་བྱའོ། དངོས་གཞི་ལ་སློབ་དཔོན་གྱིས་སློབ་མ་ལ་གདམས་ངག་འདི་ལྟར་བྱ་སྟེ། སྤྱིར་ནམ་མཁའི་ཁ་ཁྱབ་ཀྱི་སེམས་ཅན་གྱིས་ཁྱབ་ནས་ཡོད་པ་ཡིན། སེམས་ཅན་གྱིས་ག་རེ་ཁྱབ་ན་ཉོན་མོངས་པས་ཁྱབ་ནས་ཡོད་པ་ཡིན། ཉོན་མོངས་ཀྱིས་ག་རེ་ཁྱབ་པ་དེ་ལ་ལས་ངན་པས་ཁྱབ་ནས་ཡོད་པ་ཡིན། ལས་ངན་པས་ག་རེ་ཁྱབ་ན་སྡུག་བསྔལ་གྱིས་ཁྱབ་ནས་ཡོད་པ་ཡིན། སྡུག་བསྔལ་གྱི་སེམས་ཅན་དེ་དག་ཐམས་ཅད་བདག་གི་ཕ་མ་ཤ་སྟག་ཡིན། ཕ་མ་ཐམས་ཅད་དྲིན་ཅན་ཁོ་ན་ཡིན། དེས་ན་བདག་གི་ཕ་མ་དྲིན་ཅན་དེ་རྣམས་འཁོར་བའི་རྒྱ་མཚོ་ཆེན་པོ་ནས་བྱིང་། སྡུག་བསྔལ་དཔག་ཏུ་མེད་པས་ནི་གཟིར། མགོན་སྐྱབས་བྱེད་མཁན་ནི་མེད། ཤིན་ཏུ་འོ་རེ་བརྒྱལ། ཉོན་རེ་མོངས། འདི་རྣམས་བདེ་བ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་དུ་བྱམས་སྙིང་རྗེ་དག་ཅིག་སེམས་སུ་གཞུག་གོ། ད་སྐད་ཅིག་ཙམ་ཞིག་སྒོམ་དགོས་པ་རེད་འདུག་བ། ད་དེ་སྐབས་ལ་ཡ། དང་པོ་ད་སེམས་ལ་ཡ་སྤྲོ་བ་སྐྱེད་པའི་ཆེད་དུ་ལ་ཡ་ད་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བསྡད་པ་ཡིན་པ་དེ་ཐམས་ཅད་ད་སྟོན་པའི་ཆེད་དུ་ལ་ངས་ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ཟེར་ནས་སྐད་ཅིག་ཙམ་ཞིག་སྒོམ་བཅུག་དེ་ནས་ད་ལྟ་བདག་གིས་འདི་རྣམས་ཀྱི་དོན་དུ་བྱ་བར་མི་ནུས་པས། ད་འདི་རྣམས་ཀྱི་དོན་བྱ་བའི་ཆེད་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཞེས་བྱ་བ་ཉེས་པ་ཐམས་ཅད་ཟད་པ། ཡོན་ཏན་ཐམས་ཅད་རྫོགས་པ། འགྲོ་བ་མཐའ་དག་གི་དོན་བྱ་བར་ནུས་པ་དེ་བདག་གིས་ཐོབ་པར་བྱའོ་སྙམ་དུ་སེམས་སུ་གཞུག་གོ། ད་ད་ལྟ་ང་རང་ལ་ཡང་ཁ་ཐབས་ཞེ་དྲག་མེད། འཇོན་ཐང་ཞེ་དྲག་མེད་ཡོང་དུས་དེ་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཡ་ཕར་ཚད་ཚུར་ཚད་རེད། ཡིན་ན་ཡང་ད་དེ་འདྲའི་བཀོད་ཐུབ་ཡ་གི་ནུས་པ་དེ་ཨ་ནི་ཅིག་སངས་རྒྱས་ཟེར་ཡ་གི་སྐྱོན་ཐམས་ཅད་ཟད། ཡོན་ཏན་ཐམས་ཅད་མངོན་དུ་བྱས་པ་དེ་འདྲའི་ཅིག་གི་ཡོད་རེད། དེ་འདྲ་བ་གི་ད་ཡོན་ཏན་དེ་རང་གིས་མངོན་དུ་བྱས་ནས་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དེ་སྔོན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟར་ཨ་ནི་བྱང་ཆུབ་ཆེན་པོ་ལ་བཀོད་པ་དེ་བཞིན་དུ་བདག་གིས་ཀྱང་ངས་བཀོད་ཀྱི་ཡིན་བསམ་པ་ད་ཁས་བླང་དགོས་རེད་གསུང་བ་རེད། འོ་དེ་རེད། ཁས་བླངས་པར་བྱའོ། ད། དེ་ནས་སློབ་མ་དེས་སློབ་དཔོན་གྱི་རྗེས་སུ་འདི་སྐད་དུ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སློབ་དཔོན་བདག་ལ་དགོངས་སུ་གསོལ། བདག་མིང་། ད་ ད་ག་རེ་ཟེར་གྱི་ཡོད་ན་དེ་ཞེས་བགྱི་བ་སྐྱེ་བ་འདི་དང་སྐྱེ་བ་གཞན་དག་ཏུ་སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་དགེ་བའི་རྩ་བ་རང་གིས་བགྱིས་པ་དང་གཞན་ལ་བགྱིད་དུ་སྩལ་བ་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་དང་ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ས་ཆེན་པོ་ལ་རབ་ཏུ་བཞུགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱང་དང་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ཐུགས་བསྐྱེད་པ་དེ་བཞིན་དུ་བདག་མིང་འདི་ཞེས་བྱ་བས་ཀྱང་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་སེམས་ཅན་མ་གྲོལ་བ་རྣམས་བསྒྲལ། མ་གྲོལ་བ་རྣམས་དགྲོལ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་དང་ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བའི་སླད་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་སེམས་བསྐྱེད་པར་བགྱིའོ། ད་དེ་ཚོ་འདྲ་དེ་སེམས་བདེ་པོ་ཡོད་ཙང་འགྲེལ་པ་དམིགས་བསལ་ཞུ་དགོས་ཡ་མི་འདུག་ཨང་། ཞེས་ལན་གསུམ་བརྗོད་པས་བླང་བར་འགྱུར་རོ། དེ་ཡང་སེམས་ཅན་མ་བརྒལ་བ་རྣམས་ཞེས་པ་དེ་དག་ཚིག་དེ་འདྲ་ཞིག་སྐྱོན་གྱི་འདུག་ཨང་། དུས་རྒྱུན་ང་ཚོ་མ་བརྒལ་བ་རྣམས་བསྒྲལ་བ་དང་མ་གྲོལ་བ་རྣམས་གྲོལ་བ་དང་དབུགས་མ་ཕྱིན་ན་འགྲོ་ཀུན་མྱ་ངན་འདས་ལ་འགོད་ཟེར་དམིགས་ཆེན་པོ་དང་དེ་དེ་ཡོད་རེད་བ། ད་དེའི་དོན་དག་དེ་འདི་ནང་ལ་ཡང་གསུང་གི་འདུག་བ། འོ་དེ་རེད་འདུག་ད་དེ་དང་པོ་དེ་མ་བརྒལ་བ་རྣམས་ཞེས་པ་དེ་དམྱལ་བ་ཡི་དྭགས་དུད་འགྲོ་དེ་ངན་སོང་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཕར་བརྒལ་མ་ཐུབ་པ་དེ་ཚོ་གྲས་ལ་ཡང་ངས་བརྒལ་གྱི་ཡིན་ཟེར་དེ་ཚོ་ཕར་བརྒལ་ཐུབ་པའི་ཆེད་དུ་ངས་ལམ་ལ་བརྩོན་གྱི་ཡིན་ཟེར་ཡ་དེ་རེད་གསུང་གི་ཡོད་རེད། དེ་ནས་མ་བརྒལ་བ་རྣམས་བསྒྲལ་བ་ཞེས་པ་དེ་ག་པར་བསྒྲལ་གྱི་ཡིན། ད་འོ་ན་ངན་སོང་གི་སྡུག་བསྔལ་རྒྱ་མཚོ་ལྟ་བུ་དེ་ནས་ག་པར་འཁྱེར་འགྲོ་གི་ཡིན་ཟེར་ལབ་པ་ཡིན་ན། དེ་ནས་མངོན་མཐོའི་ལམ་ལ་བཀོད་ནས་ཟེར། མངོན་མཐོ་ཟེར་ན་ལྷ་དང་མི་ཡི་བདེ་འབྲས་རེད། ལྷ་ཡི་ལོངས་སྤྱོད་ཕུན་སུམ་ཚོགས་པ་དང་མི་ཡི་ལོངས་སྤྱོད་ཕུན་སུམ་ཚོགས་པ་གནས་དེ་འདྲའི་བཟང་པོ་ཅིག་ལ་བཀོད་ནས་ངན་སོང་གསུམ་གྱི་སྡུག་བསྔལ་ཨ་ནི་ཡ་ང་བ་དེ་ལས་བསྒྲལ་ནས་ལྷ་མིའི་གོ་འཕང་ཐོབ་པར་བྱ་གི་ཡིན་ཟེར་གྱི་ཡོད་རེད། གསུང་གི་རེད། ད་ནི་མ་གྲོལ་བ་རྣམས་གྲོལ་བ་དང་ཟེར། མ་གྲོལ་བ་རྣམས་ཞེས་པ་དེ་ག་པར་རེད། ད་ནི་བདེ་འགྲོ་ལྷ་ཡི་འགྲོ་བ་དང་མི་ཡི་འགྲོ་བ་རྣམས་ཏེ། དེ་ཚོ་གྲས་ལ་ཡང་ཉོན་མོངས་པའི་གི་འཆིང་བ་ཡོད་རེད། ཉོན་མོངས་པའི་གི་འཆིང་བ་སྐྱ་སྒྲོག་ལྟ་བུ་གི་བསྡམས་ཏེ་ཡོད་པ་ཡིན་དུས་ལས་ཉོན་གྱི་གཞན་དབང་ཅན་རེད་མ་གཏོགས་རང་དབང་ཡོད་མ་རེད། དེ་འདྲའི་གི་ལས་ཉོན་གྱི་གཞན་དབང་དུ་གྱུར་པ་དེ་ཐམས་ཅད་ཡོད། ད་ནི་ལས་དེ་ཐམས་ཅད་ལས་བཏོན་གྱི་ཡིན། ག་པར་སྤྲོ་བཞག་ཡིན་ཟེར་ན། སྤྲོ་བ་ཞེས་པ་ནི་དེ་དག་ད་ནི་ངེས་ལེགས་ཀྱི་ལམ་ལ་བཀོད་ནས་ཟེར། ངེས་ལེགས་ཟེར་ཡ་དེ་ཐམས་ཅད་མཁྱེན་པའི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་དེ་ལ་ཡང་ངེས་པར་ལེགས་པ། ངེས་ལེགས་ཀྱི་ལམ་ལ་བཀོད་ནས་ཉོན་མོངས་པའི་འཆིང་བ་ལས་གྲོལ་ཏེ་ཐར་པའི་གོ་འཕང་ཐོབ་པར་བྱའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་ཟེར། དབུགས་མ་ཕྱིན་ཞེས་པ་ནི། ད་ནི་མངོན་པར་རྫོགས་པར་སངས་རྒྱས་པ་ལ་ཡང་ཐེག་པ་ཆེན་པོའི་གི་ད་ནི་ཟབ་མོའི་ལྟ་བ་ཟབ་མོའི་སྒོམ་ཟབ་མོའི་སྤྱོད་པ་ལ་བསླབ་དགོས་པ་མ་གཏོགས་ཉན་རང་གི་ད་ནི་ཅིག་ལྟ་སྒོམ་སྤྱོད་གསུམ་གྱིས་མངོན་པར་རྫོགས་པར་སངས་རྒྱས་ཐུབ་ཀྱི་མ་རེད། དེའི་ཕྱིར་ན་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཐེག་པ་ཆེན་པོ་ལ་དབུགས་མ་ཕྱིན་པ་ཐམས་ཅད་དེ་ལ་དབུགས་མ་ཕྱིན་ཟེར། འོ་ན་དབུགས་དབྱུང་ཞེས་པ་དེ་གང་ཡིན་ཞེ་ན། དེ་དག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་ལྟ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་སྨོན་པའི་སེམས་དང་འཇུག་པའི་སེམས་གཉིས་ལ་བསྐྱེད་བཅུག་ནས། ཨ་ནི་ཐེག་པ་ཆེན་པོའི་གི་ལྟ་བ་ཐེག་པ་ཆེན་པོའི་གི་སྤྱོད་པ་ལ་ཡང་དབུགས་ཕྱུང་སྟེ་ས་བཅུ་ཡི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་གསུང་བ་རེད། ཨ་ནི་ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་ཟེར་ཡ་དེ། དང་པོ་ཡོངས་སུ་མྱ་ངན་ལས་མ་འདས་ཞེས་པ་དེ་བྱང་ཆུབ་སེམས་དཔའ་རྣམས་ཏེ། མི་གནས་པའི་མྱ་ངན་ལས་འདས་པ་ཐོབ་པའི་ཆེད་དུ་ལ་ད་ལྟ་ཐོབ་ཡོད་མ་རེད་བ། ས་བཅུ་རྒྱུན་གྱི་ཐ་མ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་རྒྱུད་ལ་སྐྱེས་ནས་རབ་མཐའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། དེ་ནས་མངོན་པར་རྫོགས་པར་སངས་རྒྱས་དགོས་ཀྱི་ཡོད་པ་རེད་མ་གཏོགས། ས་བཅུ་རྒྱུན་གྱི་ཐ་མ་ལ་ཡང་འཇུག་ཐུབ་ཀྱི་མེད་པར། ད་ས་བཅུ་རྒྱུན་གྱི་ཐ་མ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཡང་། ས་བཅུ་པའི་བྱང་ཆུབ་སེམས་དཔའ་དེ་ཡང་གཞན་དོན་སྒྲུབ་པ་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས་དེ་འདྲ་པོ་ཡོད་མ་གཏོགས། རང་དོན་ནས་ཨ་ནི་རྒྱ་མཚོ་ཆེན་པོ་གི་ཆུ་དང་བ་ལང་གི་རྨིག་རྗེས་ཀྱི་ཆུ་ཙམ་ཞིག་གི་ཁྱད་པར་ཆེན་པོ་ཡོད་གསུང་བ་རེད་བ། འོ་དེ་འདྲའི་དེ་ཡང་ད་ཡོངས་སུ་མྱ་ངན་ལས་མ་འདས་པ་ཡིན་དུས་དེ་ལ་དེ་ནི་ཁྱད་པར་ཡོང་གི་ཡོད་རེད། དེ་ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་རྣམས་ཡོངས་སུ་མྱ་ངན་ལས་འདས་ཟེར་ཡ་དེ་ས་བཅུ་དང་ལམ་ལྔ་ལ་སོགས་པ་ཐམས་ཅད་རིམ་པ་བཞིན་དུ་བགྲོད་ནས་མཐར་མི་གནས་པའི་སངས་རྒྱས་ཡོངས་སུ་མྱ་ངན་ལས་འདའ་བའི་གོ་འཕང་ལ་འགོད་ཀྱི་ཡིན་གསུང་བ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར། སླད་དུ་ཞེས་པ་ནི་དགོས་ཆེད་ཀྱི་དོན་རྣམས་མ་འགྲུབ་པར་བྱ་བའི་ཆེད་དུ་སངས་རྒྱ་བར་དམ་བཅའ་བའོ། རྗེས་ནི་དོན་ཆེན་པོ་གྲུབ་པའི་བསམ་པས་དགའ་བ་བསྐྱེད། སྤྲོ་བ་རྒྱ་ཆེན་པོ་ཡང་སྒོམ་དུ་གཞུག་བསླབ་བྱ་རྣམས་ཀྱང་གཞན་ལ་བརྗོད། དེ་ལྟར་སེམས་བསྐྱེད་པ་དེ་ནི་བྱང་ཆུབ་སེམས་དཔའ་ཞེས་བྱ་སྟེ། སེམས་ཅན་གྱི་ཆེད་དུ། དེ་ནས་བྱང་ཆུབ་འདོད་པ། བྱང་ཆུབ་ཐོབ་ནས་སེམས་ཅན་བསྒྲལ་བར་འདོད་པ། བྱང་ཆུབ་ཏུ་སེམས་ཅན་ལ་དམིགས་པ། དེ་དག་གི་དོན་དཔའ་ཞིང་སྙིང་སྟོབས་དང་ལྡན་པར་མཐོང་བའོ། ད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཆོ་ག་བཤད་ཟིན་པ་བྱས། ད་འཇུག་པའི་སྡོམ་པ་བཟུང་བ་ལ་ཡང་གསུམ་ཡོད་རེད། སྦྱོར་བ་དངོས་གཞི་རྗེས་སོ། དང་པོ་ལ་བཅུ། གསོལ་བ་གདབ་པ། བར་ཆད་ཐུན་མོང་བ་དྲི་བ། ལྟུང་བའི་ལྕི་ཡང་བརྗོད་པ། ཉམས་པའི་ཉེས་དམིགས་བཤད། བླངས་པའི་ཕན་ཡོན་དང་། ཚོགས་བསགས་པ་དང་། བར་ཆད་ཐུན་མོང་མ་ཡིན་པ་དྲི་བ། བསྐུལ་བ་དང་། བསམ་པ་ཁྱད་པར་ཅན་བསྐྱེད་པ། བསླབ་པ་མདོར་བརྗོད་པ་དང་བཅུ་ཡོད་པ་ནས། ད་དང་པོ་བཅུ་ཡོད་པ་ནང་ནས་ད་དང་པོ་ད་དངོས་གཞི་ནས། འོ་ད་དེ་བརྗོད་དགོས་པ་རེད། བརྗོད་པའོ་ཟེར། ད་དངོས་གཞི་ནས་སློབ་མའི་སྡོམ་པ་ལེན་པའི་སེམས་བསྐྱེད་ལ། སློབ་དཔོན་གྱིས་རིགས་ཀྱི་བུ། ད་མིང་ག་རེ་ཡོད་པ་དེའི་མིང་དུ་བརྗོད་ནས། ཞེས་བྱ་བ་ཁྱོད། བདག་བྱང་ཆུབ་སེམས་དཔའི་མིང་འདི་ཞེས་བྱ་བ་ལས། འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞི་གང་དང་གང་ཡོད་པ་དང་། ཚུལ་ཁྲིམས་གང་དང་གང་བསྲུང་བ་དག་དང་། མ་འོངས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞི་གང་དང་གང་། ཚུལ་ཁྲིམས་གང་དག་ད་ལྟ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞི་གང་དག་ཚུལ་ཁྲིམས་གང་དག་བསླབ་པའི་གཞི་གང་དག་ཚུལ་ཁྲིམས་གང་དག་འདས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པར་འགྱུར་བ་དང་། མ་འོངས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་སློབ་པར་འགྱུར་བ། ད་ལྟ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པའི་གཞི་ཐམས་ཅད་དང་། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཐམས་ཅད་དང་། བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སོགས་པ་ལེན་པར་འདོད་དམ། ད་མར་དྲིས་པ་རེད་འདུག་བ། ཁྱོད་དེ་འདྲ་བསླབ་ཀྱི་ཡིན་པས་ཟེར། སྔོན་མ་སངས་རྒྱས་ཐམས་ཅད་དང་མ་འོངས་པའི་སངས་རྒྱས་ཐམས་ཅད་ཇི་ལྟར་མཛད་པ་དང་། ད་ལྟ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟར་མཛད་པ་དེ་ཁྱེད་རང་གིས་བྱེད་ཀྱི་ཡིན་པས་ཟེར་མར་དྲིས་པ་རེད་འདུག་བ། འདོད་དམ་ཟེར་བའི་སྐབས་སུ་ལ་ལན་གསུམ་དྲིས། དེ་ནས་སློབ་མས་ཀྱང་འཚལ་ལགས་ཞེས་ལན་གསུམ་བརྗོད་ཟེར། ད་དེ་བྱང་ཆུབ་སེམས་དཔའ་ཞུ་འདོད་ན་དེ་འདྲ་འདོད་ཟེར་ལབ་དགོས་རེད་ཟེར། ཡིན་གཅིག་མིན་གཉིས་ཨུ་ཚུགས་བརྒྱབ་ན་འདོད་ཟེར་ལབ་དགོས་རེད་ཟེར་གྱི་ཡོད་མ་རེད། ད་ཡང་དེ་འདྲ་ཡིན་དུས་ཙམ་པ་སོ་སོ་འདོད་པ་བྱེད་དགོས་ཀྱི་ཡོད་རེད་བ། ཡིན་དུས་སོ་སོ་འདོད་པ་བྱས་བྱང་ཆུབ་སེམས་དཔའ་ཞུ་གི་ཡོད་པ་ཡིན་དུས། ད་འདོད་ན་ཨ་ནི་འདོད་ཟེར་ལབ་དགོས་པ་རེད། དེ་ནི་མ་འདོད་ན་དང་པོ་ནས་ནང་ལ་འཛུལ་རྒྱུ་བཞག་དགོས་རེད་ཟེར་ལབ་པ་རེད་འདུག་བ། དེ་ནི་ནང་ལ་འཛུལ་ནས་འདོད་དམ་ཟེར་བའི་སྐབས་ལ་ད་དེ་ནི་མར་བྲོས་སོང་བ་ཡིན་ན་ཡག་པོ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་དང་པོ་ནས་མ་འཛུལ་བ་བྱས། དང་པོ་མ་འཛུལ་གོང་ནས་སློབ་སྦྱོང་བྱེད་དགོས་པ་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ཧ་གོ་བ་བྱས། ཞུས་ན་ཕན་ཡོན་ག་རེ་ཡོད། མ་ཞུས་ན་ཉེས་དམིགས་ག་རེ་ཡོད། དེ་ལ་སྟོབས་དང་ཡོན་ཏན་ག་རེ་ཡོད་ཧ་གོ་ནས། འོ་ད་ཡག་པོ་འདུག་བསམ་ནས་དེ་ནི་ནང་ལ་ཡང་མིག་བཙུམ་ནས་འཛུལ་འགྲོ་བ་རེད་བ། ད་དེ་ནི་འདོད་དམ་ཟེར་ག་ལ་འདོད་ལགས་ཟེར་ལབ་པ་རེད་བ། དང་པོ་བརྟག་དཔྱད་ཁྱོན་ནས་མ་བཏང་། སློབ་སྦྱོང་མ་བྱས། གང་ཡང་མ་བྱས་ཟེར་མིག་བཙུམ་ནང་ལ་འཛུལ། ད་ཁྱོད་དེ་རིགས་རྒྱ་ཆེན་པོ་དེ་འདྲ་བྱེད་ཀྱི་ཡིན་པ་སོགས་དེ་ནི་ལམ་སང་བྲོས་འགྲོ་བ་དེ་ནི་མི་ཕན་པ་རེད། འོ་དེ་བྱས། སློབ་མས་ཀྱང་འཚལ་ལགས་ཞེས་ལན་གསུམ་བརྗོད། ད་རྗེས་ལ་ཆོས་དྲུག་ཡོད་རེད། མཁྱེན་གསོལ་བྱས། ཡེ་ཤེས་གཟིགས་པར་འཇུག་པའི་ཕན་ཡོན་སྡོམ་པ་གྱ་ཚོམ་སུ་མི་བསྒྲག་པ་བསླབ་པ་མདོར་བསྡུས་ནས་གོ་བར་བྱ། བཀའ་དྲིན་དྲན་པས་མཆོད་པ་དང་དགེ་བའི་རྩ་བ་བསྔོ་བའོ། འཇུག་པའི་སྡོམ་པ་བཟུང་བ་བཤད་ཟིན་ཏོ། ད་དེ་ཚོ་འགྲེལ་དེ་ཁོ་མ་མཁྱེན་པ་གང་མི་འདུག་དེ་དག་གི་ཇོ་བོ་གསེར་གླིང་པའི་གི་ལུགས་ཀྱི་ད་རྒྱ་ཆེན་སྤྱོད་འཇུག་གི་ལུགས་སྲོལ་དུ་བཤད་ཟིན་པ་ཡིན་གསུང་བ་རེད། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཕན་ཡོན་ནི་གཉིས་ཡོད་རེད། གྲངས་སུ་ཆད་པའི་ཕན་ཡོན་དང་གྲངས་སུ་མ་ཆད་པའི་ཕན་ཡོན་གཉིས། དང་པོ་ལ་གཉིས། སྨོན་པའི་སེམས་བསྐྱེད་ཀྱི་ཕན་ཡོན་དང་འཇུག་པའི་སེམས་བསྐྱེད་ཀྱི་ཕན་ཡོན། དང་པོ་ལ་བརྒྱད། སྨོན་པ་སེམས་བསྐྱེད་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། ད་ནི་དེ་འདྲ་གི་གང་ཟག་དེ་ཡིས་སྨོན་པ་སེམས་བསྐྱེད་རྒྱུད་ལྡན་གྱི་གང་ཟག་དེ་ཐེག་པ་ཆེན་པོ་ལ་ཆུད་པར་འགྱུར་བ། བྱང་ཆུབ་སེམས་དཔའི་གི་བསླབ་པ་རྒྱ་ཆེ་བ་ཐམས་ཅད་ཀྱི་རྟེན་དུ་འགྱུར་བ། སྡིག་པ་ཐམས་ཅད་རྩད་ནས་གཅོད་པར་འགྱུར་བ། བླ་ན་མེད་པའི་བྱང་ཆུབ་ཀྱི་རྩ་བ་དེ་ཡང་རང་གི་རྒྱུད་ལ་ཚུགས་པར་འགྱུར་བ། བསོད་ནམས་དཔག་ཏུ་མེད་པའམ་བསོད་ནམས་མཐའ་ཡས་པ་ཐོབ་པར་འགྱུར་བ། དེ་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཐུགས་མཉེས་པར་འགྱུར་བ། དེ་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པ་བླ་ན་མེད་པར་འགྱུར་བ། མ་འོངས་པ་ལ་མྱུར་དུ་མངོན་པར་རྫོགས་པར་སངས་རྒྱ་བར་འགྱུར་བའོ། དེ་ལ་དང་པོ་བཤད་ན། གང་ལ་བྱང་ཆུབ་མཆོག་གི་སེམས་གཅིག་མ་བྱས་ན། དེ་ལྟར་སྤྱོད་པ་ཕུན་སུམ་ཚོགས་པ་དང་ལྡན་ཡང་ཐེག་པ་ཆེན་པོའི་ཁོངས་སུ་མི་ཚུད། ཐེག་པ་ཆེན་པོ་མ་ཚུད་ན་རྫོགས་པའི་སངས་རྒྱས་མི་ཐོབ་བོ། གང་ལ་བྱང་ཆུབ་མཆོག་གི་སེམས་བསྐྱེད་པ་ན་དེ་ཐེག་པ་ཆེན་པོ་པ་ཡིན་གསུངས་པ་རེད། བྱང་ས་ལས་ཀྱང་སེམས་དེ་བསྐྱེད་མ་ཐག་ཏུ་བླ་ན་མེད་པའི་བྱང་ཆུབ་ཆེན་པོ་ལ་ཞུགས་པ་ཡིན་ཞེས་གསུངས་སོ། གཉིས་པ་དེ་གང་ཡིན་ཟེར་ན། སྨོན་པའི་སེམས་ཞེས་བྱ་བ་དེ་སངས་རྒྱས་ཐོབ་པར་འདོད་པའི་བློ་རེད། དེ་མེད་པ་ཡིན་ན་བྱང་ཆུབ་སེམས་དཔའི་གི་བསླབ་པ་ཞེས་བྱ་བ་ཚུལ་ཁྲིམས་གསུམ་པོ་དེ་སྐྱེ་བའམ་གནས་པའི་དོན་མེད་ལ། ད་བྱང་ཆུབ་ཀྱི་སེམས་མ་སྐྱེ་བ་ལ་ནི་སངས་རྒྱས་ཐོབ་འདོད་ཀྱི་བློ་མེད་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་གི་སྐབས་ཡོད་མ་རེད། སངས་རྒྱས་ཐོབ་པར་འདོད་པའི་བློ་དེ་ཡོད་ན་དེ་ལ་བརྟེན་ནས་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཏེ་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་སྐྱེ་ཞིང་གནས་པ་ཡིན་པས་སེམས་དེ་བསླབ་པའི་རྟེན་ཡིན་ནོ། བྱང་ཆུབ་སེམས་དཔའི་ས་ལས་སེམས་བསྐྱེད་པ་དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ཐམས་ཅད་ཀྱི་རྟེན་ཡིན་ནོ་ཞེས་གསུངས་སོ། གསུམ་པའི་དོན་བཤད་ན་སྡིག་པའི་གཉེན་པོ་ལ་དགེ་བ་རེད། དགེ་བ་ཡིན་ན་དགེ་བའི་ནང་ནས་ཀྱང་མཆོག་ཏུ་གྱུར་པ་དེ་དགེ་བ་ལ་ཟག་བཅས་ཀྱི་དགེ་བ་དང་ཟག་མེད་ཀྱི་དགེ་བ་གཉིས་ཡོད་པའི་ནང་ནས་ཟག་བཅས་ཀྱི་དགེ་བ་ཡིན་ན་ནི་འབྲས་བུ་མྱུར་དུ་རྫོགས་འགྲོ་གི་རེད། ཟག་མེད་ཀྱི་དགེ་བ་ཟེར་ན་དེ་ནི་དཔག་བསམ་གྱི་ལྗོན་ཤིང་ནང་བཞིན་འབྲས་བུ་འཕེལ་ཡོང་བ་རེད། དེ་ནི་བྱང་ཆུབ་ཀྱི་སེམས་ཡིན་གསུང་བ་རེད། དེས་ན་གཉེན་པོ་བསྐྱེད་ན་མི་མཐུན་པའི་ཕྱོགས་ཐམས་ཅད་ཟད་པར་འགྱུར་བ་ཆོས་ཉིད་ཡིན་ནོ། དེ་ལྟར་ཡང་སྤྱོད་འཇུག་ལས། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ཞེས་གསུངས་སོ། བཞི་པའི་དོན་བཤད་ན། སེམས་ཅན་གྱི་རྒྱུད་ས་གཞི་ལྟ་བུ་ལ་བྱམས་སྙིང་རྗེ་གི་རླན་དང་འབྲེལ་ཞིང་བྱང་ཆུབ་ཀྱི་སེམས་རྩ་བ་བཙུགས་པ་ལ་འདི་མཚུངས་ན་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྩ་ཚུན་གྱི་ཡལ་འདབ་རྒྱས་ཤིང་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་སྨིན་ནས་སེམས་ཅན་ཕན་བདེ་འབྱུང་བ་ཡིན་ཏེ། ད་ཤིང་སྡོང་ལ་དཔེ་བཞག་དུས་ས་གཞི་དེ་ལ་ཡང་རློན་གཤེར་དང་དེ་ཚོ་ཡག་པོ་ཡོད་པ་ཡིན་ན་དེ་ནི་རྩ་བ་ས་བོན་དེ་ཚོ་བཅུག་པ་ཡིན་ན་འབྲས་བུ་ཡག་པོ་སྨིན་ཐུབ་ཀྱི་རེད་གསུང་བ་རེད། ད་དེ་ལྟ་བུ་ཡིན། དེས་ན་བྱང་ཆུབ་སེམས་དཔའི་བྱང་སེམས་དེ་བསྐྱེད་ན་སངས་རྒྱས་ཀྱི་རྩ་བ་ཚུགས་པ་ཡིན་ནོ། བྱང་ས་ལས་ཀྱང་སེམས་བསྐྱེད་པ་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་རྩ་བ་ཡིན་པ་ཞེས་གསུངས་སོ། ད་ལྔ་པ་བསོད་ནམས་དཔག་ཏུ་མེད་པ་ཐོབ་པར་འགྱུར་བ་ནི་དཔའ་ཆེན་གྱིས་ཞུས་པའི་མདོ་ལས། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། ད་གཟུགས་མེད་པ་རེད་མ་གཏོགས་གལ་སྲིད་གཟུགས་ཡོད་པ་ཡིན་ན་ཕན་ཡོན་དེ་ལ་དེ་ནི་ནམ་མཁའི་ཁམས་ཐམས་ཅད་བཀང་བཞག་པ་ཡིན་ན་ད་རུང་ལྷག་གི་རེད་གསུང་བ་རེད། དེ་འདྲ་གི་ཕན་ཡོན་ཚད་མེད་པ་དང་བསོད་ནམས་དཔག་ཏུ་མེད་པ་ཡོད། དྲུག་པ་སངས་རྒྱས་ཐམས་ཅད་མཉེས་པར་འགྱུར་བ་ནི་དཔའ་ཆེན་གྱིས་ཞུས་པའི་མདོ་ལས། གངྒཱའི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མིག་གང་གིས། རིན་ཆེན་དག་གིས་ཡོངས་བཀང་སྟེ། བདེ་གཤེགས་རྣམས་ལ་ཕུལ་བ་བས། གང་གིས་ཐལ་མོ་སྦྱར་བྱས་ཏེ། བྱང་ཆུབ་ཏུ་ནི་སེམས་བསྐྱེད། མཆོད་པ་འདི་ནི་ཆེས་འཕགས་པ། དེ་བས་མཐའ་ནི་མ་མཆིས་སོ། ད་རིན་པོ་ཆེ་སྣ་ཐམས་ཅད་ཀྱིས་བཀང་ནས་མཆོད་པ་ཕུལ་བ་ལ་ཕན་ཡོན་ད་ལོས་ཡོད་དེ། ཡིན་ན་ཡང་བྱམས་པ་དར་ཅིག་བསྒོམས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་གསུང་བ་རེད། མཆོད་པ་ཡག་ཤོས་ཡིན་གསུང་བ་རེད། ད་བདུན་པ་སེམས་ཅན་ཐམས་ཅད་ལ་ཕན་པར་འགྱུར་བ་ནི་ཇི་སྐད་དུ་འཕགས་པ་སྡོང་པོ་བཀོད་པའི་མདོ་ལས། འཇིག་རྟེན་པ་ཐམས་ཅད་ལ་ཕན་པས་ན་རྟེན་ལྟ་བུའོ་ཞེས་གསུངས་སོ། བརྒྱད་པ་མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་བ་ནི་བྱང་ཆུབ་སེམས་དཔའི་ས་ལས་སེམས་དེ་བསྐྱེད་ན་མཐའ་གཉིས་ལ་མི་གནས་ཏེ་མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་ཞེས་གསུངས་སོ། ད་འཇུག་པའི་སེམས་བསྐྱེད་ཀྱི་ཕན་ཡོན་ནི་10་ཡོད་རེད། ད་ལྟ་སྔ་མ་སྨོན་པའི་སེམས་བསྐྱེད་ཀྱི་ཕན་ཡོན་བརྒྱད་ཀྱི་སྟེང་དུ། དེ་ནས་རང་དོན་རྒྱུན་ཆགས་སུ་འབྱུང་བ་དང་། རང་གི་དོན་རྒྱུན་ཆགས་སུ་བར་མ་ཆད་པར་འབྱུང་བ་དང་། དེ་ནས་གཞན་དོན་དེ་ལ་མཐའ་ཡས་པ་དང་གྲངས་མེད་པ་མང་པོ་ཡོང་ཐུབ་ཡོད་པ་རེད། སྣ་ཚོགས་སུ་འབྱུང་བའོ། དེ་ལ་དང་པོ་རང་དོན་རྒྱུན་ཆགས་ཟེར་ཡ་དེ་འཇུག་པའི་སེམས་དེ་བསྐྱེད་ནས་སྔར་སྨོན་འཇུག་དང་མི་འདྲ། སྨོན་པའི་སེམས་དང་མི་འདྲ་སྟེ། རང་ཉིད་གཉིད་ལོག་པ་དང་སེམས་བརྒྱལ་སོང་བ་དང་བག་མེད་པ་ཅུང་ཟད་ཅུང་ཟད་སྤྱོད་པ་ཡི་དང་། དེ་ལ་སོགས་པའི་དུས་ཐམས་ཅད་དུ་ཡང་བསོད་ནམས་ཀྱི་ཤུགས་དེ་རྒྱུན་མི་ཆད་པར་འབྱུང་གི་ཡོད་པ་རེད། ད་དེ་འདྲ་གི་བྱང་ཆུབ་སེམས་དཔའ་དེ་བག་མེད་པའི་དབང་དུ་ཕྲན་བུ་ཕྲན་བུ་སོང་བ་ཡིན་ན་ཡང་། ཨ་ནི་བྱང་ཆུབ་སེམས་བསྐྱེད་པའི་གི་ཕན་ཡོན་དེ་རྫོགས་ཡ་མེད་གསུངས་འདུག་ཨང་། ཤུགས་ལ་ཡོང་གི་རེད་གསུངས་པ་རེད། སྤྱོད་འཇུག་ལས། སེམས་དེ་ཡང་དག་བླངས་གྱུར་པ། སེམས་དེ་ཟེར་བའི་སྐབས་ལ་འཇུག་པའི་སེམས་དེ། བྱང་ཆུབ་འཇུག་པའི་སེམས་དེ་ཡང་དག་པར་བླངས་པར་གྱུར་པ་དེ་ནས་བཟུང་སྟེ་བྱང་ཆུབ་སེམས་དཔའ་དེ་གཉིད་ལོག་པའམ་ཡང་ན་བག་མེད་པར་གྱུར་པ་ཡིན་ན་ཡང་བསོད་ནམས་དང་ཕན་ཡོན་གྱི་ཤུགས་དེ་ནི་རྒྱུན་མི་ཆད་པར་དཔེར་ན་ནམ་མཁའ་དང་མཉམ་པར་འབྱུང་གི་ཡིན་ཞེས་གསུངས་སོ། གཞན་དོན་སྣ་ཚོགས་འབྱུང་བ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ནི་སེལ། བདེ་བ་ནི་སྒྲུབ། ཉོན་མོངས་པ་ནི་གཅོད་པ་སྟེ། དེ་ལྟར་ཡང་སྤྱོད་འཇུག་ལས། གང་ཞིག་བདེ་བས་ཕོངས་པ་དག། སྡུག་བསྔལ་མང་ལྡན་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དག། སྡུག་བསྔལ་ཐམས་ཅད་གཅོད་ཅིང་། གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲ་ག་ལ་ཡོད་ཟེར། ད་གཏི་མུག་སེལ་ཐུབ་པ་དང་། དེ་ནས་ཞེ་སྡང་སེལ་ཐུབ་པ་དང་། འདོད་ཆགས་སེལ་ཐུབ་པ། དེ་འདྲའི་གི་ཆགས་སྡང་གཏི་མུག་དང་བཅས་པ་ཐམས་ཅད་སེལ་ཐུབ་པའི་གི་ད་གཞན་དོན་སྒྲུབ་པའི་བྱ་བ་དེ་ལས་ལྷག་པའི་གི་ཕན་ཡོན་ཆེན་པོ་གང་ཡང་ཡོད་མ་རེད་གསུང་བ་རེད་དོ། གྲངས་སུ་མ་ཆད་པ་ནི་འདི་ནས་བཟུང་སྟེ། ད་ལྟའི་བར་དུ་གྲངས་སུ་ཆད་པའི་ཕན་ཡོན་ཡིན་པ། ད་གྲངས་སུ་མ་ཆད་པའི་ཕན་ཡོན་ནི་འདི་ནས་བཟུང་སྟེ། ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་བར་གྱི་ཡོན་ཏན་ཐམས་ཅད་ཡང་རྒྱུན་མ་ཆད་པར་འབྱུང་བ་ཡིན་ཏེ། དེ་དག་རེ་རེ་བཞིན་དུ་བགྲང་དགོས་ན་ནི་ཨ་ནི་བསམ་གྱིས་མི་ཁྱབ་པ་ཡིན་དུས་བགྲང་གིས་མི་ལང་ངོ། བྱང་ཆུབ་ཀྱི་སེམས་དེ་ཉེས་དམིགས་ཡོད་པས་དོར་ན། བྱང་ཆུབ་སེམས་དེ་དོར་བའི་ཉེས་དམིགས་ནི་གསུམ་ཡོད་རེད། ཨ་ནི་བྱང་ཆུབ་སེམས་དེ་དོར་བ་ལ་བརྟེན་ནས་དེ་ཡི་ཉེས་པས་ཀྱིས་རང་ཉིད་དམྱལ་བ་ལ་སོགས་པ་ངན་སོང་ལ་འགྲོ་བ། དེ་ནས་སེམས་ཅན་གཞན་གྱི་དོན་སྒྲུབ་པ་ལས་ཉམས་པ་རེད། དེ་ནས་ཉེས་པ་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་རང་ཉིད་ཨ་ནི་ཅིག་ཡ་ས་གོང་མ་གོང་མ་ཐོབ་ཡ་ལ་ཡང་ཡུན་རིང་པོ་འགོར་འགྲོ་གི་ཡོད་པ་རེད། དེ་ལ་དང་པོ་ནི། དེ་ནས་དམ་བཅའ་མ་གྲུབ་སྟེ་སེམས་གཅིག་ཤོར་ན་སེམས་ཅན་བསླུས་པར་སོང་བས་དེ་ནས་རྣམ་སྨིན་ངན་སོང་དུ་སྐྱེའོ། ད་སེམས་ཅན་ལ་མགོ་སྐོར་བཏང་བ་རེད་བ། དེ་ནས་ངས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་གསུམ་བྱེད་ཀྱི་ཡིན་ཟེར་ཉི་མ་རྟག་པར་སྐད་རྒྱབ་རྒྱབ་རྒྱབ། དེ་ནས་དོན་གང་ཐམས་ཅད་ནི་བྱང་ཆུབ་སེམས་དེ་བློས་བཏང་བཞག་དུས་ཙམ་པ་ལ་ཉེས་པ་ཆེན་པོ་ཡིན་པ་རེད། སྤྱོད་འཇུག་ནང་ནས་གསུངས་པ་ནང་བཞིན་གྱི་གལ་ཏེ་དེ་ལྟར་ཐམས་ཅད་ནི། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲ་འགྱུར་ཟེར། ད་ངས་ཁ་སང་དཔེ་ཞུས་པ་ནང་ལྟར་རེད། དེ་རིང་འདི་ལ་ཡང་སྐུ་མགྲོན་གྱིས་ཞལ་ལག་གདན་འདྲེན་ཞུས། ཆུ་ཚོད་12་ལ་ཞལ་ལག་ཕུལ་ཡ་ཡིན་ཟེར་ལབ། དེ་སླེབས་ཚར་གཞུག་དེ་ལ་ཡང་དེ་ནས་སྒོ་བརྒྱབ་བྲོས་སོང་བ་ཡིན་ན་དེ་མི་འགྲིག་པ་རེད་བ། འོ་དེ་ལྟར་དུ་ཨ་ནི་སེམས་ཅན་གཞན་དོན་སྒྲུབ་པ་ལ་ཡ་ད་དེ་ནས་ག་རེ་ལབ་སོང་ཟེར་ན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་ཁ་ཁྲེལ་ཁྲེལ་རེ་ཟེར་ནས་དེ་ག་ཅིག་ཡོད་རེད་བ། དེ་བས་ག་དེ་འདྲ་ཡག་པ་ཅིག་ད་གནད་འགག་ཅིག་ལ་ཐུག་ཡོང་དུས་ཙམ་པ་ལ་ཚུར་ལ་ཚིག་ངན་པ་ཞིག་ལབ་སོང་ན་ལམ་སང་རྒྱུག་པ་ཁྱེར་ནས་འགྲོ་ནས་མགོ་དེ་ལ་གྲ་མ་ཞིག་མ་གཞུས་བར་དུ་བློ་བདེ་པོ་ཡོང་གི་མི་འདུག་བ། སྐུ་མགྲོན་མགོ་ལ་ཡ་ཁྲག་དམར་རེ་བཟོས་བཏང་བཞག་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ཡག་པོ་ཡོད་མ་རེད་བ། སྐུ་མགྲོན་སླེབས་ཡོང་དུས་ཙམ་པ་ལ་ཡ་གང་དྲག་དྲག་བྱས་ནས་གྲ་སྒྲིག་བྱེད་དགོས་རེད་མ་གཏོགས། དེ་ནས་སློང་ག་སླེབས་ཡོང་དུས་ཙམ་པ་ང་ཁ་ལག་སྤྲད་རོགས་བྱེད་ཟེར་བའི་སྐབས་ལ་ཁྱོད་ཁ་སང་སླེབས་སོང་དེ་གི་སླེབས་སོང་ད་འོ་ན་འདི་བྱེད་ཟེར་ནས་མགོ་ལ་ཡ་རྒྱུག་པ་ཞིག་གཞུས་བཏང་བཞག་པ་ཡིན་ན་དེ་ནི་བྱང་ཆུབ་སེམས་དཔའི་ཡོན་ཏན་ཚང་ཡོད་མ་རེད། དེ་འདྲ་ཡིན་དུས་ད་ནི་འདི་ལ་ཡ་མགོ་སྐོར་བཏང་ཟེར་དེ་རེད་བ། མགོ་སྐོར་ནང་ནས་མགོ་སྐོར་བཏང་སྡུག་ཤོས་དེ་དེ་ཡིན་པ་ད། དེ་གི་ད་རྣམ་སྨིན་ངན་སོང་ནང་འགྲོ་གི་རེད་གསུངས་པ་རེད། དེ་ད་འགྲོ་དང་འགྲོ་འགྲོ་གི་རེད་བ། འོ་དེ་རེད། དེ་ནས་དེ་ལྟར་ཡང་སྤྱོད་འཇུག་ལས། གལ་ཏེ་དེ་ལྟར་ཐམས་ཅད་ནི། ལས་ཀྱིས་བསྒྲུབ་པ་མ། སེམས་ཅན་བདག་གི་འགྲོ་བ་ཅི་འདྲ་ཞེས་གསུངས་སོ། ཉེས་པས་གཞན་དོན་མི་ནུས་པ་ནི་ཇི་སྐད་དུ། འདི་ལྟར་དེ་ནི་ཆུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། ད་ཉེས་པ་དེ་ཆུང་བ་ཕོག་ཚར་བའི་སྐབས་སུ་ལ་སེམས་ཅན་གཞན་གྱི་དོན་ག་པར་སྒྲུབ་ཐུབ། རང་དོན་ཡང་སྒྲུབ་ཐུབ་ཀྱི་མེད་ན་གཞན་དོན་སྒྲུབ་ཐུབ་ཀྱི་མ་རེད། ས་ཐོབ་པ་ལ་ཡུན་རིང་དུ་ཐོགས་པ་ནི་ཇི་སྐད་དུ། དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག། འཁོར་བར་རེ་ཞིག་རིང་། ས་ཐོབ་པ་ལ་ཡུན་རིང་ཐོགས་ཟེར། ད་ལྟུང་བ་མཚམས་མཚམས་མ་ནི་དགེ་བ་སྒྲུབ། དེ་ཡང་སྡིག་པ་ཏོག་ཙམ་ཟད། ཡང་མཚམས་མཚམས་མ་ནི་སྡིག་པ་སྟོབས་ཆེན་ཞིག་བྱས་ཡོང་དུས་བྱང་ཆུབ་སེམས་ཡང་ཏོག་ཙམ་ཉམས་ལ། དེ་གཉིས་རེས་མོས་བྱས་ཡོང་དུས་ཙམ་པ་ལ་དེ་ནི་ས་ཐོབ་པ་ལ་ཡུན་རིང་པོ་འགོར་གྱི་རེད་གསུངས་པ་རེད། འགོར་གྱི་རེད་བ། ད་སྤྱིར་བཏང་གི་ང་ཚོ་སྤྱིར་བཏང་གི་དེ་ནི་ཕ་གི་ས་ཆ་ཞིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་མོ་ཊའི་ནང་འགྲོ་བའི་སྐབས་སུ་ལ་ཕར་ཚུར་འགྲོ། ཡང་མོ་ཊ་ཁོ་སྐྱོན་ཤོར། ཡང་བཟོ་བཅོས་རྒྱབ་ལ་རྒྱག་པ་ལ་ཡར་ཚུར་མོ་ཊ་བཟོ་ས་ལ་ཚུར་ཡོང་། ཡང་རྒྱབ་ལ་བཟོ་བཅོས་ར་ཏོག་ཙམ་བཏང་། ཡང་འགྲོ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 ་ཡང་ཕ་གི་སྐྱོན་ཤོར། ཡང་ཚུར་བཟོ་བཅོས་བཏང་ག་ཚུར་ཡོང་། དེ་རེད་བྱས་ན་ད་ཕ་གི་འགྲོ་ས་ལ་ཡར་སླེབས་ཡོང་ཡ་ཡོད་མ་རེད་བ། དེ་ནང་བཞིན་གྱི་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡ་དགེ་བ་ཏོག་ཙམ་སྒྲུབ། ཡང་སྡིག་པ་རེ་བསགས་འདུག་དེ་གོ་འཕྲོ་བརླག་ཕར་བཏང་། ཡང་དེ་ཡི་གཉེན་པོ་དགེ་བ་ཏོག་ཙམ་སྒྲུབ་ནས་ཡང་ཡར་ཙམ་བར་དུ་འགྲོ། ཡང་མར་ཟག་ཡོང་རེད་དོ་བ། དེ་འདྲ་བྱས་ནས་ས་ཐོབ་པ་ལ་ཡུན་རིང་པོ་འགོར་གྱི་རེད་གསུངས་པ་རེད། བྱང་ཆུབ་ཀྱི་སེམས་སྐྱེ་བའི་འཆོར་བའི་རྒྱུ་ནི་གཉིས་ཏེ། སྨོན་པ་འཆོར་བའི་རྒྱུ་དང་འཇུག་པ་འཆོར་བའི་རྒྱུ་གཉིས་ཡོད་པས་ན། དེ་ལ་དང་པོ་ནི། སེམས་ཅན་བློས་སྤངས་པ་དང་གཅིག་ནག་པོའི་ཆོས་བཞི་བསྟེན་པ་དང་མི་མཐུན་པའི་སེམས་བསྐྱེད་པས་འཆོར་རོ། སེམས་ཅན་བློས་སྤངས་པ་ཟེར་ན་ད་དེ་རིང་ནས་བཟུང་ནས་ངས་ཁྱོད་ལ་ཕན་བཏགས་པའི་དུས་བྱུང་ན་ངས་ཁྱོད་ལ་ཕན་བཏགས་ཀྱི་མེད། གནོད་པ་བྱུང་བའི་དུས་གནོད་པ་ལས་ལྡོག་པའི་དུས་བྱུང་ན་ཡང་ངས་ཁྱོད་གནོད་པ་ལྡོག་གི་མེད་ཟེར་བྱས་ནས་ཁས་བླངས་ན་དེ་ལ་ཡང་སེམས་ཅན་བློས་སྤངས་པ་ཟེར་དེ་རེད། དེ་ནས་ནག་པོ་ཆོས་བཞི་བསྟེན་པ་ཟེར་ཡ་དེ། མཆོད་འོས་ལ་ཡང་བརྗོད་མེད་བརྗོད་པར་བྱ། དམ་པ་ཁོང་ནི་འགྲོ་ལ་གཡོ་སྒྱུ་བྱེད། ད་དེ་ནས་ཅིག་བླ་མ་ལ་སོགས་པ་ལ་ཡང་མགོ་སྐོར་བཏང་ཡ། དེ་ནས་གཞན་དགེ་བ་སྒྲུབ་པ་ལ་ཡང་འགྱོད་པ་སྐྱེ་བཅུག་པ། དེ་ནས་སྐྱེས་བུ་དམ་པ་ལ་ཡང་སྐུར་བ་བཏབ་པ། དེ་ནས་འགྲོ་བ་ལ་ཡང་མགོ་སྐོར་བཏང་ཡ། འོ་དེ་བཞི་དེ་དེ་ནས་ནག་པོ་ཆོས་བཞི་ཟེར་གྱི་ཡོད་རེད། དེ་ནས་མི་མཐུན་པའི་སེམས་བསྐྱེད་པས་འཆོར་རོ་ཟེར་ན། ད་དེ་རིང་ནས་བཟུང་སྟེ་ངས་སེམས་ཅན་རྣམས་གནོད་པ་ག་ཚོད་ཡིན་སྐྱེལ་ཐུབ་ཐུབ་སྐྱེལ་གྱི་ཡིན་ཟེར་ན། དེ་ནས་མི་མཐུན་པའི་སེམས། རེད། ད་མཐུན་པའི་སེམས་བསྐྱེད་ཀྱི་ལྡོག་ཕྱོགས་དེ་མི་མཐུན་པའི་སེམས་བསྐྱེད་པས་འཆོར་རོ། དེ་ཡི་དེ་ནི་བྱང་ཆུབ་སེམས་ཤོར་གྱི་ཡོད་པ་རེད། ད་འཇུག་པའི་སྡོམ་པ་འཆོར་བ་ནི་རྒྱུ་ནི་བྱང་ས་ལས། ཕམ་པའི་གནས་ལྟ་བུ་ཆོས་བཞིས་ཀུན་ནས་དཀྲིས་པ་ཆེན་པོ་བྱས་ན་འཆོར་བས་ཆོད་དོ། ཀུན་ནས་དཀྲིས་པ་འབྲིང་དང་ཆུང་ངུ་བྱས་པ་ནི་ནམ་སྨད་ཙམ་དུ་བཤད་དོ། སྡོམ་པ་20་པ་ལས། དེ་ཡི་སྟེང་ན་སྨོན་པའི་སེམས་བསྐྱེད་ཤོར་བས་ཀྱང་འཆོར་བར་བཤད་དོ། ད་བྱང་ཆུབ་སེམས་དཔའི་ས་ནང་ན་ཕམ་པའི་གནས་ལྟ་བུ་ད་བྱང་སེམས་ཀྱི་སྡོམ་པ་འཆོར་བའི་གི་རྒྱུ། ཕམ་པའི་གི་གནས་ལྟ་བུ་ད་ཆོས་བཞི་དེ། དེ་ནས་ཕམ་པའི་ཆོས་བཞི་ལྟ་བུ་ཀུན་ནས་དཀྲིས་པ་ཆེན་པོ་བྱས་ན་འཆོར་བར། ཀུན་དཀྲིས་ཆེན་པོ་དང་ཀུན་དཀྲིས་འབྲིང་ཀུན་དཀྲིས་ཆུང་བ། ཀུན་དཀྲིས་ཟེར་ཡ་དེ་ཉོན་མོངས་ལ་གོ་བ་རེད་བ། ཀུན་ནས་དཀྲིས་པ་ཟེར་ཡ་དེ་ཉོན་མོངས་པ་ལ་གོ་གི་ཡོད་པ་རེད། དེ་ནས་ཀུན་དཀྲིས་ཆེན་པོ་ཟེར་ཡ་དེ་ལ་ཡ། དེ་ནས་མཚན་ཉིད་བཞི་ཚང་ན་ཀུན་དཀྲིས་ཆེན་པོ་རེད། མཚན་ཉིད་བཞི་ཟེར་ཡ་དེ་ཨ་ནི་ཉོན་མོངས་པ་དེ་དུས་རྟག་ཏུ་སྤྱོད་པ། དེ་ནས་ཉོན་མོངས་དེ་རྟག་ཏུ་སྤྱོད་པ་དེ་ཡང་དེ་ལ་ཡ་དགའ་བ་དང་སྤྲོ་བའི་ཐོག་ནས་སྤྱོད་པ་དང་གཉིས། དེ་ནས་ངོ་ཚ་མེད་པ་དང་ཁྲེལ་མེད་པའི་ཐོག་ནས་སྤྱོད་པ་དང་གསུམ། དེ་ནས་དེའི་སྒང་ལ་ཡ་དེ་ནས་དེ་འདྲ་དེ་སྐྱོན་ཡིན་པ་དང་དེ་ནོར་འཁྲུལ་ཡིན་པ་དང་དེ་ཉེས་དམིགས་ལ་མི་ལྟ་བ་སྤྱོད་པ་དང་དེ་བཞི་ཚང་ན་དེ་ནི་ཀུན་དཀྲིས་ཆེན་པོ་ཡིན་གསུང་གི་ཡོད་རེད་ད། འོ་དེ་འདྲ་ཡིན་དུས་རྟག་ཏུ་སྤྱོད་པ་དང་གཅིག་དགའ་མགུར་སྤྱོད་པ་དང་གཉིས། ངོ་ཚ་དང་ཁྲེལ་མེད་པའི་སྤྱོད་པ་དང་གསུམ། ཉེས་དམིགས་སུ་མི་ལྟ་བར་སྤྱོད་པ། འོ་དེ་བཞི་དེ་ཚང་ན་ཀུན་དཀྲིས་ཆེན་པོ། དེ་ནས་ད་ལྟ་འདི་ལ་ཡ་དེ་འདུག་ག་འདི་ཞོར་ལ་ཡ། ཀུན་དཀྲིས་ཀུན་ནས་དཀྲིས་པ་འབྲིང་དང་ཟེར། འབྲིང་དང་ཟེར་མཁན་དེ་ད། གོང་གི་བཞི་དེ་ལ་ཡ། དེ་ནས་ད་ལྟ་བཞི་པ་དེ་ག་རེ། ཉེས་དམིགས་སུ་མི་ལྟ་བའམ་སྐྱོན་དུ་མི་ལྟ་བ་ཟེར་མཁན་ཅིག་ཡོད་རེད་བ། སྐྱོན་དུ་མི་ལྟ་ཞིང་། སྐྱོན་དུ་མི་ལྟ་བ་དེ་ཡོད་པ་བྱས། ལྷག་མ་གསུམ་པོ་དེ་མེད་པ་ཡིན་ན་ཀུན་དཀྲིས་འབྲིང་གི་རེད། ཆུང་ངུ་ཟེར་ཡ་དེ། དེ་ནི། ག་ཟེར་དགོས་རེད། ཕྱི་མ་དེ་མ་ཚང་བ་བྱས། ཕྱི་མ་དེ་ག་རེ་དགོས། དེ་སྐྱོན་དུ་མི་ལྟ་བ་ཟེར་ཡ་དེ་མེད་པ་བྱས། སྐྱོན་དུ་ལྟ། མ་རེད། སྐྱོན་དུ་མི་ལྟ་བ་བྱས། དེ་ནས། ལྷག་མ་གསུམ་པོ་དེ་ཚང་ན་དེ་ནི་ཀུན་དཀྲིས་ཆུང་ངུ་ཡིན་གསུང་གི་ཡོད་རེད། ད་འགྲོ་སྟངས་དེ་རེད། ནམ་སྨད་ཙམ་དུ་ད་དེ་གཉིས་ཀྱི་ཀུན་དཀྲིས་ཆེན་པོ་དེ་ག་ནས་ཕམ་པ་ཐོབ་ཕོག་ཡོང་དུས་སྡོམ་པ་འཆོར་བ་རེད། ཀུན་དཀྲིས་འབྲིང་དང་ཀུན་དཀྲིས་ཆུང་ངུ་ག་ནས་སྡོམ་པ་དེ་ནམ་སྨད་པའམ་དེ་ནས་ནུས་པ་ཆུང་ཆུང་བཟོས་པ་རེད། ད་ཡིན་དུས་བཤགས་པ་ཕུལ་ན་དེ་ནས་བཤགས་པ་ཕུལ་ན་བཤགས་ཡ་ཡོད་ཟེར་གྱི་ཡོད་རེད་ད། སླར་ཡང་བླང་ཡ་ཡོད་པ་རེད། སྡོམ་པ་20་པ་ལས། དེའི་སྟེང་ན་སྨོན་པའི་སེམས་བསྐྱེད་ཤོར་ན་ཡང་འཆོར་བར་གསུངས་པ་རེད། རྣམ་པ་གཏན་ལ་དབབ་པ་བསྡུ་བ་ལས། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བའི་རྒྱུ་ཞེས་གསུངས་སོ། སྔ་མ་གཉིས་པོ་དེ་བསླབ་པ་ཕུལ་བ་དང་ལོག་ལྟ་བསྐྱེད་པའོ། སྔ་མ། སློབ་དཔོན་ཞི་བ་ལྷས་བཞག་ནས་ཀྱང་མི་མཐུན་པའི་སེམས་བསྐྱེད་པས་ཡང་སྡོམ་པ་གཏོང་ངོ་ཞེས་གསུངས་སོ། ཤོར་ན་ཕྱིར་བཅོས་པའི་ཐབས་ནི། སྨོན་པའི་སེམས་བསྐྱེད་ཤོར་ན་སླར་བླངས་པས་སོར་ཆུད་དོ། འཇུག་པའི་སྡོམ་པ་ཤོར་བ་ལ་ཡང་། དེ་ནས་སྨོན་པའི་སེམས་བསྐྱེད་ཤོར་བ་ལ་བརྟེན་ནས་འཇུག་པ་ཤོར་བ། དེ་ནས་སྨོན་པ་སོར་ཆུད་ན་ཞོར་ལ་འཇུག་པ་ཡང་རང་བཞིན་གྱིས་སོར་ཆུད་པ་ཡིན། རྒྱུ་གཞན་གྱི་སྡོམ་པ་ཤོར་བ་ནི། དེ་ནི་ཡང་སྡོམ་པ་སླར་ཡང་ལེན་དགོས་པ་རེད། སྔ་མ་ཇི་བཞིན་དུ་ལེན་དགོས་པ་རེད། དེ་ནས་བྱང་ཆུབ་སེམས་དཔའི་ས་ལས་གསུངས་པའི་གི་ཕམ་པའི་གནས་བཞི་ལྟ་བུ་ཞིག་ཡིན་ན། ཀུན་ནས་དཀྲིས་པ་ཆེན་པོ་ཡིན་ན་ནི་ད་སྡོམ་པ་མཐའ་དག་ཤོར་བ་རེད། དེ་མ་ཡིན་པ་ཀུན་ནས་དཀྲིས་པ་འབྲིང་དང་ཆུང་ངུ་སྤྱོད་པ་ནི་བཤགས་པ་ཕུལ་ན་དེ་ནི་དག་གི་རེད་གསུངས་པ་རེད། དེ་ལྟར་ཡང་སྡོམ་པ་20་པ་ལས་སྡོམ་པ་སླར་ཡང་བླང་བར་བྱ་ཟེར། ད་ཕམ། དེ་རེད། དེ་ནས་ཟག་པ་འབྲིང་དང་གསུམ་ལ་བཤགས། ཟག་པ་འབྲིང་དང་གསུམ་ལ་བཤགས་ཟེར་ཡ་དེ་ཀུན་དཀྲིས་འབྲིང་དང་ཀུན་དཀྲིས་གསུམ་པོ། འབྲིང་ཟེར་ཡ་དེ་ཀུན་དཀྲིས་འབྲིང་པོ་དེ་བྱས། གསུམ་ཟེར་བའི་སྐབས་སུ་ལ་ཀུན་དཀྲིས་ཆུང་ངུ་དེ་ལ་བཤད་པ་རེད་བ། འབྲིང་བ་དང་གསུམ་པ་དེ་དག་ནི་བཤགས་པ་ཕུལ་ན་དག་ཐུབ་ཀྱི་རེད་གསུངས་པ་རེད། དེ་ནས་གཅིག་གི་མདུན་དུ་ལྷག་མ་རྣམས། ཉོན་མོངས་མི་མོས་བདག་སེམས་བཞིན་ཟེར། ད་དེ་ཚིག་རྐང་གཉིས་དེ་ངས་འགྲེལ་བཤད་ཡག་པོ་ཞུ་ཤེས་ཀྱི་མི་འདུག་དེ་བས་གང་འདུག་ཟེར་བཞག་བཞག་ཡིན། ཡང་དེ་མ་འགྲེལ་བཤད་ཤོག་གུ་ཤོག་གུ་ཞུ་དེ་ན་ཆོག་ཟེར་མི་འདུག་བ། དེ་འདྲ་དུ་གཅིག་གི་མདུན་དུ་ལྷག་མ་རྣམས། ཉོན་མོངས་མི་མོས་བདག་སེམས་བཞིན་ཟེར་བ་དེ་རྗེས་མ་ད་ལྟ་དེ་རྣམ་པ་ཚོ་གི་ཕྱག་དཔེ་གཟིགས་ན་དེ་ནི་ཕྱིན་རྒྱུ་ཡོད་པ་བྱས། ཞེས་གསུངས་སོ། དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་བརྒྱན་ནས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་སྟེ་དགུ་པའོ། དེ་ལྟར་ཆོས་བཤེས་གཉེན་དགྱེས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་བཅས་རྒྱས་འདེབས་ལྷན་ཅིག་ཏུ་གསུངས་པར་ཞུ།